ཏོག་ཙམ་ཅིག་འཁྲུགས་སོང་ར། དེ་ཡིན་དུས་ག་ནས་ང་ཚོ་ད་ལྟ་ཕ་གི་ཕར་ཕྱོགས་དེ་ལ་ཨིན་ཊར་བིའུ་གི་སེ་ཤན་ཡོད་དུས་ག་ནས་ཨིན་ཊར་བིའུ་དེ་པར་པ་ད་ལྟ་དེ་ལ་སེ་ཊིང་གཅིག་བྱས། ཡང་ཕར་ཕྱོགས་ལ་ཕར་ཕྱིན། ཡང་དེ་ནས་ཚུར་ཕེབས། དེ་འདྲ་བྱེད་དུས་ག་ནས་སེ་ཊིང་དེ་ཏོག་ཙམ་ཅིག་འགྲིག་གི་མི་འདུག་དེ་ཡིན་དུས་ག་ནས་ང་ཚོ་ད་ལྟ་དེ་ཨོ་པན་ཌིས་ཀ་ཤན་དེ་ཡར་སྔོན་ལ་བཏང་དགོས་བྱུང་སོང་། ཨ་ནི་ད་ལྟ་འདི་རེད་ཤག་གཙོ་བོ་འདྲ་བོ་དེ་འདི་རེད་ཤག་ང་ཚོ་ད་ལྟ་ཨོ་པན་ཌིས་ཀ་ཤན་འདིའི་ནང་ལ་ད་ལྟ་ཁ་སང་ད་ལྟ་ཚོགས་དྲུང་ལས་ཁུངས་ནས་ཕྱག་བྲིས་ཅིག་ཕེབས་ཡོད་རེད། དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེ་2019གི་སྤྱི་ཟླ་10པའི་ཚེས་3་4་5བྱས་ནས་ཉི་མ་གསུམ་ཞིག་རྡ་རམ་ས་ལ་ཚོགས་ཡོད་ར། དེ་ཡིན་དུས་ག་ནས་དམིགས་བསལ་ཚོགས་ཆེན་དེ་ལ་ཡ་གྲོས་གཞི་གཙོ་བོ་འདྲ་བོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འི་ལས་འཆར་ཁོངས་མང་ཚོགས་ཀྱི་དགོངས་འཆར་བསྡུ་རུབ་ལབ་ནས་དྲི་བ་ཞིག་དང་པོ་དེ་འདི་རེད་ཤག་གྲོས་གཞི་གཉིས་པ་དེ་ལ་རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་མི་མང་བར་གྱི་འབྲེལ་བ་སྐོར་ཟེར་ནས་སྤྱིར་བཏང་བརྗོད་གཞི་དེ་ག་རེ་རག་དེ་རྒྱ་ཆེན་པོ་འདྲ་བོ་ཅིག་རེད་ཤག་ད་དེ་ནས་ད་འདི་ཡིན་དུས་ག་ནས་ང་ཚོའི་གི་ད་ལྟ་ཚོགས་ཆེན་འདིའི་ཐོག་ལ་ད་ལྟ་གསོ་བ་རིག་པའི་ལྷན་ཚོགས་ནས་སྐུ་ཚབ་ཚོགས་མི་གཅིག་ཕར་བཅར་གྱི་ཡོད་རེད། དེ་ཡིན་དུས་ག་ནས་ཚོགས་ཆེན་འདིའི་ཐོག་ལ་ཡང་གསོ་བ་རིག་པ་དང་འབྲེལ་བ་ཡོད་པའི་གི་ཡང་ཅིག་དམིགས་བསལ་དགོངས་འཆར་དེ་འདྲ་ཡོད་ན་ད་རེས་ང་ཚོ་དེ་ལ་འདུ་འཛོམས་ཡོད་དུས་ག་ནས་དེ་འདྲ་ཅིག་གནང་ཐུབ་ན་འདྲ་བོ་ཅིག་བསམ་སོང་། ཨ་ནི་ཡང་ཅིག་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེ་ལ་ཡང་དགོངས་འཆར་དེ་འདྲའི་གལ་སྲིད་ཕུལ་ཡ་ཡོད་པ་ཡིན་ན་རྣམ་པ་ཚོ་སྤྱིར་བཏང་ང་ཚོ་ཁ་སང་སྤྱི་ཟླ་9པའི་གི་ཚེས་5ཉིན་མོ་དེ་ལ་ཨ་ནི་ལྷན་ཚོགས་ཀྱི་ཡོངས་ཁྱབ་གསལ་བསྒྲགས་གཅིག་བཏང་བཞག་ཡོད་རེད། དེ་ཡིན་དུས་ཡོངས་ཁྱབ་གསལ་བསྒྲགས་དེའི་ནང་ལོགས་ལ་ཡང་ཅིག་དུས་ཚོད་ཅིག་བཀལ་བཞག་ཡོད་རེད། དུས་ཚོད་དེ་སྤྱི་ཟླ་9པའི་ཚེས་30བར་དུ་ལ་ཨ་ནི་ཡང་སོ་སོ་ཚོགས་བཅར་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་ཡང་ས་གནས་ནས་སོ་སོ་སོ་གི་གསོ་བ་རིག་པ་འཛིན་སྐྱོང་དར་སྤེལ་ག་རེ་ཡིན་ནའི་ད་གང་ལྟར་དགོངས་འཆར་ཡོད་པ་ཡིན་ན་9པའི་30བར་དུ་ལ་གནང་རོགས་ཞེས་བྱས་ནས་ང་ཚོ་ཡོངས་ཁྱབ་གསལ་བསྒྲགས་ཅིག་བཏང་བཞག་ཡོད་ར། ད་རེས་ཡིན་ནའི་གི་ད་ལྟ་དེ་ལ་ས་གནས་ད་ལྟ་དེའི་ལྷན་ཚོགས་ཀྱི་ཚོགས་འདུ་ཐོག་ལ་མང་པོ་ཞིག་ཕེབས་ཡོད་དུས་ག་ནས་ང་ཚོ་སྐར་མ་10་15་20ག་ཚོད་གྲོས་བསྡུར་གནང་ཐུབ་ནའི་གི་དེའི་གི་དགོངས་འཆར་དེ་ང་ཚོ་ད་ལྟ་གསོ་བ་རིག་པའི་ལྷན་ཚོགས་སྐུ་ཚབ་ཚོ་ད་ལྟ་དེའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེ་ལ་ཕེབས་དུས་ག་ནས་ང་ཚོའི་གི་དགོངས་འཆར་འདུག་བྱུང་སོང་ཟེར་ནས་འདུག་ཞུ་ཡས་བྱས་རེད། དེ་ཡིན་དུས་ད་ད་ལྟ་དེ་བརྗོད་གཞི་གཙོ་བོ་ད་ད་ལྟ་འདི་བོད་མིའི་སྒྲིག་འཛུགས་བཀའ་ཤག་དང་ག་རེ་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་འདུག་སེ་བརྗོད་གཞི་གཉིས་གནང་བ། ད་འདིའི་ཐོག་ལ་ནི་གསོ་བ་རིག་པའི་སྒང་ལ་ང་ཚོས་ཀྱི་ག་རེ་ཡང་ཅིག་ཆབ་སྲིད་དང་ཅིག་ཡང་གཞན་པ་དེ་འདྲའི་སྒང་ལ་མིན་པ་བྱས་གསོ་བ་རིག་པ་ཁོ་རང་སྒང་ལ་ང་ཚོས་ཀྱི་དགོངས་འཆར་ག་རེ་ག་རེ་ཕུལ་ཐུབ་ཡ་འདུག་དེ་སོ་སོ་དགོངས་ཚུལ་ཡོད་ན་ཡང་འདི་སྒང་ལ་གསུངས་བཞག་ན་ང་ཚོ་ད་ལྟ་ལྷན་ཚོགས་ཀྱི་དེའི་ཚིག་ཐོ་དེ་མར་འདུག་སེ་རྒྱག་གི་ཡིན་ར། རྗེས་ལ་ཕ་གི་ལ་སྐུ་ཚབ་ཚོགས་འདུ་ལ་བཅར་མཁན་ཚོ་གིས་ཡང་ཚིག་ཐོ་དེ་གའི་དེ་ཆ་ཚང་ཅིག་ཡར་འདུག་བཞིན་ཡར་ཕུལ་ཡས་ཡིན། དེ་ཡིན་དུས་ག་ནས་ཡང་ཁྱབ་ཁོངས་སྨན་པ་སོ་སོ་སོ་གིས་ད་འདིའི་སྒང་ལ་དགོངས་ཚུལ་ག་རེ་ཡོད་ནའི་ང་ཚོ་ལ་གསུངས་བཞག་ན་ང་ཚོ་འདུག་བྱས་ནས་ཚིག་ཐོ་རྒྱག་ཡས་ཡིན་ཞུ་ཡས་ཡིན། ད་ལྟ་གཙོ་བོ་ཆེ་ཤོས་ད་ལྟ་གཅིག་དེ་རེད་ཤག་གཉིས་པ་དེ་དེའི་རྗེས་ལ་ང་ཚོས་ཀྱི་ད་གསོ་བ་རིག་པ་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་རེད། དེ་ནང་བཞིན་ཡང་གཅིག་གཞན་པ་ད་ག་རེ་ད་གསོ་བ་རིག་པ་འཛིན་སྐྱོང་སྤེལ་གསུམ་སྒང་ལ་ག་རེ་ཡོད་པ་ཡིན་ནའི་ཡང་ང་ཚོ་ད་ལྟ་དེའི་རྗེས་ལ་སྐར་མ་15རྗེས་ལ་ང་ཚོ་འདུག་བཞིན་གཅིག་འགྲོ་གི་ཡིན། འདུག་ཞུ་དུས་ག་ད་གྲོས་གཞི་ད་དེ་འདྲ་གཉིས་འདྲ་བོ་ཞིག་རེད། དམིགས་བསལ་ཚོགས་ཆེན་ལ་ཕུལ་བའི་དགོངས་འཆར་གཅིག་དེ་མིན་ད་ལྟ་ལྷན་ཚོགས་ཀྱི་ད་ཡང་ལས་དོན་བྱེད་ཕྱོགས་དང་ག་རེ་ཡིན་ནའི་དགོངས་ཚུལ་ག་རེ་ཡོད་པ་ཡིན་ནའི་ང་ཚོ་འདུག་སེ་བྱས་ནས། གཉིས་དེ་ང་ཚོ་ཐོ་འདུག་སེ་ཁག་ཁག་ཟུར་ལ་འདུག་སེ་བྱས་ནས་ཚིག་ཐོ་རྒྱབ་ཀྱི་ཡིན། ཨ་ནི་དགོངས་འཆར་གནང་མཁན་ཡོད་ན་འདུག་སེ་གནང་རོགས་གནང་ཞུ་ཡས་ཡིན། བློ་སྦྱོང་ཕན་ཐོགས་ཀྱི་སྐད་ཆ་རང་ཡིན་ད། ལྟ་གི་ཡོད་མེད་གང་ཞིག་དེ་ནི་བསམ་ཚུལ་འདྲ་བོ་དེ་སྔོན་མ་ང་རང་ལ་གཅིག་ཡོད་དེ་རེད། པ་ར་གཅིག་ལ་ཡག་དེ་ད་ལྟ་སྨོན་ལམ་ཨའི་ཊི་ཡོད་རེད་པ། དགེ་བཤེས་སྨོན་ལམ་ད་ལྟ་ཁོ་རང་མཉམ་དུ་གི་བཀའ་མོལ་བྱུང་ཡང་ཁོ་རང་གིས་འདི་འདྲ་བསམ་ཚུལ་བཤད་བྱས་ང་ཚོ་མ་གི་སྐད་ཆ་འདྲ་བོ་བྱུང་། ད་ལྟའི་གི་བཀའ་ཤག་གི་དགོངས་པ་ནང་ལྔ་དང་50ཅིག་དགོངས་གཞི་འདྲ་བོ་ཅིག་ཡོད་དེ་དུས་གསོ་བ་རིག་པས་ག་རེ་བྱེད་ཐུབ་རེད་ཟེར་དེ་བསམ་ནང་ལ་ཡ། འཛིན་སྐྱོང་བཀའ་ཤག་འོག་ལ་ཡ་དཔེ་ཆ་བཞག་པ་ན་སྨན་རྩིས་ཁང་འདྲ་བོ་ཅིག་ཡིན་པ་ན་ད་འདིར་བ། རང་སྐྱོང་སྡེ་ཚན་འདྲ་བོ་ཅིག་ཡིན་ནའི་གཞུང་རང་གི་ཐད་ཀར་འདི་འདྲས་ཅིག་དཔེ་ཆ་བཞག་པ་སྨན་རྩིས་ཁང་འདྲ་བོ་ཅིག་གི་འོག་ལ་ཡ་མི་ད་1000་2000ཅིག་ད་ཉུང་མཐའ་ཡོད་ཀྱི་རེད་ལ། འདི་འདྲའི་འདྲ་བོ་ཚུགས་ཐུབ་པ་ཡིན་ནའི་གི་རེད། ད་འདི་ཡོད་པ་ན་གཞིས་ཆགས་སྲ་བརྟན་གྱི་སྐད་ཆ་འདྲ་བོ་དང་མ་འོངས་པའི་ལས་འཆར་དེ་ཚོ་བསམ་བློ་བཏང་པ་ཡིན་ནའི་རེད། ཨ་ནི་རྩ་དོན་ལས་ཀའི་བསྡད་ཐུབ་ཡ་འདྲ་བོ་དང་འདི་མིན་ན་ཕན་པ་གི་ད་ནུབ་ཕྱོགས་ཞུ་མཐོང་བསྡད་འདི་གི་བསམ་བློ་འདི་དེ་ཡ་དེ་བརྗེད་ཐུབ་ཡ་ལ་ཡ་ད་དེ་ལ་བསྡད་མ་ཐུབ་ཡ་འདི་དེ་མདུན་ལམ་ཞེ་དྲག་མེད་དེ་ངེས་འདྲ་བོ་དང་དཔལ་འབྱོར་གྱི་ཅིག་དཀའ་ངལ་མང་པོ་ཞིག་འདུག་བསམ་པ་དེ་ཚོ་རིགས་འདི་ཡང་གསོ་བ་རིག་པའི་ཐོག་ནས་སེལ་ཐུབ་ཡ་ཅིག་མེད་འགྲོ་བསམ་བསམ་ཞིག་ད་དཔེ་ཆ་བཞག་པ་ན་ད་ལྟའི་ཆ་ལ་ཡ་སྨན་རྩིས་ཁང་ང་ཚོ་གི་སྤྱིར་བཏང་ད་ཕ་གི་ཤེས་རིག་བསྟི་གནས་ཅིག་རེད་དེ། ཆོག་མཆན་བཏབ་པ་ན་ཀམ་པ་ནི་འདྲ་བོ་ཅིག་ཡོད་རེད་པ། ལི་མི་ཊེཌ་འདྲ་བོ་ཅིག་བྱས་ཙང་དེ་འདྲའི་གི་རིགས་དེ། རྒྱ་གར་གྱི་མི་མང་གི་འབོར་ལ་བལྟས་པ་ཡིན་ན་ཕལ་ཆེར་སྨན་རྩིས་ཁང་འདྲ་བོ་དེ་འདྲ་ཕལ་ཆེར་ང་ཚོ་དེ་བོ་ལ་ཡ་500འདྲ་བོ་ཅིག་དགོས་ཡ་འདྲ་བོ་ཅིག་ ཨ་ནི་བཙན་བྱོལ་སྤྱི་ཚོགས་ཕལ་ཆེར་འདྲ་བོ་ཅིག་འདི་བོ་ལ་ཐིམ་ཐུབ་ཡས་ཅིག་ལས་ཀ་བྱེད་བྱས། འདི་ཡིན་ཙང་རང་ཁ་རང་གསོ་ཡིན་ན་རེད། གཞིས་ཆགས་སྲ་བརྟན། ཨ་ནི་ཕལ་ཆེར་དོན་དག་མ་འགྲིག་པ་ཡིན་ནའི་གི་ལོ་200 300བསྡད་དགོས་བྱུང་བ་ཡིན་ནའི་གི་འདི་ཕུགས་རྒྱང་ལ་ཡང་བསམ་བཏང་བ་ཡིན་ན་རྩ་དོན་ཕན་ཐོགས་ཡ་འདྲ་བོ་ཅིག་མེད་ན་བསམ་བསམ་འདྲ་བོ་ཞུ་བ། གསུང་ཡ་རྡོག་རྡོག་འདི་ཡང་ད་སྨན་རྩིས་ཁང་འདྲ་བོ་རིག་གཞུང་བསྟི་གནས་འདི་ད་དུང་མང་པོ་ རྒྱ་སྐྱེད་དགོས་ཡ་དེ་ལའང་ད་དུང་གི་འཕེལ་དགོས་ཡ་དེ་ད་དུང་རིག་གཞུང་བསྟི་གནས་ད་དུང་མང་པོ་དགོས་ཀྱི་འདུག་ལབ་ཡ་དེ་རེད། འདི་ད་ག་རང་ལའང་། འདི་གཅིག་བྱས་ནས་འཕྲོད་བསྟེན་གྱི་ལས་གཞིའི་འཆར་གཞི་ནང་ལོགས་ལ་ཡ་གི་བཀའ་ཤག་སྐབས་གོང་མ་འདི་པ་ནས་ང་ཚོ་འདི་མ་དང་བྱིས་པའི་འཕྲོད་བསྟེན་གྱི་ལས་གཞི་ཅིག་ཡོད་རྒྱུ་ཡོད་རེད་དེ། འདི་ལམ་ལྷོང་དང་ཞེ་པོ་ཅིག་མ་བྱུང་པ་དེ་རྒྱལ་བ་སྐུ་ཕྲེང་13པའི་སྐབས་ནས་དེ་འདྲ་ཅིག་བྱུང་འདུག་བ། Red Cross Society བོད་སླེབས་པའི་སྐབས་ནས། བྱས་ཙང་མ་བུ་བདེ་སྲུང་གི་ད་ལྟ་འདི་ལས་གཞི་འདྲ་པོ་འདི་ཡ་གསོ་བ་རིག་པའི་སྒོ་ནས་རི་ཇེ་ནེ་རེ་ཤན་ལབ་པ་ཡིན་ནའི་རེད། རི་ཝའི་ཝལ་ཅིག་བྱུང་བ་ཡིན་ན། འདི་ཡང་ལས་གཞི་འདི་ལ་བལྟས་པ་བྱས། མི་རིགས་ཁོ་རང་གི་འཕྲོད་བསྟེན་དང་བདེ་སྲུང་ཡར་རྒྱས་འགྲོ་ཡ་ལ་ཁྱད་པར། འདི་ཡིན་ཚུལ་འདི་རིན་པོ་ཆེ་གིས་ཟམ་གདོང་རིན་པོ་ཆེ་སྐྱབས་ཟམ་གདོང་རིན་པོ་ཆེ་གིས་གསུང་ཡ་དེ་ལ་ཡང་། 59སྔོན་ལ་མི་བོད་པ་ཐོན་དེ་ངས་ཤེས་རིག་བཀྲ་བ་དེ་ཚོ་བལྟས་པ་ཡིན་ན་ཞེ་པོ་འདི་འདྲའི་མཁས་པ་ཟེར་དུས་ཙམ་པ་མཁས་པ་ཡོད་དེ་གྲུབ་པ་ཐོབ་པ་ཟེར་ན་གྲུབ་པ་ཐོབ་པ་སྟོན་ཡ་ཡོད་རྒྱུ། 59རྗེས་ལ་ཞེ་པོ་ཉུང་ཤས་རེད་ཤག་ད་འདི་ག་རེ་མ་འགྲིག་པ་རེད་ཟེར་ན་ད། མ་དང་བྱིས་པའི་འཕྲོད་བསྟེན་ཆུང་ཆུང་སྒང་ནས་ཡར་གསོ་སྐྱོང་བྱེད་སྟངས་དང་དེ་ཚོ་མ་འགྲིག་ཡིན་ཙང་། ད་འདི་གསོ་བ་རིག་པ་ནས་ཏོག་ཙམ་ཕར་སློབ་སྟོན་ཞུས་བྱས་ཡང་འདི་གི་ལས་གཞི་འདི་འདྲ་ཡར་རྒྱ་སྐྱེད་བཏང་ཡ་མེད་ན། མི་འོ་ད་འདི་ཚོ་ལས་གཞི་འདི། འཕྲོད་བསྟེན་ལས་ཁུངས་ཐོག་ནས་ད་ལྟ་ཅིག་མ་དང་བྱིས་པའི་འཕྲོད་བསྟེན་གྱི་ཁོ་རང་ཚོ་ལས་གཞི་ཅིག་ཡོད་འདུག་རེད་བ། ད་འདིའི་སྒང་ལ་ད་གསོ་བ་རིག་པའི་གི་ཐོག་ནས་ཁོ་ཚོས་ཀྱི་མ་བུ་འཕྲོད་བསྟེན་དེ་ཚོ་ལ་ག་རེ་འདི་སྤྲད་ཀྱི་འདུག་ལབ་ན་ཁོ་ཚོ་ཕྲུ་གུ་སྐྱེས་པའི་སྐབས་སུ་ལ་ག་རེ་ད་ལྟ་དེ་སྨན་ད་ལྟ་ཁྲག་སྨན་དེ་འདྲ་ཡོད་ར། འོ་དེ་ཚོ་རེད། ཕྲུ་གུ་སྐྱེས་ཚར་བའི་རྗེས་ལ་ཡང་ག་རེ་ག་རེ་དགོས། ད་ལྟ་གསོ་བ་རིག་པའི་ཐོག་ནས་མ་བུ་བདེ་སྲུང་སྒང་ལ་དེ་འདྲས་ཅིག་འགྲོ་བཞིན་པ་འདྲ་བོ་རེད། ལས་འཆར་ཡོད་པ་འདི་སྒང་ལ་འདུག་སེ། ད་ཡིན་ནའི་འདི་སྒང་ལ་གསར་པ་འདྲ་བོ་ག་རེ་ག་རེ། ད་ལས་གཞི་འདི་བུ་ལ་ཡ། ད་ལྟ་འདུག་སེ་འགྲོ་ ད་ལྟ་དཔེ་ཆ་བཞག་ན་ཁྲག་སྨན་སྤྲད་པ་ཙམ་ཅིག་རེད་བ། ད་འདི་ནང་བཞིན་གྱི་ཡང་ནར་སིང་ཧོམ་དགོས་ཡ་དེ་མིཌ་ཝའི་ཕ་རི་རེད་བ། ད་ལྟ་མང་ཆེ་སྐྱེ་ཡ་དེ་ཚོ་རིགས་དེ་སི་སེག་བྱས་བཞག་དུས་ཙམ་པ་ཡ་ད་ཁ་སང་གཟུགས་མེད་པའི་ཐོག་ལ་ཡ། དེང་སང་གི་ཕྲུ་གུ་བུད་མེད་ཁོ་རང་བསམ་བློ་ནང་ལ་ང་གཟུགས་འདི་མི་དགོས་ཟེར་མཁན་དེ་རྐྱང་རྐྱང་རེད་བ། གཉིས་པ་དེ་ལ་ག་རེ་ཟེར་ན། ཀླད་པའི་ནང་ལོགས་ལ་ཀ་རིར་གལ་ཆེན་པོ་རེད་ཟེར་ཡ་དེ་གི། ཨ་ནི་ཆང་ས་རྒྱག་ཡ་དང་དེ་ཚོ་རིགས་ཕྱི་པོ་ཞེ་པོ་ཆགས། ཨ་ནི་གཟུགས་པོའི་མ་འཁྱོག་ཡ་དེ་སླེབས་ཀྱི་ཡོད་རེད་བ། བྱས་ཙང་ད་དེ་ཚོ་རིགས་དེ་སྔོན་མ་གི་སྤྱི་ཚོགས་བསྡད་ཀྱི་འདུག་མི་འདུག་ཡག་པོ་དེ་བསམ་བློ་བཏང་དགོས་ཡ་འདྲ་པོ་ཅིག་ད་གསོ་བ་རིག་པའི་ཐོག་ནས་ཀྱི་ད་ལྟ་སྨན་ཞབས་པ་འདྲ་པོ་ཡོད་པ་ཡིན་ན་སྨན་ཞབས་པ་དེ་ཚོ་ལ་ད་ལྟ་སྐྱེ་བསུ་བྱེད་དུས་ག་ནས་སེམས་ཁམས་སྐོར་ནས་ག་རེ་ག་རེ་བསླབ་བྱ་རྒྱག་ཡ་འདྲ་པོ་ད་དེ་ཚོ་འདྲ་པོ་ཆགས་ཀྱི་འདུག་ལ་རེད། ནར་སིང་ཧོམ་ད་ནར་སིང་ལ་དེ་བསྡད་ཀྱི་ད་མི་འདུག་དེ་ད་ཡིན་རྒྱུ་དེ་འདྲ་གི་དེང་སང་ཡང་མི་ཕྱུག་པོ་ལ་བསམ་བཏང་ན་རི་སོར་འདྲ་པོ་དང་སི་པ་ཟེར་དེ་རེད། ཕལ་པ་ལ་བསམ་བཏང་ན་ནར་སིང་ཧོམ་འདྲ་པོ་བྱེད་རེད་པ། ཨོ་ད་འདི་ཚོ་རིགས་འདི་ལ་ཡ་ཚིག་གསར་པ་ག་རེ་བེད་སྤྱོད་བྱེད་དགོས་ཀྱི་ན། གང་ལྟར་མ་ལྟར་ད། སློབ་སྟོན་བྱས་ཏེ་ལམ་འདི་བྱས་འགྲོ་རེད་དོ། ཕྲུ་གུ་ཕར་མིང་ལབ་ན་མ་འགྲིག་རེད་བ། ད་འདི་འདྲའི་རིགས་འདི་བྱས་ཡིན་ནའི་གི་ད་གཅིག་འདི་ག་རེ་ཟེར་ན་གཞིས་ཆགས་ཁག་མང་པོ་ཅིག་ཡ་ཞིང་ས་ཞིང་རྒྱ་གར་གཞུང་ནས་མར་གནང་བཞག་པ་དེ་འདི་བེད་སྤྱོད་བྱེད་ཐུབ་པ་མ་མང་པོ་ཅིག་ད་དཔལ་འབྱོར་ཡར་རྒྱས་འགྲོ་དུས་དེ་ཚོའི་རིགས་ལ་ཡ་སྨན། ས་གནས་ས་ཐོག་ད་ག་རང་ལ་སྐྱེས་དེ་ངས་དེ་ཚོ་རིགས་དེ་ཡང་སྨན་འདེབས་ལས་བྱས་འདི་ཡོད་པ་ན། ཨ་ནི་སྨན་འདི་ནི་ཕལ་ཆེར་ཕལ་ཆེར་མ་འགྲོ་ས་ས་འགྲོ་ཞིག་མི་འདུག་བ། ག་པར་ལས་ནས་ཀྱི་ཡི་ཙི་བཟོས་ནས་བཟོས་འདུག་ཤམ་བུ་བཟོས་ནས་བཟོས་འདུག་རེད་བ། དེ་ཡིན་ཙང་ད་དེ་ཚོ་རིགས་འདི་ཡང་ནང་སྲིད་ནས་རེད། འདི་ཚོ་ནས་ཡང་བཀའ་འགུག་གནང་བྱས་མ་ཅིག་སར་ཝེ་འདྲ་བོ་ཞིག་གནང་ཐུབ་པ་ཡིན་ན། དེ་གཅིག་དེ་གང་ལ་གཅིག་ཞུས་ན་བསམ་སོང་། སྨན་རྩྭ་འདེབས་ལས་དེ་དེ་འདྲས་བྱས་སྤྱིར་བཏང་ང་ཚོ་གསོ་བ་རིག་པ་ལྷན་ཚོགས་ངོས་ནས་ཚོགས་འདུ་དེ་སྔོན་མ་ལ་གྲོས་བསྡུར་བྱུང་ཡ་བྱུང་ཟེར་བ། ནང་སྲིད་ལ་ས་ཞིང་མང་པོ་ཅིག་སྟོང་པ་ལྷག་གི་ཡོད་རེད། དེ་ཡིན་དུས་ག་ནས་དེའི་སྒང་ལ་སྨན་རྩྭ་འདེབས་ལས་སོ་སོ་སོ་གི་ས་གནས་དང་ཅིག་མ་གིའི་གི་གནམ་གཤིས་དང་དེ་ཚོའི་དཔག་པའི་གི་སྨན་རྩྭ་འདེབས་ལས་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་ང་ཚོས་གི་ས་ག་རེ་དེ་ནང་ག་རེ་ནང་སྲིད་ལས་ཁུངས་ལ་ཡར་ཞུས་བྱས་སྤྱིར་བཏང་མ་གིའི་ས་ཆ་ག་པར་ག་པར་སྟོང་པ་ཡོད་རེད། འོ་བྱེད་དུས་ག་ནས་ཨོ་རི་ས་ལ་ས་ཞིང་ཨེ་ཀར་ག་ཚོད་རེད་ཅིག་སྟོང་པ་འདུག་ཨ་ནི་ད་ལྟ་བེ་ལ་ཀུ་པི་ལ་ས་ཞིང་མང་པོ་ཅིག་གི་སྟོང་པ་འདུག་ར། དེ་ཡིན་དུས་ག་ནས་ཨོ་རི་ས་དང་བེ་ལ་ཀུ་པི་ལ་སྟོང་པ་ཡོད། ཨ་ནི་ཁྱེད་རང་ཚོ་སྨན་རྩྭ་འདེབས་ལས་བྱེད་པ་ཡིན་ན་ལས་འཆར་གྱིས་ཤོག་གསུང་གི་འདུག་ར། ད་ད་ལྟ་ང་ཚོ་གསོ་བ་རིག་པ་ལྷན་ཚོགས་ཀྱི་དམིགས་ཡུལ་འདྲ་བོ་ག་རེ་ལབ་ན། ལས་འཆར་ང་ཚོ་གསོ་བ་རིག་པ་ལྷན་ཚོགས་ཀྱིས་བྱེད་ཐུབ་ཡས་ཡོད་མ་རེད། ལྷན་ཚོགས་ཀྱི་ལས་དོན་འདི་ཁྲིམས་དང་སྒྲིག་གཞི་དེ་འདྲའི་སྟངས་འཛིན་བྱས་ཡོད་དུས་ག་ནས་ང་ཚོ་བྱེད་ཐུབ་ཡས་མེད་དུས་ག་ནས་ང་ཚོའི་བསམ་པ་ལ་ད་གསོ་བ་རིག་པའི་འདི་འདྲའི་གི་ནང་སྲིད་ཀྱི་ད་ལྟ་ས་ཞིང་སྟོང་པ་ཡོད་པ་ཡིན་ན། སློབ་གྲྭ་ཁག་ད་སློབ་གཉེར་ཁག་དེ་ཚོ་གིས་བྱེད་ཐུབ་ཡས་འདྲ་ཞིག་རེད་དོ། རིག་གཞུང་བསྟི་གནས་ཁག་གལ་སྲིད་རིག་གཞུང་བསྟི་གནས་ཁག་དེ་ཚོས་ཀྱིས་ཨ་ནི་སྨན་རྩྭ་འདེབས་ལས་དང་དེ་འདྲས་ཀྱི་ བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་སྨན་པ་སྒེར་གྱི་འདྲ་བོ་ཅིག་ད་སྦེལ་ཀོབ་འདྲ་བོ་དང་འདི་བ་ལ་ཡང་སོ་སོ་གི་སོ་སོ་ས་གནས་མ་གི་རང་ལ་གནས་བསྡད་དུས་ག་ནས་མ་གི་རང་ལ་སྨན་པ་བྱེད་མཉམ་པོ་ལ་ཡང་སྨན་རྩྭ་འདེབས་ལས་ཀྱི་ལས་ཀ་བྱེད་པ་ཡིན་ན་ཨ་ནི་གསོ་བ་རིག་པ་ལྷན་ཚོགས་ངོས་ནས་ནང་སྲིད་ལ་ཞུས། ནང་སྲིད་ནས་ཨ་ནི་ད་ལྟ་ཁོ་རང་སྨན་པ་སྒེར་ས་གནས་ལ་སྨན་པ་སྒེར་ཡོད་པ་འདི་ཚོ་ལ་ཨ་ནི་ས་ཞིང་ཁོ་རང་ལ་འདུག་བྱས་ནས་བོགས་མ་བཏང་རོགས་བྱེད་ལབ་ནས་ད་གང་ལྟར་ཡར་མར་ཅིག་ཞུ་ཡས་ཡོད་ར། འོ་དེ་ད་ལྟ་ང་ཚོ་སློབ་གྲྭ་ཁག་གིས་བྱེད་ཐུབ་ན་ཡག་ཤོས་བྱེད། སློབ་གྲྭ་ཁག་གིས་བྱེད་མ་ཐུབ་ན་ཨ་ནི་ས་གནས་དེ་རང་ལ་ཡོད་ནའི་རེད། ཡང་ཅིག་སྨན་པ་ཅིག་གིས་འགན་འཁྱེར་བའི་ཐོག་ནས་དེ་འདྲ་གནང་ཐུབ་ན་ཡག་པོ་འདུག་ཟེར་ནས་ང་ཚོ་ཨ་ད་ནང་སྲིད་ལ་འདུག་ཞུས་བཞག་ཡོད་ར། ད་ཡིན་ནའི་མང་པོ་ཅིག་སློབ་གྲྭ་ཁག་གིས་གནང་ཐུབ་ཀྱི་ཡོད་མེད་དེ་ཧ་གོ་མི་འདུག་གལ་སྲིད་སློབ་གྲྭ་ཁག་གནང་ཐུབ་ཀྱི་མེད་ན་ང་ཚོ་གསོ་བ་རིག་པ་ལྷན་ཚོགས་ངོས་ནས་ཡོངས་ཁྱབ་གསལ་བསྒྲགས་བཏང་བྱས་ཨ་ནི་ནང་སྲིད་ཀྱི་ས་ཞིང་ཁོངས་གཏོགས་ལ་དེ་འདྲ་དེ་འདྲ་འདུག་ཨ་ནི་སྨན་པ་སོ་སོ་སྒེར་གྱིས་དེ་འདྲའི་ག་རེ་ས་ཞིང་འདེབས་ལས་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་པས། འོ་དེ་ང་ཚོ་རྗེས་ལ་གསལ་བསྒྲགས་བཏང་ཡ་འདྲ་བོ་བྱེད། དེ་ང་ཚོ་བསམ་ཚུལ་གཅིག་ཡོད་ད་ལྟ་དེ་ནང་ལ། འོ་ད་ག་རང་ཡིན། ཐུགས་རྗེ་གནང་། འཕྲིན་ལས་ལགས་ཡོད་ས་རེད། ཨེམ་ཆི་ལགས། ཨེམ་ཆི་འཕྲིན་ལས་ལགས། དྲི་བ་རྡོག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 ་ཡིན་ད་ར། ང་ཚོ་ཡང་མི་མང་པོ་ཅིག་གིས་དྲི་བ་ག་ཚོད་སླེབས་ཐུབ་ཐུབ་འདྲ་བོ་ཞིག་འབད་བརྩོན་ཞུ་གི་ཡིན། ད་ཚེ་དང་ཤོད་ཐམ་སྨན་པ་ལྷན་ཚོགས་དྲུང་ཆེ་གི་ཨ་ནི་བཀའ་སློབ་གཞིར་བཟུང་ལ། མང་པོ་ཞུ་ཡ་མེད། ད་ཡང་འདི་འདྲ་ཞིག་དགོངས་འཆར་ཡོད་ན་ཁྱེར་ཤོག་གསུང་དུས་སང་ད་ས་ཆ་ཐག་རིང་ལོ་འདི་ཚོ་ཞིག་དཀའ་ལས་བརྒྱབ་ཚར་དུས་ཡང་ཐུགས་ཕན་གསོ་ན་འདྲ་སོ་སོ་ཕན་ཐོགས་ན་འདྲ་ཅིག་མ་ཞུས་ན་འགྲིག་མ་སོང་། དེ་ནས་ད་ང་ཞུ་ཡ་ལ་མང་པོ་ཞུ་ཡ་མེད། ད་ཚོད་དུས་ཚོད་བ་མེད་སོང་རེད། ཨ་ནི་ད་ཚོད་ང་རང་ལ་དྭགས་ནས་རེད། ད་ཚོད་ལ་དྭགས་ཀྱི་ད་ཁོང་དབུ་འཛིན་གཙོ་བོ་བྱས་པའི་ཕེབས་བསྡད་པ་རེད། ང་ཚོ་སྐྱབས་བཅོལ་གྱི་ཨེམ་ཆི་ཁ་ཤས་ཅིག་མེད་མེད། དེ་ནི་ཁོང་ཚོ་གི་རོགས་བྱས་ནས་དུས་དེ་ར་ལ་ཕེབས་ཏེ་ཁོང་ཚོ་མཉམ་དུ་ལ་གང་དྲག་འདུག་ད་ཚོད་གནང་བསྡད་ཡོད། ཨ་ནི་དེ་ཚོ་དཔེ་བཀའ་དྲིན་དང་དེ་ཡིན་ཞུ་ཡ། ཨ་ནི་ད་ངས་ཞུ་ཡ་ག་རེ་ཟེར་ན། ལྔ་དང་50འི་སྐོར་ལ་ད་དེ་གསུང་ཤོག་གསུང་རེད་རེད་བ་ལ། ལྔ་དང་50གཅིག་བྱས་ན་ཆབ་སྲིད་འབྲེལ་ཡོད་རེད། གཅིག་བྱས་ན་ཆབ་སྲིད་འབྲེལ་མེད། ད་སྨན་པ་ཁོ་རང་རང་ཡིན་ན་ད་སྨན་པ་ཁོ་རང་རང་། ང་རང་རྡོག་རྡོག་ད་ང་རང་རང་ན་ཚ་ཐ་མིག་ཟེར་ན་འདྲ་སྤྱི་པ་ལ་ཕན་པ་འདྲ་ཟེར་ན་ད་ང་གཅིག་ཞུས་ན། ཨེམ་ཆི་ད་སྨན་ཁོ་རང་ལ་ཨེམ་ཆི་ཁོ་རང་རང་ལ་ཐོན་པ་ཡིན་ཏེ། ང་རང་ཨེམ་ཆི་ཐབས་ཆག་བྱས་འདུག་ང་རང་ད་ཨེམ་ཆི་དེ་ལ་རྒྱུ་མཚན་ཞིག་དགོས་ཟེར་བ་རེད། ཨེམ་ཆི་དེ་ལ་རྒྱུ་མཚན་ཞིག་དགོས་དུས་སྔོན་མ་ང་ལོ་ཁ་ཡན་ལོ་གཅིག་གཉིས་ཤིག་སྔོན་ལ་ཡིན་ལ་ལོ་ད་ལོ་གསུམ་བཞི་ཞིག་རེད། དེ་འདྲ་ཞིག་ང་རང་གི་ཞབས་ཞུ་གང་དྲག་དྲག་ཞུས་ཡོད། དེ་ནས་ཨེམ་ཆི་དེ་ལ་རྒྱུ་མཚན་ཞིག་དགོས་ཟེར་དུས་ང་རང་གི་ད་ང་རང་རྒྱུད་པ་མེད་དེ་ང་རང་བུ་མོ་ཞིག་ཁོ་རང་སློབ་གྲྭ་ཐོན་དེ་ཡིན། ས་ར་ནས་དེ་ཡིག་ཚད་བཏང་ཡ་རེད། དེ་ཡིག་ཚད་བཏང་ནས་ཁོ་མ་ལོན་མ་ལོན་ན་ག་ཡོད་མ་རེད། ཁོ་ཡིག་ཚད་ད་དང་པོ་ཁོ་རང་དེ་འདྲ་ཅིག་ཡར་བཅུག་རོགས་ཞེས་ཤུགས་མང་ཆེ་ཏོ་སྨན་པ་ལྷན་ཚོགས་ཀྱིས་ཤུགས་བརྒྱབ་སོང་། དེ་དུས་དྲུང་ཆེ་ཨ་ནི་ཨེམ་ཆི་ཐོགས་མེད་ལགས་ཡིན། དེ་དུས་དེ་ལོ་ཚད་ཡོད་ལོ་ཚད་ཡོད་དེ་ཆུད་མ་ཡོང་ཟེར། ལོ་ག་ཚོད་རྩད་གཅོད་བྱེད་དུས་ཟླ་བ་ཁ་ཤས་ཀྱི་བར་རག་གྱུར་འདུག་དེ་བཅུད་མ་སོང་། དེ་ད་ཆེ་ཏོ་སྨན་པ་ལྷན་ཚོགས་ཀྱིས་གསུངས་ད་དེ་ཁོ་རང་སྐུ་མཁྱེན་གནང་རོགས་ཞེས། དེ་ནི་འགན་འཛིན་རེད་སྨན་རྩིས་ཁང་དེ་བཅུད་མ་ཡོང་། ཨ་ནི་དེ་ཡང་ང་ཨ་ནི་སེམས་ལ་ང་ཐོབ་བློ་ཕམ་ཡོད་ཟེར་ཞུ་ཡ་གཅིག་དང་། དེའི་ཐོག་ལ་ད་ལྟ་གཅིག་ཞུས་ན་བསམ་སོང་། སྤྱིར་བཏང་ནས་སློབ་གྲྭ་ཁག་གི་སྒྲིག་གཞི་ཅིག་ཡོད་རེད་བ། སློབ་གྲྭ་ཁག་སྒྲིག་གཞི་ལ་སྨན་པ་དཀའ་བཅུ་པ་འཛུལ་ཡས་ཡིན་ན་ལོ་18 ད་ག་ད་འཛིན་གྲྭ་12དེ་ལོ་18་19བར་ནས་ཐོན་གྱི་ཡོད་རེད་བ། དེ་ནས་ཕྱིན་ལོ་25བར་ལ་སློབ་གྲྭ་ཡར་གསར་པ་འཛུལ་ཡས་ལ་ལོ་ཚད་ཅིག་ཡོད་རེད། ལོ་ཚད་དེའི་ནང་ལོགས་ཀྱི་དེའི་སྒྲིག་གཞི་ནང་ལོགས་ཀྱི་དེ་དགོས་ཀྱི་ཡོད་རེད། མ་གཞི་ལོ་ཤས་འདི་ནས་བརྒལ་བ་ཡིན་ན། སུ་བཅས་འདི་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ད་ཕལ་ཆེར་ཨེམ་ཆི་ལགས་ཀྱིས་གསུང་ཡ་དེ་དེ་རང་ཡིན་ས་རེད། དེ་གནང་ཐུབ་ཡ་ཡོད་མ་རེད་ཞུ་ཡིན། ལགས་སོ། ད་དེ་ད་རིང་ཁ་སང་དེ་ལོ་དེ་མི་འདུག་ཟེར་མཁན་ཞིག་ཡང་འདུག་གནང་ཤག་ཕལ་ཆེར་དེ་ཡོད་ས་རེད། ལ་དྭགས་ལ་འདུག་འདི་བ་ཚང་མ་ལ་འདུག་ལ་སྨན་རྩིས་ཁང་ནས་ཡོད་ས་རེད། ད་དེ་ཕལ་ཆེར་ཕྱི་རྒྱལ་གྱི་མི་རིགས་དེ་འདྲ་ཡིན་ན་ནི་ ཡང་དགོངས་པ་ཞིག་བཞེས་དགོས་འདུག་ཟེར། དེ་ང་མུ་མཐུད་ནས་དགོངས་པ་བཞེས་དགོས་འདུག་ངས་ཞུ་ཡ་དེ་ཡིན་ལགས། ད་ད་ལྟ་ང་ཚོ་དུས་རབས་པ་གི་སློབ་ཚན་ ཚང་མ་ལ་ཕན་ཐོགས་ཡོད་ན་འདྲ་ང་རང་ལ་ཡིན་ན་འདྲ་ད་ངའི་བསམ་ཚུལ་དེ་ཡིན་ལགས། དེ་ཡང་དེང་སང་དུད་འགྲོ་ལོ་ཚད་མེད་མཁན་ཞིག་ཕལ་ཆེར་ཡོད་བཟོ་ལྟ་ དེ་ཕལ་ཆེར་དུས་རབས་པ་གི་ཡང་ད་ལྟ་དེ་སློབ་སྦྱོང་བྱེད་མཁན་དེ་འདྲ་ཡིན་པ་ན་ཡང་ཁོ་ཁ་ཤས་ལོ་ཚད་དེ་ཇེ་རག་དེ་མི་འདུག་སྤྱིར་དུ་ད་ངའི་སྤྱི་པ་ཕན་ཐོགས་ཡོད་ན་འདྲ་ང་རང་སྨན་པ་ལྷན་ཚོགས་ལ་དངོས་གནས་བྱས་ན་ད་འདི་རེད་བ་ལ། ཁོ་རང་ཞིབ་འཇུག་གི་བརྟག་དཔྱད་དང་ཆེད་དེ་རེད་བ་ལ། དེ་ཞེ་དྲག་ཅིག་མི་སྣང་ཡིན་ད་ཞུ་མེད་ནས་ཨང་རྩེ་མེད་ན་ག་རེ་ནི་ཅིག་མར་དགའ་ཡང་མང་ཡ་རེད་ཅིག་ཞེ་དྲག་ཅིག་ཤུགས་ཤིག་མི་འདུག་མེད་དུས་སང་ཕ་གི་ལ་ཟེར་འདུག་ད་ང་ཚོ་ད་གོང་དངུལ་དུ་ཡ་གཅིག་བ་རོ་དེ་སྨན་པ་ལྷན་ཚོགས་གང་ཅིག་གང་མི་འདུག་ཁྱེད་རང་ད་ཅིག་སྔ་མ་ཁྱོད་ཅིག་བྱིན་ཡིན་ཡོད་པའི་ཞིག་ཞུ་ཡིན། བྱས་ ཅི་གང་ནས་སྐད་ཡིག་ནི་མི་འདུག་གསལ་པོ་ཞིག་མི་འདུག་ག་རེ་དེ་ཆ་ནི་དེ་འདྲའི་ལབ་ཉེན་འདུག་དེ་སོང་དུས་དེའི་སྐོར་ལ་ཡང་ཨེམ་ཆི་སྨན་པ་ལྷན་ཚོགས་ལ་སྐུ་དབང་ཤུགས་ཏོག་ཙམ་ཞིག་ཡོད་ཀྱི་རེད་བསམ་དང་བསམ་མི་འདུག་དེ་གོ་ཡ་འདུག་ཟེར་ཡ་ཞིག་ངས་བཀའ་ཤག་ལ་ཞུ་གི་ཡོད་ན་དང་སྲིད་སྐྱོང་ལ་ཞུ་གི་ཡོད་ན་སུ་ཡིན་ན་ག་པར་ཡིན་ན་དེ་ང་དང་དེ་སྨན་པ་ལྷན་ཚོགས་ལ་དེ་གཅིག་བྱས་ན་ཨང་རྩེ་མེད་ཡིན་འགྲོ། གཅིག་བྱས་ན་མ་གནང་སྟབས་ཡིན་གྱི་མ་རེད་ལ། དེ་ལ་ཡང་ཤུགས་ཆེ་འདུག་གང་གནང་ཡ་ལ་གང་ས་ཅི་ཐད་ནས་ཐག་ཡར་བདེ་སྡུག་ཞིག་ཞུས་ན་འདྲ་མར་བཀའ་གནང་ཡ་ཞུས་ན་འདྲ་ང་ཚོ་འདི་མ་དེ་ལབ་ན་ཡང་ཁོ་བདེ་པོ་ཞིག་འདུག་ག་ལ། དེ་བྱེད་དུས་སྨན་པ་ལྷན་ཚོགས་དེ་འདུག་ད་ཆ་སྨན་པ་ལྷན་ཚོགས་གནང་བཞིན་པ་དེ་ཚོ་གིས་དཔེ་མི་སྲིད་ཡག་པོ་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་དང་ཨིན་དེ་ཞིག་ ད་ད་ལྟ་གསོ་བ་རིག་པའི་ལྷན་ཚོགས་ཀྱི་འགན་དབང་འདྲ་པོ་ཆ་བཞག་ན་ཁྲིམས་དང་སྒྲིག་གཞི་ཡོད་རེད་བ། ཁྲིམས་ཡིག་ཐོག་ནས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། སྒྲིག་གཞིའི་ཐོག་ནས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་འདི་ཚོ་ཨེམ་ཆི་ལགས་ཚར་སོང་། གསུམ་དགོངས་ཚུལ་ཚར་སོང་། ལགས་འོང་། དེ་གཅིག་དེ་བྱས་དེ་ནས་དེ་མ་འོངས་པ་ལ་ཨེམ་ཆི་དེ་ད་ཨེམ་ཆི་གསོ་བ་རིག་དེ་ད་ཨེམ་ཆི་ཁོ་རང་ད་སློབ་སྦྱོང་ཐོན་རེད། དཔེ་གང་དྲག་དྲག་ད་ཡར་འཕར་རུང་འདུག་ལ། འཕར་རུང་མི་དེ་ཚང་མ་འཕར་རུང་རེད་བ། དེ་གཞིར་བཟུང་གི་ཨ་ནི་ད་ཡར་རྒྱས་ཐོབ་ཐང་ཚང་མ་དེ་དེ་ར་ལ་གོ་ཡ་འདུག་ཟེར་ཡ་ཞིག་དང་ལགས་འོང་ལ། ཐུགས་རྗེ་ཆེ། གསོ་བ་རིག་པའི་ལྷན་ཚོགས་ལ་ད་ག་རེ་ཅིག་དབང་ཚད་འདུག་དང་མི་འདུག་ལབ་དེ་སྤྱིར་བཏང་རྒྱལ་ཁབ་རང་དབང་ད་རང་བཙན་ཡོད་མཁན་གྱི་རྒྱལ་ཁབ་དེ་འདྲ་ཡིན་པ་ཡིན་ན་དབང་ཚད་ཆེན་པོ་ཡོད་རེད། དྲང་པོ་བཤད་ན་རེད་བ། རྒྱལ་ཁབ་ཅིག་གི་ད་རྒྱ་གར་འདྲ་བོ་ཡིན་ན་Central Council of Indian Medicine ལབ་དུས་ཀ་ནས་ད་རང་བཙན་རྒྱལ་ཁབ་ཡོད་པའི་གི་ད་ལྟ་དེའི་ཐོག་ནས་ད་དབང་ཤུགས་ཆེན་པོ་ཞེ་པོ་རེད། ད་ཡིན་ན་ང་ཚོ་ད་ལྟ་གསོ་བ་རིག་པའི་ལྷན་ཚོགས་རེད། འདི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ད་ངོས་ལེན་ཡོད་པ་དང་དེ་འདྲས་ཅིག་ཆགས་དུས་ཀ་ནས་བོད་མིའི་སྒྲིག་འཛུགས་དེ་སྤྱིར་བཏང་ནས་བོད་གཞུང་རྒྱ་གར་གཞུང་ནས་ངོས་ལེན་དེ་འདྲ་མེད་དུས་ཀ་ནས་ད་ཅིག་དབང་ཚད་ང་ཚོས་ཀྱི་ད་ཁྱེད་རང་དེབ་སྐྱེལ་མི་འདུག་ལབ་ནས་དེབ་སྐྱེལ་བྱེད་ཤོག་ལབ་ནས་དཔེ་བཙན་དབང་བཏང་ཡ་དེ་འདྲས་ཡོད་མ་རེད་བ། དེ་ཡིན་དུས་ཀ་ནས་ག་རེ་ཡིན་ནའི་གི་ང་ཚོས་ཀྱི་ད་ག་ཚོད་བྱེད་ཐུབ་ཐུབ་ག་ཚོད་ཀྱི་ད་ག་ལབ་དགོས་རེད། འདི་བྱེད་ད་བྱེད་ཀྱི་ཡོད་རེད། དེ་ཡིན་ནའི་གི་མི་གཅིག་ལ་བི་ཕོར་སི་བཏང་ནས་ཤུགས་སྤེལ་ཏེ་ཁྱེད་རང་འདི་བྱེད་དགོས་རེད་ད་ཕ་གི་བྱེད་དགོས་རེད་ད་ཁྱེད་རང་དེབ་སྐྱེལ་མི་འདུག་ལག་ལེན་བྱེད་ཆོག་གི་མ་རེད་ལབ་ནས་ཕར་བཀག་ག་འགྲོ་ཡ་དེ་འདྲའི་ད་ཁག་པོ་འདྲ་བོ་ཞིག་རེད་བ། དེ་ཡིན་དུས་ཀ་ནས་ང་ཚོས་ཀྱི་སྤྱིར་བཏང་གསར་འཕྲིན་དང་དེ་ཚོ་ཡོངས་ཁྱབ་གསལ་བསྒྲགས་དེ་ཚོ་ནང་ལོགས་ལ་ཁྱེད་རང་དེབ་སྐྱེལ་བྱེད་དེབ་སྐྱེལ་མེད་པ་དེ་ཚོ་ཚང་མ་དེབ་སྐྱེལ་གནང་རོགས་གྱིས། དེབ་སྐྱེལ་ཡོད་པ་དེ་ཚོ་ཡིན་ན་ད་ལོ་གཅིག་གི་དེབ་སྐྱེལ་གནང་བའི་སྐབས་སུ་ལ་ཨ་ནི་ཡང་ད་དེབ་སྐྱེལ་བྱེད་ཕྱོགས་ཀྱི་སྒྲིག་གཞི་ཡོད་རེད། སྒྲིག་གཞི་འདིའི་ནང་ལོགས་ལ་དེབ་སྐྱེལ་བྱས་ཚར་བའི་ཚོགས་མི་ཡིན་པ་ཡིན་ན་ཨ་ནི་ལས་འགན་ཡོད་རེད། འདི་ནང་བཞིན་ཐོབ་ཐང་ཡོད་རེད། ད་ད་རིང་འདྲ་བོ་ཆ་བཞག་ན་ང་ཚོ་དེ་ལ་ཚོགས་འདུ་ད་གསོ་བ་རིག་པའི་ཉིན་མོ་སྲུང་བརྩི་ཐེངས་མ་དང་པོ་རེད། ཨ་ནི་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཚུགས་སྐོར་རེད། ཨ་ནི་ཕེབས་པའི་ཡར་མར་གྱི་ལམ་གྲོན་དང་དེ་ཚོ་གང་འདི་བྱས་བཞུགས་ས་བྱས་དེ་གའི་ཆ་ཚང་ཅིག་མཐུན་འགྱུར་ཞུ་གི་ཡོད་ཟེར་ནས་གསལ་བསྒྲགས་བཏང་རེད། དེ་ཡིན་ནའི་གི་ཏོག་ཙམ་ཕེབས་ཁག་པོ་འདུག་དེ་ཡིན་དུས་ག་ནས་ད་མཐུན་འགྱུར་སྦྱར་ནས་དེ་ག་མ་ཕེབས་ན་མཐུན་འགྱུར་མ་སྦྱར་ན་ད་དཔེ་མི་སྲིད་ཁག་པོ་འདྲ་བོ་ཆགས་ཀྱི་འདུག་ར། དེ་ཡིན་དུས་ག་ནས་སྨན་པ་ཚང་མ་ལ་སོ་སོ་གི་དེབ་སྐྱེལ་བྱས་ཚར་བའི་རྗེས་ལ་དེབ་སྐྱེལ་གྱི་སྒྲིག་གཞི་ནང་ལོགས་ལ་ག་རེ་ཡོད་ལབ་ན། འགན་དང་ཐོབ་ཐང་དང་གཉིས་ཆ་ཡོད་དུས་ག་ནས་འདུག་བྱས་ནས་གནང་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་འོ་དེ་གཅིག་ཞུ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་5་དང་50་དང་ཨ་ནི་5་དང་50་གི་ད་འདི་སྐད་ཆ་འདི་ཡ་མཚན་པོ་འདྲ་ཞིག་མཐོང་གི་འདུག་ར། ང་ཚོ་འདྲ་བོ་ཡིན་ན། 5་དང་50་གི་ལས་འཆར་སྒང་ལ་དགོངས་འཆར་ཁུར་ཤོག་ཟེར་གསུངས་འདུག་ཨ། ལས་འཆར་ང་ཚོ་མདུན་ལ་བཀྲམ་མི་འདུག་ར། ཨ་ནི་ང་ཚོ་དགོངས་འཆར་སྤྲད་ཤེས་ཀྱི་མི་འདུག་ཞུ་ཡ་ཡིན་དང་པོ་དེ་ལ། ལས་འཆར་གྲ་ཞིང་རྒྱས་པ་མཉམ་དུ་ཡོད་པ་ཡིན་ན་ཨ་ནི་ལས་འཆར་འདི་ལ་བལྟས་5་དང་50་འཆར་གཞི་ག་རེ་འདུག་འདི་ག་རེ་འདུག་བསམ་ཚུལ་ག་རེ་འདུག་ཨ་ནི་འདི་ང་ཚོས་འགྲིག་གི་བཟོ་མི་འདུག་ལྟ་གི་ཡིན་ན་ད་ཨ་ནི་ང་ཚོ་ལ་ལྟ་ཡ་ཞིག་འདུག་བ། བྱས་ཙང་འདི་ལས་འཆར་འདི་མཉམ་དུ་མ་འགྲིག་ན་ང་ཚོ་ག་རེ་ག་ལ་དགོངས་འཆར་སྤྲད་དགོས་རེད། སྤྲད་ཤེས་ཡ་མི་འདུག་ཞེས་དང་པོ་འདི་འདི་ཞུ་འདོད་བྱུང་ཟེར་བ། གཉིས་པ་དེ་ལ་ཡང་ད་རྒྱལ་བ་སྐུ་ཕྲེང་ན་རིམ་དང་ཨ་ནི་བོད་མི་བར་གྱི་འབྲེལ་བ་ལབ་ཡ་དེ་ད་དེ་དྲི་བ་དེ་ང་ཚོ་བོད་པ་ཅིག་གི་ཆ་བཞག་ན་དྲི་བ་དཔེ་ཐབས་སྡུག་ཅག་རེད་བསམ་གྱི་འདུག་ཐབས་སྡུག་ཅག་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རྒྱལ་བ་སྐུ་ཕྲེང་13་བར་དུ་ཡ་རྒྱལ་བ་སྐུ་ཕྲེང་ན་རིམ་དང་མི་མང་གི་དཀྱིལ་གྱི་འབྲེལ་བ་དེ་ཞེ་པོ་གཏིང་ཟབ་པོ་གནས་བསྡད་རེད། དེ་ག་རེ་བྱས་ནས་སྐུ་ཕྲེང་14་པའི་སྐབས་ལ་ཡ་དྲི་བ་ལངས་ཡོང་གི་རེད། དེ་ང་ཚོ་བོད་པ་ཁོ་རང་བསམ་བློ་བཏང་སྟངས་ནོར་རེད་བསམ་གྱི་འདུག་ད་ལྟ་བར་དུ་དཀའ་ངལ་འདི་འདྲའི་འཕྲད་མེད་སྐྱོ་ཅིག་ལ་ད་ད་ལྟ་དྲི་བ་དེ་ག་རེ་བྱས་ནས་ལངས་དགོས་རེད། ཡང་མིན་ན་སྐྱབས་མགོན་རིན་པོ་ཆེ་བོད་པའི་ཐོག་སྤྱི་ཚོགས་ནས་ཕུད་ཡག་གི་བསམ་བློ་བཏང་དགོས་རེད། ཡང་མིན་ན་སྐྱབས་མགོན་རིན་པོ་ཆེ་ལ་སྐྱོན་མཐོང་དགོས་རེད་པས། དེ་དྲི་བ་དེ་བཏང་ཡག་ཁོ་རང་ནོར་རེད་བསམ་གྱི་འདུག་དེ་ང་ཚོ་དགོངས་པ་བཞེས་དགོས་འདུག་ཟེར། བྱས་ཙང་འདི་གཉིས་ཀྱི་ཐོག་ལ་ཡང་བསམ་ཚུལ་ཞུ་ཡས་གང་ལྷག་གི་མི་འདུག་བསམ་གྱི་འདུག་དྲི་བ་ལངས་ཀྱི་ཁོ་རང་ཡོད་མ་རེད། དེ་འདྲའི་འབྲེལ་བ་ག་རེ་ཡོད་རེད་ཟེར་ཡ་དེ་དྲི་བ་ལངས་ཡག་ཁོ་རང་ཡོད་མ་རེད། ད་ལྟ་ཡིན་ནའི་གི་རྩ་བའི་སྙིང་དང་ཁོག་པའི་སྙིང་ལྟ་བུ་ལབ་བྱས་ནས་ང་ཚོའི་མི་མང་ཚང་མས་སྐད་རྒྱབ་འགྲོ། ཚང་མས་ཀྱི་སེམས་ལ་ད་ག་རང་ཡིད་ཆེས་ཡོད་རེད། ཚང་མས་ལབ་ནས་འགྲོ་བསྡད་ཀྱི་ཡོད་རེད། རྙོག་དྲ་ལངས་ཡག་ཁོ་ར་ཡོད་མ་རེད། ཡིན་ནའི་དྲི་བ་ག་བ་ནས་སླེབས་རེད། ད་དེ་ང་ཚོ་ད་ལྟའི་གི་དུས་རབས་ཀྱི་བོད་པ་དེ་ཚོ་བསམ་བློ་བཏང་དགོས་ཡ་གནད་འགག་ཅིག་ཆགས་བསྡད་འདུག་བསམ་འདུག་དོན་ཚན་གསུམ་པ་དེ། ལྔ་དང་50་གི་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ལབ་ན། ཉུང་ན་ཡང་ལོ་5། མང་ན་ཡང་ལོ་50་གི་སྐད་ཆ་བཤད་ཀྱི་ཡོད་རེད། འདི་ཡི་དཀྱིལ་མ་ལ་འཆར་གཞི་ག་རེ་བཟོ་དགོས་རེད། ཡིན་ན་ང་ནི་ད་ལྟའི་གི་གནས་སྟངས་ད་ལྟ་འདི་སྐད་ཆ་བཤད་དུས་ང་ཚོ་འདི་ཟེར་དགོས་རེད་ད། བཙན་བྱོལ་སྤྱི་ཚོགས་རྐྱང་རྐྱང་སྐད་ཆ་བཤད་དགོས་རེད་ད། བཙན་བྱོལ་སྤྱི་ཚོགས་སྐད་ཆ་བཤད་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ། ང་ཚོ་ལོ་50་གི་ཕ་རྒྱབ་ཆད་ལ་བལྟས་ཀྱི་ཡིན་ན། ད་ལྟའི་བོད་པའི་གནས་སྟངས་ག་རེ་ཆགས་ཤག་ཁ་སང་དེ་འདྲ་ད་ལྟ་པྲོ་ཕེ་སར་གཅིག་གིས་ཡ་བོད་པའི་གི་མི་འབོར་དེ་མར་གྲངས་ཤ་བཏོན་སོང་ན་ག་ཚོད་ཅིག་གི་འགྱུར་བ་ཐེབས་ཤག་ལོ་དེ་གའི་ནང་ལོགས་ལ་ཡ། ད་དེ་ནས་ཕར་བརྩིས་པའི་གི་ལོ་ལྔ་ཆགས་ལོ་50་ནང་ལོགས་ག་ཚོད་ཅིག་གི་འགྱུར་བ་ཐེབས་ཀྱི་རེད། ད་ད་ལྟ་འདི་གས་དེ་ཕྱི་རྒྱལ་འགྲོ་མཁན་གྱི་མི་འབོར་འདི་གས་འགྱུར་བཤད་འདི་གས་ལ་ལྟ་གི་ཡོད་རེད་བ། ཡིན་ནའི་ད་ལྟ་ང་ཚོ་ཡོད་བཞག་རྒྱུ་འདིའི་ནང་ལོགས་ལ་ཡ་བོད་པའི་གི་མི་ཁུངས་ནས་བུད་བསྡད་རྒྱུ་ག་ཚོད་ཡོད་རེད། འདི་གས་གནས་སྟངས་ལྟ་གི་ཡིན་ན་ལོ་50་རྗེས་ལ་ཕྱིར་བལྟས་ཅིག་ལྟ་གི་ཡིན་ན་བོད་པ་ཡིན་ཟེར་མཁན་ཕལ་ཆེར་ལྷག་གི་མ་རེད། ཨ་ནི་ལོ་50་གི་འཆར་གཞི་ག་རེ་བལྟས་ནས་ང་ཚོ་འགྲིག་དགོས་རེད། འདི་ཡིན་དུས་ཙམ་པ་ད་ལྟ་ང་ཚོ་བོད་པའི་གི་བོད་མི་རང་གི་གནས་སྟངས་ཀྱི་ཁ་ཕྱོགས་ག་པར་འགྱུར་གྱི་འདུག་འདི་ལ་དཔག་ནས་ང་ཚོ་འཆར་གཞི་སྒྲིག་དགོས་ཀྱི་འདུག་མ་གཏོགས། སྐྱབས་བཅོལ་ནང་ལོགས་ལ་ད་ལྟའི་གི་ལོ་50་བསྡད་དགོས་ཀྱི་རེད་ཟེར་ཡ་དང་ལོ་ལྔ་གི་འདི་གི་འཆར་གཞི་འདི་དེ་ལ་གཅིག་པོ་བསམ་བློ་བཏང་འགྲིག་གི་མི་འདུག་བསམ། ད་ད་ལྟ་མང་པོ་ཅིག་ཕྱི་རྒྱལ་ལ་འགྲོ་གི་ཡིན་ན་ད་ཕ་གི་ལ་ཕར་འཆར་གཞི་བཏིང་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་འདི་ཚོ་གནད་འགག་གསུམ་འདི་ད་འདི་གི་སྤྱི་ཡོངས་ཀྱི་གནས་སྟངས་འདི་ག་ལ་འདི་ཞུ་ཡ་ཡིན་རེད་བ། ད་གསོ་བ་རིག་པ་དང་འབྲེལ་བ་ཡོད་རྒྱུ་འདི་གནད་འགག་ཆེ་ཤོས་འདི་ང་རང་ཚོ་གི་བསམ་ཚུལ་ཞུ་དགོས་འདི་འདི་རེད། གསོ་བ་རིག་པ་དང་འབྲེལ་བ་ཡོད་རྒྱུ་བསམ་ཚུལ་ག་རེ་ཡོད་རེད་ཟེར་ཏེ། དང་པོ་ཁོ་རང་ད་གནས་ཚུལ་དྲང་པོ་དྲང་པོ་ཞུ་གི་ཡིན་ན་རེད་བ། བཙན་བྱོལ་གཞུང་གི་ནང་ལོགས་ལ་ཡ། འདི་ཡོད་རེད་བ། འཕྲོད་བསྟེན་ལྷན་ཚོགས་ཡོད་རེད་བ། འཕྲོད་བསྟེན་ནང་ལོགས་ལ་ཡ་གསོ་བ་རིག་པའི་ཚོགས་མི་མི་འདུག་བ། དྲི་བ་དང་པོ་འདི་བཏང་གི་ང་ནི། འཕྲོད་བསྟེན་ལྷན་ཚོགས་ཟེར་ན་ག་གི་གསུང་གི་ ད་གང་འཕྲོད་བསྟེན་ལྷན་ཁང་ནང་ལོགས་ལ་ཡ། འཕྲོད་བསྟེན་ལས་ཁུངས་ལ། འཕྲོད་བསྟེན་ལས་ཁུངས་ཡིན་པ་ཡིན་ན་ག་རེ་ཡིན་ན་ད་ག་ཚོད་བཙན་བྱོལ་གཞུང་གིས་བཙུགས་བཞག་རྒྱུ་གི་འཕྲོད་བསྟེན་འབྲེལ་བ་ནང་ལོགས་ལ་གསོ་བ་རིག་པའི་ཚོགས་མི་ཅིག་དགོས་རེད་བ་ཟེར་གོ། གསོ་བ་རིག་པའི་ཚོགས་མི་ལ་དགོས་རེད། གསོ་བ་རིག་པའི་ ད་ག་ཚོད་གསོ་བ་རིག་པ་ལ་ལྟ་རྟོག་བྱེད་མཁན་གྱི་མི་ཅིག་དགོས་རེད་ད། ཚོགས་མི་བཞག་གི་ཡིན་ན་བཞག་ཚོགས་གཙོ་བཞག་གི་ཡིན་ན་བཞག་དྲུང་ཡིག་བཞག་གི་ཡིན་ན་བཞག་སྡེ་ཚན་ཅིག་ཡིན་གཅིག་མིན་གཅིག་བཙུགས་དགོས་རེད། སྡེ་ཚན་ཅིག་དགོས་ཡ་མི་ཆེ་ཚོགས་མི་ལ་ད། ད་ག་ཚོད་མ་རེད་ད། གསོ་བ་རིག་པ་སྡེ་ཚན་བཙུགས་གི་ཡིན་ན་བཙུགས། ཌེག་བཙུགས་གི་ཡིན་ན་བཙུགས། གང་ཅི་ཚོགས་མི་ཅིག་བཙུགས་གི་ཡིན་ན་ ཆེད་ལས་པ། གསོ་བ་རིག་པའི་ཆེད་ལས་པ་རུ་ ད་ག་རེ་བྱེད་ཀྱི་ཡིན་ནའི་ཅིག་གང་ཅི་གསོ་བ་རིག་པའི་གི་བདེ་སྡུག་དང་གསོ་བ་རིག་པའི་གི་འདི་གི་གནས་སྟངས་ཀྱི་བདེ་སྡུག་དེ་ལ་ལྟ་ཐུབ་མཁན་གྱི་ཡིན་གཅིག་མིན་གཅིག་ཌེག་ཅིག་བཙུགས་ཀྱི་ཡིན་ན་བཙུགས། ལས་ཁུངས་ཅིག་བཙུགས་ཀྱི་ཡིན་ན་བཙུགས། མི་ཅིག་བཙུགས་ཀྱི་ཡིན་ན་བཙུགས། ཅིག་བཙུགས་དགོས་རེད། དང་པོ་ཁོ་རང་ང་རང་ཚོའི་གི་གཞུང་ངོས་ནས་ང་རང་ཚོ་ལ་ཡ་འདི་མེད་དུས་ཙམ་པ་ཨེ་ནི་ད་གཅིག་བྱས་ན་རེད་བ། ཡིན་ནའི་ངས་འདི་སྨན་རྩིས་ཁང་གི་འཇོན་ཐང་གི་སྔས་མ་ནས་གོ་སྐབས་མ་རག་པ་རེད་བསམ་གྱི་འདུག་འཇོན་ཐང་ཟེར་དུས་ཙམ་འདི་ལབ་མེད་ད། སྡུག་པའི་ཆ་ནས་ལབ་མེད་ད། ག་ཅི་ཟེར་སྨན་རྩིས་ཁང་དེ་འཕེལ་རྒྱས་ཡག་པོ་ཞེ་པོ་ཅིག་ཕྱིན་རང་ཁ་རང་གསོ་ཐུབ་པ་གི་ད་སྡེ་ཚན་ཅིག་ཆགས་ཐུབ་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ཨེ་ནི་གཞུང་གི་གཟིགས་ཕྱོགས་ངོས་ནས་ཨ་ལས་ད་འདི་སྤུ་གུ་འདི་ཡག་པོ་ཞེ་པོ་ཅིག་འཚར་ལོངས་ཆགས་དགོས་ཀྱི་འདུག་ལྟ་དགོས་ཀྱི་མི་འདུག་ཁོ་རང་ཁོ་རང་ཚོ་རང་མགོ་རང་གསོ་ལ་ཡ་ལངས་ཐུབ་ཤག་བསམ་ནས་འདིའི་གི་ཆ་ནས་ཨེ་ནི་སྔས་མ་ནས་འདི་མ་སླེབས་པ་ཡིན་གྱི་རེད་བསམ་གྱི་འདུག་ད་ཡིན་ནའི་ད་ལྟའི་ཆ་ནས་ད་ཁྲིམས་ཀྱི་སྒྲིག་གཞི་དང་ཨེ་ནི་ལྷན་ཚོགས་མང་པོ་ཞེ་པོ་ཅིག་བཙུགས་ཁ་ཐུག་ཡིན་གཅིག་མིན་གཅིག་འདི་ཚོ་ལ་ཡ་ལྟ་རྟོག་བྱེད་མཁན་དང་དེ་ཚོའི་གི་བདེ་སྡུག་གི་ལྟ་མཁན་གྱི་ཡིན་གཅིག་མིན་གཅིག་ཅིག་ད་གང་ཅི་ཚོགས་པ་སྤྲད་ཀྱི་ཡིན་ནའི་འདྲ། ལས་ཁུངས་སྤྲད་ཀྱི་ཡིན་ནའི་འདྲ། ཌེག་སྤྲད་ཀྱི་ཡིན་ནའི་འདྲ། ཚོགས་མི་སྤྲད་ཀྱི་ཡིན་ནའི་ཡིན་གཅིག་མིན་གཅིག་དྲུང་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་བསམ་གྱི་འདུག་འདི་གཅིག་རེད་ཤག་ར། ཞུས་ན་ད་ལྟ་གསོ་བ་རིག་པའི་གི་འཕྲོད་བསྟེན་ལས་ཁུངས་ལ་གསོ་བ་རིག་པའི་ཆེད་ལས་པ་དགོས་ཡ་དེ་སྤྱིར་བཏང་ཁོ་རང་ཚོ་གི་འཕྲོད་བསྟེན་ལས་ཁུངས་ངོས་ནས་དགོངས་གཞི་འདུག་ཁ་སང་ཉི་མ་ནས་འདུག་སེ་བྱས་ནས་བཀའ་འདྲི་གནང་གི་འདུག་ར། སྤྱིར་བཏང་ང་ཚོ་འཕྲོད་བསྟེན་ནང་ལོགས་ལ་དགོས་ཡ་སྤྱིར་བཏང་ལྷན་ཚོགས་ཀྱི་ཚོགས་འདུ་རིམ་པའི་ནང་ལོགས་ལས་ཀྱི་འདུག་ཞུས་ཡོད། གསོ་བ་རིག་པའི་སྡེ་ཚན་ཅིག་ཡིན་གཅིག་མིན་གཅིག་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་དགོས་ཀྱི་འདུག་གསོ་བ་རིག་པའི་གི་ཆེད་ལས་ཐོག་ལས་ནས་ད་ཕྱིས་སུ་ད་ལྟ་ནད་གཞི་སྔོན་འགོག་དང་དེ་ཚོ་འབྲེལ་བ་མང་པོ་ཡོད་དུས་ག་ནས་འཕྲོད་བསྟེན་ལས་ཁུངས་ཀྱིས་ད་ལྟ་བར་དུ་ལ་གསོ་བ་རིག་པ་དང་འབྲེལ་བའི་གི་ལས་གཞི་མང་ཆེ་སྨན་རྩིས་ཁང་དང་འདུག་སེ་མཉམ་འབྲེལ་འདུག་སེ་གནང་བཞུགས་འདུག་དེ་ཡིན་དུས་ག་ནས་ས་གནས་འདི་པ་འཕྲོད་བསྟེན་གཏམ་བཤད་བྱེད་དགོས་འདུག་ནས་ཀྱི་འཕྲོད་བསྟེན་གྱི་ད་སྨན་པ་ཡིན་ནས་སྨན་ཞབས་ཅིག་ཕེབས། འདི་ནས་ས་གནས་ནས་སྨན་རྩིས་ཁང་སུ་རེད་དོ། ས་གནས་སྨན་རྩིས་ཁང་གི་སྨན་པ་དེ་གས་དེ་ཕེབས་དེ་འདུག་སེ་གནང་གི་འདུག་ད་ཡིན་ནའི་ཕྱིས་སུ་ད་ལྟ་འདི་ཁོ་རང་ཚོས་ད་ལྟའི་གི་བཀའ་ཤག་གི་ད་ཁོ་རང་ཚོ་དགོངས་པ་ལ་གསོ་བ་རིག་པའི་སྡེ་ཚན་ལྷན་ཚོགས་ཀྱི་ཁ་སང་ང་ཚོ་དམིགས་བསལ་ཚོགས་འདུ་གཅིག་ཚོགས་བྱས་དེའི་ནང་ལོགས་ལ་ཡིན་གཅིག་མིན་གཅིག་གསོ་བ་རིག་པའི་གི་ཆེད་ལས་མི་སྣ་ཡིན་ནའི་རེད། སྡེ་ཚན་ཡིན་ནའི་གཅིག་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་དགོས་ཀྱི་འདུག་ཞུས་ནས་ཁོ་རང་ཚོ་གི་གནང་ཡས་དེ་འབད་བརྩོན་ཆ་ཚང་བྱས། ད་ད་ལྟ་ཕལ་ཆེར་བ་ཇེཊ་འདྲ་བོ་ག་འདྲ་ད་ཆེད་ལས་པ་བཞག་པ་ཡིན་ན་ཁོ་ལ་ཡང་ཅིག་གླ་ཕོགས་དང་འདུག་སེ་མང་པོ་ཞིག་སྤྲད་དགོས་དུས་ག་ནས་དེ་འདྲའི་གི་འཆར་གཞི་ཆ་ཚང་བསྒྲིགས་ཚར་ཤག་ད་ཡིན་ནའི་མི་རག་གི་རེད་པས་ལབ་ནས་སྐད་ཆ་དྲིས་འདུག་ད་མི་རག་དང་མ་རག་ལབ་ཡ་དེ་ད་གསལ་བསྒྲགས་ཅིག་བཏང་པ་ཡིན་ན་གསལ་བསྒྲགས་དེ་ལ་གཞིགས་པའི་གི་ནི་མི་རག་དེ་ཅིག་སྐད་ཆ་འདྲི་ཅིག་ར། ད་ང་ཚོས་གི་ཐབས་ཤེས་བྱས་ནས་སྤྱིར་བཏང་ནས་དེ་འདྲའི་ཆེད་ལས་པ་གི་མི་ཅིག་ད་ང་ཚོ་གསོ་བ་རིག་པའི་ལྷན་ཚོགས་འདྲ་པོ་ཡིན་ནའི་ལས་ཁུངས་དེ་ལ་མཚམས་མཚམས་ཆེད་ལས་པ་ད་ལས་ཀ་བྱེད་མཁན་ཅིག་དགོས་ཀྱི་འདུག་ཅིག་ལབ་དུས་ག་ནས་གསལ་བསྒྲགས་བཏང་དུས་ག་ནས་མི་འདུག་མི་གཅིག་མི་གཉིས་ཡོད་མ་རེད་མཚམས་མཚམས་ལ། འོ་དེ་འདྲ་བྱེད་དུས་ག་ནས་ར་ཆེད་ལས་པ་མང་པོ་ཅིག་གིས་དེ་འཛིན་སྐྱོང་དང་དེ་འདྲའི་སྒང་ལ་ཞུ་ཡས་ཏིས་ཁག་པོ་འདྲ་པོ་ཆགས་ཀྱི་འདུག་དེ་ཡིན་དུས་ག་ནས་ད་འཕྲོད་བསྟེན་ལས་ཁུངས་ཀྱི་དགོངས་གཞི་འདུག་རོ། ཡིན་ནའི་ད་ལྟ་ཆེད་ལས་པ་འདུག་བསྐོ་བཞག་མི་འདུག་གནང་ཡོད་མ་རེད། ད་ཕལ་ཆེར་རིང་མིན་ལོ་གཅིག་གཉིས་ནང་ལ་གནང་ཡས་ཀྱི་འདི་འཆར་གཞི་འདུག་ཞུ་ཡས་ཡིན། ལགས་སོ། ད་དེ་ནས་དོན་ཚན་གཉིས་པ་དེ་ད་ང་ཚོ་གསོ་བ་རིག་པའི་ངོས་ནས་ཀྱི་ སྤྱིར་བཏང་གི་བོད་པའི་སྤྱི་ཚོགས་ངོས་ལ་ཡ་ལས་ཀ་བྱེད་ཐུབ་ཡ་གནད་འགག་ཆེ་ཤོས་དེ་ག་རེ་འདུག་གསུངས་ན། ན་ཚ་ན་ཚར་ནས་བཅོས་དགོས་ཡ་དེ་ད་ང་རང་ཚོ་ཚང་མའི་ལས་འགན་འདྲ་བོ་ཆགས་འདུག་འདི་ལ་ཞུ་དགོས་ཡ་མི་འདུག་བསམ་གྱི་འདུག་ཡིན་ནའི་ད་གིན་ད་ལྟ་ཨེམ་ཆི་བཀྲ་ཤིས་ཟླ་བ་ལགས་ཀྱིས་གསུངས་པ་ནང་བཞིན་མ་བུ་བདེ་སྲུང་གི་དེ་ད་མ་གི་ནས་ཡང་མི་རབས་གཅིག་འགོ་བཙུགས་ཡོང་དུས་ཙམ་པ་འགོ་བཙུགས་ས་མ་གི་ནས་བཙུགས་དགོས་རེད་བ། བྱས་ཙང་འདིའི་ཆེད་དུ་ཡིན་གཅིག་མིན་གཅིག་གསོ་བ་རིག་པའི་གི་བྱེད་ཐུབ་ཡ་ཡི་འདུག་ལ། བྱེད་དགོས་ཡ་ཡི་འདུག་བསམ་གྱི་འདུག་འདི་ག་ལ་ཡང་མ་བུ་བདེ་སྲུང་གི་ཐོག་ལ་ད་མ་བུ་བདེ་སྲུང་གི་ལག་དེབ་བཟོ་གི་ཡིན་ནའི་འདྲ། ད་དཔེར་ན་ག་ཟེར་དང་པོ་སྐྱེ་བསུ་བྱེད་སྟངས་ཀྱི་ད་དེ་ཚོ་གི་ཊེ་རེ་ནིང་སྤྲད་ཀྱི་ཡིན་ནའི་འདྲ། མ་དཔེར་ན་འདི་འདྲས་ཡོང་གི་རེད་བསམ་འདུག་བོད་པའི་སྤྱི་ཚོགས་ཆེན་པོ་ཆེན་པོ་ཡོང་ཆེ་ས་ཁག་དེ་ཚོ་ནང་ལོགས་ལ་ཡ་ད་འཕྲོད་བསྟེན་ལས་ཁུངས་དང་ད་སྨན་རྩིས་ཁང་ཡན་ལག་ག་རེ་ཡོད་པ་ཡིན་ནའི་དེ་ཚོའི་ནང་ལོགས་ལ་ཡ་ད་སྤུ་གུ་ད་དཔེར་ན་ཨ་མ་སྤུ་གུ་སྐྱེ་ཡ་ཡོད་དེ་སྐྱོ་དེ་ཚོ་ཡིན་ན་དེ་ཚོ་ལ་ཡ་ཚུར་སྐད་བཏང་། ད་བདུན་ཕྲག་བདུན་ཕྲག་ལ་ད་སྐད་བཏང་གི་ནས་ཉི་མ་ཉི་མ་ལ་སྐད་བཏང་གི་ནས་ཚུར་སྐད་བཏང་བྱས་ནས་ཨ་ནི་ཅིག་སྐྱེ་བདེ་བོ་ག་འདྲས་སུ་ཡོང་གི་རེད། འདི་མ་ཡིན་པའི་མ་སྐྱེས་པའི་སྔོན་ལ་བྱེད་དགོས་ཡ་ག་རེ་ཡོད་རེད། སྐྱེས་ཚར་བའི་རྗེས་ལ་ག་རེ་བྱེད་དགོས་ཡ་རེད། དེ་ཚོ་སྔོན་ལ་ད་དེ་ཚོ་དཀའ་ལས་ཡོད་མ་རེད་བསམ་འདུག་ཨ་མ་དེ་ཚོ་ལ་སོ་སོ་སྤུ་གུ་ཡག་པོ་ཡོང་ཡ་ཆེད་དུ་ང་ཚོས་ཁྱོད་རང་ཚོ་སློབ་སྟོན་བྱེད་ཀྱི་ལབ་ན་དགའ་པོའི་ངང་ནས་ཡོང་གི་རེད་བསམ་གི་འདུག་མ་ཡོང་མཁན་ཕལ་ཆེར་ཡོད་མ་རེད་བསམ་གི་འདུག་འདི་འདྲས་བྱས་ཡོད་ཀྱི་རེད་བསམ་གི་འདུག་ར་བ། སྤྱི་ཚོགས་ཆེ་ས་ཆེ་ག་ལ། འདི་གཅིག་ཞུ་ཡིན་ར། ང་པ་ར་པ་ར་ཞུ་ལ། ལ་ལ་སོང་ཡིན་ནས། ག་རེ་ལབ་ན། མ་བུ་བདེ་སྲུང་འདི་སྤྱིར་བཏང་ནས་འཕྲོད་བསྟེན་ལས་ཁུངས་གཅིག་པུ་ལ་ཡོད་མ་རེད། གསོ་བ་རིག་པ་ལྷན་ཚོགས་གཅིག་པུ་ལ་ཡོད་མ་རེད། འགན་འདི་ད་རྣམ་པ་ཚོ་འདྲ་བོ་ཆ་བཞག་ན་སློབ་གྲྭ་སོ་སོ་སོ་གི་གསོ་བ་རིག་པའི་སྡེ་ཚན་གཅིག་ཡོད་པའི་ཡོད་དུས་ག་ནས་གསོ་བ་རིག་པ་སྡེ་ཚན་འདིའི་ངོས་ནས་ས་གནས་འདིའི་ཁོངས་ལ་ནི་མ་བུ་བདེ་སྲུང་སྒང་ལ་ག་རེ་བྱེད་ཐུབ་འདུག་མ་རེད། ད་འདི་ཞུ་གི་མེད། ད་ག་ཅི་ཟེར་ན་དཔེར་ན་གཞུང་འབྲེལ་གྱི་ལས་རིམ་གཅིག་ནང་འགྲོ་བ་གཅིག་དང་སྒེར་གྱི་ལས་རིམ་གཅིག་འགྲོ་བ་གཉིས་ལ་འགྲོ་སྟངས་ཁོ་རང་ཁག་ཁག་རེད། གཞུང་འབྲེལ་གྱི་ལས་རིམ་གཅིག་འགྲོ་གི་ཡིན་པ་ཡིན་ན་ར་འགྲོ་སྟངས་ཁོ་རང་སྟབས་བདེ་པོ་ཞིག་ཡོད་རེད། དཔེར་ན་ཆ་བཞག་ན་བདེ་སྐྱིད་གླིང་གཞིས་ཆགས་ལ་ཆ་བཞག་གི་ན་བདེ་སྐྱིད་གླིང་གཞིས་ཆགས་ཁོ་རང་ནང་ལོགས་ལ་ཡ་འཕྲོད་བསྟེན་གྱི་སྨན་ཁང་ཡོད་རེད་བ། འཕྲོད་བསྟེན་གྱི་སྨན་ཁང་འདིའི་ནང་ལོགས་ལ་ཡང་ང་ཚོའི་བོད་པའི་གསོ་བ་རིག་པའི་ཨེམ་ཆི་ཕྱིན་ནས་ཨེ་ནི་བདུན་ཕྲག་རེ་རེ་ལ་ཡ་ཨེ་ནི་སྤུ་གུ་སྐྱེ་ཟུག་ཆེད་དུ་སློབ་སྟོན་ག་འདྲས་གནང་དགོས་ཀྱི་འདུག་འདིའི་ནང་ལོགས་ལ་གཞིས་ཆགས་ཁོ་རང་ཚོའི་ནང་ལོགས་ཀྱི་ད་སྤུ་གུ་སྐྱེ་དགོས་ཡ་གི་ཨ་མ་དེ་ཚོ་ག་ཚོད་ག་ཚོད་ཡོད་རེད། དེ་ཚོ་ཚུར་དུས་ཚོད་བཟོས་ནས་ཡ་ཨེ་ནི་ཊེ་རེ་ནིང་འདྲ་བོ་ཅིག་སྤྲད་ཀྱི་ཡིན་པ་ཡིན་ན་དེ་ཚོ་བྱེད་ཡ་དེ་ཚོ་ལས་ཀ་དེ་ཚོ་སྟབས་བདེ་བ་ཡོད་རེད། མཐུན་རྐྱེན་ཡོད་རེད། ད་སྒེར་གཅིག་གིས་བྱེད་ཀྱི་ཡིན་པ་ཡིན་ན་རེད་བ། སྒེར་གཅིག་ལ་ཡ་རྙོག་དྲ་མང་པོ་ཞེ་པོ་ཡོད་རེད། དང་པོ་སོ་སོ་སོའི་ལས་ཀ་གང་ཚང་གཡུག་ནས་འགྲོ་དགོས་རེད། གཉིས་པ་དེ་ལ་ཡ་སོ་སོའི་འཛིན་སྐྱོང་དེ་ནས་དགོངས་པ་དགོས་རེད། གསུམ་པ་དེ་ལ་ཡ་མི་མང་སྐད་བཏང་ཡ་ལ་དཀའ་ལས་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་གཞུང་འབྲེལ་ཁོ་རང་གིས་བྱེད་ཐུབ་ཀྱི་ཡིན་པ་ཡིན་ན་ལས་ཀ་ཚགས་ཚུད་པ་ཡོང་ཡ་གི་ང་ཚོ་ལ་ལས་ཀ་མགྱོགས་པ་ཡོང་ཡ་གི་ཐབས་ཤེས་ཡོད་རེད་ཞུ་ཡ་ཡིན། ད་ལྟ་དེ་ངས་སྒེར་གྱི་ད་ཞུས་མེད། ག་ཅི་ལབ་ན་ད་སོ་སོ་སོ་སློབ་གྲྭ་འདྲ་བོ་ད་ཝཱ་ར་ཎ་སི་འདྲ་བོ་ཆ་བཞག་ན་ཝཱ་ར་ཎ་སི་གསོ་བ་རིག་པའི་སྡེ་ཚན་ཡོད་རེད་བ། སྡེ་ཚན་ངོས་ནས་ནི་ས་གནས་དེ་ལ་ཡང་ས་གནས་ཀྱི་འཕྲོད་བསྟེན་འདྲ་བོ་ཅིག་ཡོད་ཀྱི་རེད། ཕལ་ཆེར་ས་གནས་འཕྲོད་བསྟེན་ཚོགས་པ་ལྷན་ཚོགས་འདྲ་བོ་ཅིག་ཡོད་ན་དེ་ལ་འདུག་སེ་གཉིས་ཆ་མཉམ་འབྲེལ་ཐོག་ནས་བཀའ་བསྡུར་གནང་བྱས་ས་གནས་དེའི་གི་ནི་བོད་པའི་གི་བོད་རིགས་བུད་མེད་ཚོ་ལ་ག་རེ་ག་རེ་བྱེད་དགོས་འདུག་དེ་འདྲའི་ཅིག་ཡང་བྱེད་ཐུབ་པའི་ཐབས་ཤེས་ཡོད་རེད་བསམ་གྱི་འདུག་ད་འདི་ཡང་ང་རང་བསམ་ཚུལ་ཡིན། ད་དེ་འདྲའི་འདྲ་བོ་ཞིག་རེད་ཤག་ར། དེ་ནས་ད་དེ་ནས་ང་ཚོ་ལ་དཀའ་ངལ་ཆེ་ཤོས་འདི་རེད་ཤག་ད་གསོ་བ་རིག་པའི་སློབ་གྲྭ་བཙུགས་ཡོང་གི་རེད་བ། གསོ་བ་རིག་པའི་སྨན་ཁང་བཙུགས་ཡོང་གི་རེད། ད་གསོ་བ་རིག་པའི་གི་སྨན་ཁང་དང་དེ་ཚོ་ལ་དཔག་པའི་གི་ནར་སིང་དགོས་རེད། ང་ཚོ་ལ་ནར་སི་དགོས་རེད་བ། ནར་སི་དེ་ཕྱི་ལུགས་ཀྱི་ཨེམ་ཆི་ཐོན་ཤེས་ཀྱོག་གི་ནར་སི་ཅིག་ང་ཚོ་ལ་སླེབས་པ་ཡིན་ན་དཀའ་ལས་ད་ཡོད་མ་རེད། དྲང་པོ་བཤད་ཀྱི་ཡིན་ན། ཡིན་ནའི་ཁོང་ཚོ་ལ་དཀའ་ངལ་ཡོད་རེད། ལས་ཀ་བྱེད་མཁན་ལ་དཀའ་ལས་ཡོད་རེད། ལས་ཀ་བྱེད་མཁན་དང་པོ་ཁོ་རང་སྨན་ངོ་ཤེས་ཀྱི་མ་རེད། སྨན་གྱི་ལས་ཀ་བྱེད་སྟངས་གོ་ཤེས་ཀྱི་མ་རེད། འདི་འདྲ་ཡིན་དུས་ཙམ་པ་ད་ང་ཚོའི་གི་མ་ནི་ཡ། ད་མི་སྣ་གསོ་སྐྱོང་བྱེད་དགོས་ར། མི་སྣ་གསོ་སྐྱོང་བྱེད་དགོས་ར། ད་ཚགས་ཚུད་པོ་ཡོང་ཡ་ཆེད་དུ་ཡ་གསོ་བ་རིག་པའི་གི་སློབ་གྲྭ་ཁག་ཚགས་ཚུད་ཆུང་བྱེད་ཡ་ནས་སྨན་ཁང་ཚགས་ཚུད་པོ་ཡོང་ཡ་ཆེད་ད་འདི་ཚོ་མེད་དུ་མ་རུང་བའི་ཆ་རྐྱེན་ནང་ལ་ཚུད་ཚར་རེད། ད་གསོ་བ་རིག་པ་མེད་དུ་མ་རུང་བའི་གི་ཆ་རྐྱེན་ནང་ལོགས་ལ་ཡ་སྨན་ཁང་དགོས་རེད་ལབ་ཚར་རེད། ད་སྨན་ཁང་དགོས་ཡིན་ན་ཨེ་ནི་འདི་ལ་དཔག་པའི་གི་ང་ཚོ་ཨེམ་ཆི་གྲ་སྒྲིག་ཡོད་རེད། དཀའ་ལས་ཡོད་མ་རེད། ཡིན་ནའི་གི་འདིའི་བར་ལ་ལས་ཀ་བྱེད་མཁན་གི་མི་དེ་ཚོ་ད་ང་ཚོ་ནར་སིང་གྲ་སྒྲིག་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ད་འདི་རོ་བ་སློབ་སྦྱོང་སྤྲད་ནས་ནར་སིང་ཡ་གསོ་སྐྱོང་བྱེད་ཀྱི་ཡིན་ནའི་འདྲ། ཡང་མིན་ན་ནར་སིང་ལ་ལོགས་སུ་ཊེ་རེ་ནིང་སྤྲད་ནས་གང་ཅི་ནར་སིང་གསོ་སྐྱོང་བྱེད་ཀྱི་ཡིན་ནའི་འདྲ། གང་ཅི་མགྱོགས་པོ་མགྱོགས་པོ་དུས་ཚོད་མང་པོ་གཅིག་ནང་ལོགས་ང་ཚོ་ནར་སིང་གསོས་ནས་གང་ཅི་གསོ་བ་རིག་པའི་སྨན་ཁང་ནང་ལོགས་ལ་ལས་ཀ་བྱེད་ཐུབ་མཁན་གྱི་ནར་སིང་གསོ་སྐྱོང་བྱེད་ཐུབ་པ་བྱེད་དགོས་རེད། དེ་ཚོ་བྱས་པ་ཡིན་ན་ཨེ་ནི་ད་གསོ་བ་རིག་པའི་གི་ཨེ་ནི་ལས་ཀ་ཚགས་ཚུད་པོ་ཡོང་ཡ་གི་འདི་འདྲའི་གི་ཁྱད་པར་ཡོད་རེད་བསམ་གྱི་འདུག་ར། འདི་གཅིག་རེད་ཤག་ཨ་ནི་འདི་ནས་ད་གལ་ཆེ་ཤོས་འདི་གཅིག་རེད་ཤག་གཞི་རིམ་སློབ་གྲྭའི་གི་སྤུ་གུ་སློབ་ཚན་ཚང་མ་ནང་ལ་གསོ་བ་རིག་པའི་སྐོར་ལ་ངོ་སྤྲོད་འདུག་ངས་མཐོང་སོང་ཆ་ཚང་ནང་ལ། ཡིན་ནའི་དགེ་རྒན་གྱིས་སྤུ་གུ་ལ་ངོ་སྤྲོད་ཐུབ་ཀྱི་མི་འདུག་ག་རེ་ལབ་དགོས་མེད་མགོ་ཚོས་མི་འདུག་ཨ། སློབ་ཚན་གཅིག་གཉིས་ཅིག་བཞག་བཞག་ཁོ་རང་ཚོའི་སྙིང་རྗེ་གསོ་བ་རིག་པའི་གི་ངོ་སྤྲོད་འདྲ་བོ་དེ་འདྲས་དང་ཅིག་གཡུ་ཐོག་གི་རྣམ་ཐར་འདྲ་བོ་དེ་འདྲས་བཞག་བཞག་ཡིན་ནའི་དགེ་རྒན་ཁོ་རང་གིས་ད་འདི་འགྲེལ་བཤད་རྒྱབ་ཐུབ་ཀྱི་མི་འདུག་ག་རེ་མེ་རླུང་མཁྲིས་པ་བད་ཀན་དེ་ཚོ་མགོ་ཚོས་ཀྱི་མི་འདུག་ཨ། མ་མགོ་ཚོས། ཨ་ནི་སྨན་རྒྱུ་ཁ་ཤས་ཅིག་ངོ་སྤྲོད་བྱས་ཤག་དེ་ཚོ་མགོ་ཚོས་ཀྱི་མི་འདུག་ཨ། བྱས་ཙང་འདི་འདྲས་ཡིན་དུས་ཙམ་པ་ཡ། དགེ་རྒན་ཟབ་སྦྱོང་སྤྲད་པའི་སྐབས་ལ་ཡ་ཡིན་གཅིག་མིན་གཅིག་གསོ་བ་རིག་པའི་མི་སྣ་ཕྱིན་ནས་ཡ་གསོ་བ་རིག་པའི་འབྲེལ་བ་ཡོད་རྒྱུ་གི་གཞི་རྩའི་ལྟ་གྲུབ་དེ་ཚོ་འགྲེལ་བཤད་རྒྱབ་དགོས་དེ་གནད་འགག་ཆེན་པོ་རེད་ཤག་ད་དགེ་རྒན་འོས་སྦྱོང་མང་པོ་ཞིག་ཚོགས་ཀྱི་འདུག་ཨ། དགེ་རྒན་འོས་སྦྱོང་མང་པོ་ཞིག་ཚོགས་ཀྱི་ཡོད་རེད། ཡིན་ནའི་དེ་ཚོ་ལ་ནི་སྐད་བཏང་གི་མི་འདུག་ང་ཚོ་ལ་ནི་སུ་གང་ཅིག་སྐད་བཏང་གི་མ་རེད། གཅིག་བྱས་ན་དགོས་ཀྱི་མེད་འགྲོ་བསམ་གྱི་ཡོད་ས་རེད། ཡིན་ནའི་སློབ་ཚན་ནང་ལ་བཞག་འདུག་ད་འདི་ངས་ཀྱིས་མཐོང་སོང་སློབ་ཚན་ནང་ལ། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་གཞི་རིམ་གྱི་དམའ་རིམ་གྱི་དགེ་རྒན་ཡིན་ནའི་གཞི་རིམ་གྱི་དགེ་རྒན་ཡིན་ནའི་འདི་ཚོའི་དགེ་རྒན་ཟབ་སྦྱོང་སྤྲད་པའི་ནང་ལ་གསོ་བ་རིག་པའི་གི་སློབ་ཚན་དང་འབྲེལ་བ་ཡོད་རྒྱུ་ཅིག་གསོ་བ་རིག་པའི་མི་ཅིག་ཕྱིན་ནས་གོ་བདེ་པོའི་ངང་ནས། རྦད་ཁོ་རང་སྤུ་གུ་ཆུང་ཆུང་གི་གནས་ཚད་ཐོག་ནས་གོ་བདེ་པོ་ངང་ནས་ཡོང་ཡ་གི་དེ་ཚོ་འགྲེལ་བཤད་དེ་ཚོ་རྒྱབ་དགོས་ཡ་དེ་གནད་འགག་ཆེན་པོ་རེད་འདུག་བསམ་གྱི་འདུག་གཅིག་བྱས། གཉིས་པ་དེ་ལ་ཡ་མདུན་ལམ་ད་གསོ་བ་རིག་པའི་གི་སློབ་གྲྭ་ཁག་བཙུགས་ཡོང་གི་ཡིན་ན་དེ་ཚོའི་ནང་ལ་འཛུལ་མཁན་གྱི་སློབ་གཉེར་བ་དགོས་རེད་བ། སློབ་གཉེར་བ་དགོས་དུས་ཙམ་པ་ཡ་གཞི་རིམ་སློབ་གྲྭ་དཔེར་ན་འཛིན་གྲྭ་11་12་ད། ད་ལྟའི་ཆ་ནས་ང་ཚོ་འཛིན་གྲྭ་12་ཐོན་པ་དགོས་ཀྱི་ཡོད་ར། BTMS ཟེར་ཡ་ལ་12་སའེན་སི། བྱས་ཙང་དེ་ཚོ་ཐོན་འགྲོ་སྐབས་དེ་ཚོ་ལ་ཡ་ཨ་ནི་ད་ཀའུན་སི་ལིང་སྤྲད་ག་འགྲོ་དགོས་ཀྱི་འདུག་བསམ། མདུན་ལམ་སྤྲད་ག་ད་འདི་གི་ད་ཤོག་ད་གས་ལ་གོ་མ་ད་ཡིན་ནའི་གས་ད་གསོ་བ་རིག་པ་སློབ་སྦྱོང་སྦྱངས་པ་ཡིན་ན་མདུན་ལམ་ག་རེ་ཡོད་རེད། འདི་གས་འདི་འགྲེལ་བཤད་རྒྱབ་དགོས་ཀྱི་འདུག་ཨ། དཔེར་ན་ད་ཤེས་རིག་ལས་ཁུངས་བ་ལ་ཀའུན་སི་ལར་གཅིག་ཡོད་རེད་བ། སློབ་གྲྭ་ཚང་མ་ལ་ཀའུན་སི་ལིང་སྤྲད་མཁན་ཅིག་ཡོད་རེད། ད་ཁོ་རང་ལ་དྲང་པོ་ཞུ་གི་ཡིན་ན་ད་གསོ་བ་རིག་པའི་སློབ་གྲྭ་འདི་གས་ཀྱི་ལོ་རྒྱུས་འདི་གས་ཁོ་རང་ལ་ཕུལ་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲས་དེ་འདྲས་དེ་འདྲས་སྦྱང་ས་ཡོད་རེད་ད། ངས་འདུག་ལྟ་གི་ཡིན་ན་ད་བོད་པའི་གི་སློབ་གྲྭ་ཁག་གི་ཀའུན་སི་ལིང་འདི་འདྲ་ཞེ་པོ་རག་གི་མི་འདུག་བ། མང་ཆེ་རྒྱ་གར་གི་སློབ་གྲྭ་ཁག་ག་བ་ག་བ་ལ་འཛིན་གྲྭ་12་ཐོན་སོང་ན་རྒྱ་གར་ཀོ་ལེཇ་ག་བ་ག་བ་ག་བ་འགྲོ་གི་རེད། ག་བ་ག་བ་འགྲོ་གི་རེད། འདི་འདྲས་ཀྱི་དེབ་འདྲ་འདྲ་ཅིག་སྟོན་གི་འདུག་ད་གསོ་བ་རིག་པའི་ག་ཅིག་སྟོན་ཡ་དུས་ཚོད་རེད་འདུག་བ། གསོ་བ་རིག་པ་སློབ་སྦྱོང་བྱེད་ག་འགྲོ་གི་ན་ག་བ་འགྲོ་གི་རེད། སྨན་རྩིས་ཁང་ལ་འགྲོ་གི་རེད། ལྕགས་པོ་རི་ལ་འགྲོ་གི་རེད། ཝཱ་ར་ཎ་སི་ལ་འགྲོ་གི་རེད། ཨ་ནི་ཁ་ས་ལ་དྭགས་ལ་འགྲོ་གི་རེད། ཡང་མིན་ན་རྣམ་རྒྱལ་སློབ་གྲྭ་ལ་འགྲོ་གི་རེད། རྣམ་རྒྱལ་སློབ་གྲྭ་ལ་འགྲོ་གི་ཡིན་པ་ཡིན་ན་རྣམ་རྒྱལ་སློབ་གྲྭ་ནང་ལ་ག་རེ་ག་རེ་ག་རེ་ཆ་རྐྱེན་ཚང་དགོས་རེད། དེ་ཚོ་ཆ་ཚང་ད་ཀའུན་སི་ལིང་བྱེད་ཡག་དུས་ཚོད་སླེབས་ཤག་ཟེར་གི་འདུག་དེ་ཚོས་ཀྱི་ཀའུན་སི་ལིང་བྱེད་ཀྱི་ཡིན་ན་ཨ་ནི་འདི་གཞིར་བཟུང་ད་སློབ་གྲྭ་ཁག་ནང་ལོགས་ལ་ཡང་ང་ཚོ་བོད་པ་ཙམ་མ་རེད། ད་ད་ལྟའི་དུས་ཚོད་ལ་ཧི་མ་ལ་ཡའི་རི་རྒྱུད་མང་པོ་ཞེ་པོ་ཡོད་རེད་བ། བྱས་ཙང་ཚང་མ་ལ་མཉམ་དུ་གི་ཀའུན་སི་ལིང་རག་དགོས་ཡ་དེ། ད་ད་ལྟའི་དུས་ཚོད་ལ་ང་ཚོ་ག་རེ་ཆགས་འདུག་ཟེར་ན་ང་ཚོ་གསོ་བ་རིག་པའི་གི་ཉམས་ལེན་བྱེད་བསྡད་མཁན་གྱི་སློབ་གྲྭ་ཁག་ཡིན་ནའི་ར་འཛིན་སྐྱོང་ཁག་ཡིན་ནའི་འདི་གའི་ཚང་མ་མཉམ་རུབ་ཀྱི་ལས་ཀ་བྱེད་ཡ་གི་དུས་ཚོད་ཅིག་རེད་ཤག་མ་གཏོགས་ང་ཚོ་གཅིག་གཅིག་ཡིན་ཁོང་ཚོ་གཅིག་གཅིག་རེད་ཁོང་ཚོ་གཅིག་གཅིག་རེད་ཟེར་ཡ་གི་དུས་ཚོད་དེ་རྫོགས་ཚར་རེད་ད། ད་མཉམ་རུབ་ཀྱི་ལས་ཀ་བྱེད་དགོས་ཀྱི་རེད། གསོ་བ་རིག་པ་དེ་ད་ཨ་ཡུར་ཝེ་ད་དང་སི་ཏཱ་དང་དེ་ཚོ་མཉམ་དུ་འདྲ་འདྲ་ལངས་དགོས་ཀྱི་ཡོད་ན་ང་ཚོ་ཚང་མ་མཉམ་རུབ་ཀྱི་ལངས་དགོས་རེད་མ་གཏོགས་སོ་སོ་སོ་གཅིག་གི་ཕ་ཡིན་སོ་སོ་སོ་གཉིས་ཀྱི་ཕ་ཡིན་ལབ་པ་ཡིན་ན་རེད་བ་ལངས་ཐུབ་ཡ་ཡོད་མ་རེད། བྱས་ཙང་ང་ཚོ་ཚང་མ་མཉམ་རུབ་ཀྱི་ལས་ཀ་དེ་བྱེད་དགོས་ཀྱི་འདུག་ཅེས་འོ་དེ་ཞུ་ཡིན། ཐུགས་རྗེ་ཆེ་གནང་། སྔ་དྲོ་བདེ་ལེགས། ཨ་ནི་ང་ལ་སུ་ཇེ་ཤན་ཁ་ཤས་ཡོད། དང་པོ་ད་འདི་རེད་དོ། ད་ག་རེ་ནང་ང་ཚོ་འཛམ་བུ་གླིང་ཐོག་ལ་ཐ་ན་ག་རེ་འཛམ་བུ་གླིང་གི་འཕྲོད་བསྟེན་ཐོག་ལ་ཚོགས་པ་གཙོ་བོ་དེ་WHO་རེད་དོ། WHO་དང་མཉམ་དུ་ད་ལྟ་ང་ཚོ་བཀས་བཀོད་མཉམ་འབྲེལ་བཟོས་ཡོད་མ་རེད། གསོ་བ་རིག་པའི་ཐོག་ལ་ཁོ་ཚོ་པོ་ལི་སི་བཀས་བཀོད་ཡོད་མ་རེད། ང་ཚོ་ད་ལྟ་དེ་འགོ་ཚུགས་དགོས་རེད། གཅིག་ད་ཁྱོད་རང་ཚོ་ག་རེ་ན་CCTM་གི་མ་དེ་གཅིག་ཡིན་ན་གཅིག་རེད། དེ་མ་གཞི་ད་ལྟ་ཁྱོད་ཚོ་ཡོད་རེད་བ། Tibetan Government in Exile་ཡོད་རེད་བ། ཨེག་ཛའིལ་གི་མ་ཁོ་ཚོ་ལ་ཞུ་བ་བརྒྱབ། ཨ་ནི་WHO་གི་ག་རེ་རོགས་པ་གནང་གི་ཡོད་ན་ག་རེ་གནང་གི་ཡོད་ན་ང་ཚོ་གསོ་བ་རིག་པ་ལ་མཉམ་དུ་དགོས་ཀྱི་ཡོད་རེད་ལབ་ན་ལབ་དུས་ག་ལ་ངས་བསམ་པའི་ཁོ་ཚོ་ངོས་ལེན་བྱེད་ཀྱི་རེད་བསམ་གྱི་འདུག་ཨ་ཡུཤ་གི་ཐོག་ནས་མར་འགྲོ་ཡག་ཅིག་ཡོད་རེད། དེ་དུས་ད་ལྟ་ཞེ་དྲག་རང་འགྲོ་ཐུབ་ཀྱི་མི་འདུག་ཁོ་ཚོ་ཨ་ཡུཤ་མང་ཆེ་དེ་ཨ་ཡུར་ཝེ་ད་དང་གཞན་དག་དེ་ཚོ་ལ་མང་ཨེམ་ཕ་སའིཛ་བྱེད་ཀྱི་འདུག་ཡིན་ཙང་ཁྱོད་ཚོ་མ་ཁོ་ཚོ་དང་མཉམ་དུ་པར་སུ་བྱས་འབྲེལ་ཅིག་འབྲེལ་འདྲ་པོ་ཅིག་བཟོ་ན་WHO་གི་ག་རེ་རོགས་པ་སྒྲིག་ཡོད་ན་ག་འདྲ་སེ་བཟོ་གི་ཡོད་ན་གསོ་བ་རིག་པ་དེ་ཨིན་ཇི་མིན་ཇི་ཆུ་དགོས་ཡག་གི་ཐབས་ཤེས་བཏང་དགོས་ཀྱི་འདུག་བསམ་གྱི་འདུག་དེ་གཅིག་བྱས། ཨ་ནི་གཉིས་པ་དེ་ཁྱོད་ཚོ་ད་ལྟ་ང་ཚོ་རི་སར་ཆ་ཐོག་ལ་ཞེ་དྲག་རང་ཨེམ་ཕ་སའིཛ་སྤྲད་ཀྱི་མི་འདུག་རི་སར་ཆ་དེ་དཔེ་གལ་ཆེན་པོ་རེད་འདུག་ད་ལྟ་རྒྱ་གར་གཞུང་གིས་ན་མང་ཆེ་ཨ་ཡུཤ་ནང་ལ་ཁོ་ཚོ་གཅིག་ད་ནེ་ཤ་ནལ་ཨིན་སི་ཊི་ཊུཊ་གཅིག་བཙུགས་ཡག་གི་ཁོ་ཚོ་གོ་སྐབས་ཡོད་རེད། གཉིས་པ་དེ་ཁོ་ཚོ་ག་རེ་ལབ་ཀྱི་ཡོད་རེད། རི་སར་ཆ་ཀོན་སིལ་ཡོད་རེད། རི་སར་ཆ་ཀོན་སིལ་གྱི་བྷ་རན་ཆི་ས་ཆ་ག་ས་ག་ལ་ཡོད་རེད། མོ་ཌརན་སའིན་ཊི་ཕིག་ཐོག་ལ་བབ་ཡག་ཡིན་དང་སའིན་ཊི་ཕིག་མཉམ་དུ་འགྲོ་ཡག་ཡིན་ན་ཡང་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ལབ་ན་རི་སར་ཆ་དགོས་ཀྱི་ཡོད་རེད་པ། ང་ཚོ་མི་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་ཨེམ་ཆི་ཚོ་རྣམ་པ་ཚོ་དང་མཉམ་དུ་གོ་བསྡུར་བྱས་ཡིན། ཨ་ནི་ད་ལྟ་ཀེན་སར་པེ་ཤེན་ཊི་ཞེ་པོ་ཞིག་མང་པོ་སླེབས་ཀྱི་འདུག་ལབ་ཀྱི་འདུག་གསོ་བ་རིག་པ་ཨི་ཕེག་ཊིབ་འདུག་ཊི་བེ་ཊན་མེ་ཌི་སིན་དེ་འདྲ་ལབ་ན་སྐད་ཆ་བྱུང་སོང་། ཨ་ནི་དེ་ཚོ་གང་ག་ང་ཚོ་སའིན་ཊི་ཕིག་ཐོག་ལ་བབ་ཐུབ་ན་ཞེ་པོ་ཞིག་བྷི་རེག་ཐུ་རུ་རེད་པ། ཀེན་སར་ལ་སྐད་ཀུ་ཆུ་ད་ལྟ་ཡོད་མ་རེད། ཀེན་སར་དྲག་ཡག་གཅིག་པོ་མ་རེད། ཀོ་ལི་ཊི་ཨོཕ་ལའིཕ་ཨིམ་པུ་རུབ་བྱེད་ཐུབ་ན་ཡག་པོ་རེད་པ། ནད་པ་དེ་ཀེན་སར་བྱུང་བ་དེ་ཚོ་ཁོ་ཚོ་དཀའ་ངལ་མེད་པ་ཚེ་དེ་ཏོག་ཙམ་མར་རིང་ཐུབ་ན་ཡག་པོ་རེད་པ། ཙང་དེ་ཚོ་ཐོག་ལ་རི་སར་ཆ་བྱེད་ཡག་ལ་ཁྱོད་ཚོ་གཅིག་ད་CCTM་གི་བྱེད་ཀྱི་ཡིན་ན་དེ་མ་གཞི་ད་ལྟ་ཁྱོད་ཚོ་ག་རེ་ཐོག་ནས་བྱེད་ཐུབ་ན་ཡང་རི་སར་ཆ་ཀོན་སིལ་འདྲ་པོ་ཞིག་བཟོ་ན་དེ་རེད་འདུག་ཅིག་གལ་ཆེན་པོ་རེད་འདུག་དེ་ཁྱོད་ཚོ་CCTM་གི་བཟོ་གི་ཡིན་ན་ཡང་སྨན་རྩིས་ཁང་དུ་མཉམ་དུ་ཁོ་ཚོ་ལ་ལབ་ན་ག་འདྲ་སེ་བཟོ་ཐུབ་ཡག་དེ་བཟོ་ཐུབ་ཡག་གལ་ཆེན་པོ་རེད་འདུག་ཨ་ནི་དེ་གསུམ་པ་དེ་ད་ལྟ་དེ་རེད། ད་ལྟ་ཁོ་ཚོ་རྒྱ་གར་གཞུང་གི་ན་ཀོ་ལོ་ཀེ་ཤན་ལབ་ཀྱི་འདུག་ད་ལྟ་ཨམ་བྷྲེ་ལ་གཅིག་གི་ཐོག་ལ་ད་ལྟ་མོ་ཌརན་མེ་ཌི་སིན་ཡོད་རེད། མོ་ཌརན་མེ་ཌི་སིན་མཉམ་དུ་ད་ལྟ་ཨ་ཡུཤ་གི་དེ་དཔེ་ཡོད་རེད་པ། ད་པི་རའི་མ་རི་སེན་ཊར་ཐོག་ལའང་དཔེ་ཡོད་རེད། ཨ་ཡུཤ་གི་ཀི་ལི་ནིག་མཉམ་དུ་ཡོད་རེད། ཡིན་ཙང་ཁྱོད་ཚོ་ད་ལྟ་Central Tibetan Administration་གི་ད་ལྟ་སྨན་ཁང་དེ་ཚོ་མཉམ་དུ་ཆེ་ཆེ་དེ་ཚོ་མཉམ་དུ་གསོ་བ་རིག་པའི་ད་ལྟ་ལས་ཁུངས་དེ་འདྲ་བྱེད་ཐུབ་ན་ཡག་པོ་རེད་དོ། དེ་གསུམ་ངས་འདི་ཁྱོད་རང་ལ་སུ་ཇེ་ཤན་ཡིན། ད་ལྟ་ཨེམ་ཆི་པད་མ་འགྱུར་མེད་ལགས་ལ་ད་ལྟ་གསོ་བ་རིག་པའི་གི་རི་སར་ཆ་ཀའུན་སིལ་ལ་དེ་སྤྱི་བཏང་ནས་ད་ལྟ་ཨ་ཡུཤ་གི་སིས་ཊམ་ཚང་མ་ལ་རི་སར་ཆ་ཀའུན་སིལ་རེ་རེ་ཡོད་རེད་བ། དེ་ཡིན་དུས་གསོ་བ་རིག་པའི་རི་སར་ཆི་ཀའུན་སིལ་འདི་ཨ་ནི་ང་ཚོ་གིས་བཙུགས་ཐུབ་ཡ་དེ་འདྲའི་ཕལ་ཆེར་ཡོད་ས་མ་རེད་བ། ཨ་ལས་ཅི་ལྟར། རྒྱ་གར་གཞུང་གི་རོགས་རམ་རག་ཡོད་རེད་ཁོ་ཚོ། རི་སར་ཆི། EMR པོ་ལི་སི་དེ་འདྲ་འདུག་དེ་པོ་ལི་སི་ཐོག་ལ་ཁོ་ཚོ་གི་རན་སྤྲད་ཆོག་གི་ཡོད་རེད། ཡིན་ན་ང་ཚོ་ལང་གི་ཡོད་མེད་པ། སྨན་རྩིས་ཁང་འདྲ་པོ་ཅིག་གིས་ཁོ་ཚོས་འཛིན་མི་འཛིན་ལང་དགོས་རེད། རི་སར་ཆི་གི་གྲན་ལང་ན་འདི་ཐོག་ལ་རི་སར་ཆི་བྱས་ལབ་དུས་ག་ལ་རི་སར་ཆི་པར་པོ་ཟལ་ཅིག་སབ་མིཊ་བྱས་ན་གྲན་རག་གི་གོ་སྐབས་ཡོད་རེད། དེ་ཨམ་ཆི། ད་ང་ཚོ་དེ་འདྲ་པོ་ཅིག་ད་ལྟ་འགོ་ཚུགས་ཡོད་མ་རེད་པ། མ་རེད། ཨམ་ཆི་ལགས་གསུང་ཡས་འདི་རི་སར་ཆི་གི་སི་ཀིམ་མང་པོ་ཡོད་རེད། དེ་ཨ་ནི་ང་ཚོས་ཀྱི་ཁེ་ཕན་ལེན་ཐུབ་ཡས་དེ་གལ་ཆེན་པོ་རེད། རེད་རེད། དེ་དང་མཉམ་དུ་ང་ཚོ་རི་སར་ཆི་པོ་ལི་སི་གའིཌ་ལའིན་སི་འདྲ་པོ་ཅིག་དགོས་ཀྱི་རེད་པ། ད་འདི་ཁོ་ཚོ་སྨན་རྩིས་ཁང་ཡོད་རེད། CCTM ཡོད་རེད། གཅིག་པ་རེད་པ། དེ་ད་ལྟ་རྒྱ་གར་གཞུང་གི་ཡང་གཅིག་པ་རེད། ཨ་ནི་རི་སར་ཆི་ཀའུན་སིལ་འདྲ་པོ་ཅིག་ཡང་རི་སར་ཆི་པོ་ལི་སི་གའིཌ་ལའིན་སི་འདྲ་པོ་ཅིག་འགོ་ཚུགས་ན་ཡང་འགྲིག་གི་རེད་པ། རི་སར་ཆི་ཀའུན་སིལ་ཁོ་རང་ད་རྒྱ་གར་གཞུང་རང་གི་མ་གཞི་ང་ཚོ་ རྒྱ་གར་གཞུང་གི་ད་བཙུགས་ཡོད་རེད། རྒྱ་གར་གཞུང་གི་ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་ཤུགས་རྒྱབ་ཡོད་རེད། ད་ལྟ་པི་ལན་ནིང་ཀ་མི་ཤན་ཐོག་ལ་Central Council for Research in གསོ་བ་རིག་པ་ལབ་པ་གཅིག་དང་། National Institute for གསོ་བ་རིག་པ་ལབ་པ་གཉིས་ཆ་ཁོ་ཚོ་གི་གནང་བ་སྤྲད་ཡོད་རེད། ཡིན་ནའང་ད་ལྟ་འགོ་ཚུགས་ཐུབ་མ་སོང་ཨ། དེ་ག་ལེ་ག་ལེ་འགོ་ཚུགས་ཡག་རེད། རྒྱ་གར་གཞུང་གཅིག་པའི་ཐོག་ལ་ང་ཚོ་ཞེ་དྲག་རང་བརྟེན་མ་བྱས་སོ་སོ་རང་རྐྱང་བྱེད་དགོས་ཀྱི་རེད་བ། ཨ་ནི་ད་ལྟ་Central Tibetan Administration ཡོད་རེད། ཁོ་ཚོ་གང་ག་གོ་སྒྲིག་གང་ག་གནང་གི་ཡོད་རེད། རེད་བ། དེ་བྱས་ནས་དེ་གི་བཟོ་ཐུབ་ན་ཡག་ཡོད་རེད། པེ་ཤ་རག་ཡག་དཀའ་ལས་ཡོད་མ་རེད། རྒྱ་གར་གཞུང་གི་པོ་ལི་སི་གང་ག་ཡོད་གང་ག་ཆ་ཚང་ད་ལྟ་གསོ་བ་རིག་པ་ནང་རག་ཡག་རེད་ད། གཞན་དག་ཚོ་ལ་རག་གི་འདུག་གྲན་ཆུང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 ་ཁོ་ཚོ་ཨེ་པ་ལའི་བྱེད་ཀྱི་འདུག་དེ་ཝརཀ་ཤོབ་འདྲ་པོ་དེ་འདྲ་ལ་མི་ཤེས་ཞེ་དྲག་རང་དེ་བྱེད་ཀྱི་མི་འདུག་འདི་དེ་ཚོ་ལོང་ཊརམ་རེད་པ། གྲན་གཅིག་ད་ལྟ་རི་སར་ཆི་ཐོག་ལ་རག་སོང་ན་དེ་ལོ་གསུམ་ཁོ་ཚོ་ག་རེ་ལབ་དགོས་རེད། རི་སར་ཆི་སི་ཀོ་ལར་དེ་ཚོ་ལ་པེ་ཤ་སྤྲད་ན་ཆ་ཚང་ཡོད་རེད་པ། པྲོ་ཇེཀ་སི་ཀིམ་སི་སྐོར་ལ་རེད་དེ་འདྲ། འདི་གལ་ཆེན་པོ་རེད་ཤག་ད་གིན་WHO འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནང་ལ་ཨ་འདྲས་ང་ཚོ་སྨན་པའི་ལྷན་ཚོགས་དང་ད་བོད་མིའི་སྒྲིག་འཛུགས་ངོས་ནས་ཡར་ཅིག་ཞུ་བ་ཡིན་ན་ཞུ་ས་ཡོད་པ་རེད་དེ་གསུང་གི་འདུག་ཡིན་ན་ཡང་WHO དེ་རང་བཙན་རྒྱལ་ཁབ་ཀྱི་ངོ་བོ་སྒང་ནས་འགྲོ་དགོས་འདུག་ཨ། ད་ལྟ་WHO དེ་ཅིག་སྟོན་དགོས་པ་རེད། ལོ་ཁ་ཤས་ནང་ལ་ལོ་ཁ་ཤས་ནང་ལོགས་ལ་ཨ་འདྲས་World Atlas of Traditional Medicine ཟེར་དེབ་ཅིག་སྟོན་དགོས་པ་རེད། སྙན་ཐོ་ཅིག་འཛམ་གླིང་གི་རྒྱལ་ཁབ་སོ་སོ་ནང་ལ་སྲོལ་རྒྱུན་གྱི་སྨན་ག་རེ་ག་རེ་ལག་ལེན་བྱེད་ཀྱི་ཡོད་མེད། དེ་འདྲའི་དེབ་ཅིག་སྟོན་དགོས་པ་རེད། དབྱིན་ཇི་ནང་ལ་ཡོད་རེད། རྒྱ་ཡིག་ནང་ལ་ཡོད་རེད། སྤེ་ནི་ཤི་ནང་ལ་ཡོད་རེད། མང་པོ་ཡོད་རེད། བྱས་དུས་ད་དེབ་དེ་ཀློག་འགྲོ་དུས་ག་ལ་བོད་ཀྱི་གསོ་བ་རིག་པ་ཡོད་མ་རེད། Mongolian medicine ཡོད་རེད། Mongolian medicine ད་སོག་པོ་རྒྱལ་ཁབ་ཅིག་རེད་བ། ཨ་ནི་Bhutanese medicine ཡོད་རེད། འབྲུག་རྒྱལ་ཁབ་ཅིག་རེད་བ། ཨ་ནི་རྒྱ་ནག་ཡོད་རེད། རྒྱ་ནག་ཁོ་རང་ཚོ་གི་TCM ཡོད་རེད། Traditional Chinese Medicine ཁོ་ཡོད་རེད། བོད་པའི་སྨན་ཡོད་མ་རེད། རྒྱ་གར་ཡོད་རེད། རྒྱ་གར་ཨ་ཡུར་ཝེ་ད་འདུག་ཕལ་ཆེར་ཡུ་ན་ནི་དང་སི་དཱ་ནང་ལ་ཁོ་ཡོད་མེད་ཧ་གོ་མ་སོང་། གལ་སྲིད་རྒྱ་གར་ངོས་ནས་ད་ང་ཚོ་ཨ་ཡུཤ་རྒྱལ་ཁབ་ཀྱི་ངོ་བོ་སྒང་ནས་ཅིག་ཕྱིན་པ་ཡིན་པ་ན་དེ་དངོས་གནས་ནུས་པ་ཐོན་དགོས་རེད་བ། ཨ་ནི་རྒྱལ་ཁབ་ཀྱི་ངོ་བོ་སྒང་ནས་འགྲོ་དུས་ག་ལ་གསོ་བ་རིག་པ་གི་མིང་འདི་སྒང་ནས་ཨ་འདྲས་རྒྱ་གར་གྱི་རྒྱལ་ཁབ་ཀྱི་ནང་ལོགས་ལ་ཨ་ཡུར་ཝེ་ད་བྱས་ཨ་ནི་སི་དཱ་ཡུ་ན་ནི་གསོ་བ་རིག་པ་དེ་འདྲ་ཅིག་འཁོད་ཐུབ་པ་ཡིན་ན་ད་དཔེ་ཡག་སླེབས་ཚར་བ། དེ་འདྲ་འདི་ག་ལ་ངས་དེ་ད་ལྟ་དེབ་དེ་ཚོ་ཚང་མ་ཅིག་ལྟ་མྱོང་། ཞིབ་འཇུག་འདྲ་བོ་ཅིག་ཡེད་མྱོང་། བྱས་ཏེ་ད་བོད་མིའི་སྒྲིག་འཛུགས་དང་སྨན་པའི་ལྷན་ཚོགས་ད་དངོས་གནས་ཅིག་ཁག་པོ་ཅིག་བསམ་གྱི་འདུག་ད་རྒྱལ་ཁབ་ངོ་བོ་སྒང་ནས་འགྲོ་ཐུབ་པ་ཡིན་ན་ད་ང་རང་ཚོ་ཁྱེད་རང་ཚོ་ལས་ཁུངས་ངོས་ནས་ཕལ་ཆེར་ཐབས་ལམ་ཅིག་མེད་འགྲོ་བསམ་གྱི་འདུག་ཨ་ནི་གཞན་པ་དེ་ད་དེང་སང་ང་ཚོ་གཉན་འཕྲང་གི་དུས་ཚོད་འདི་ལ་ད་བོད་ཀྱི་རིག་གཞུང་དང་ངོ་བོ་ཟེར་ཡ་དེ་དངོས་གནས་རྩ་བརླག་འགྲོ་ཡ་ཚང་མ་གི་ད་སེམས་ཁྲལ་ཆེ་ཤོས་དེ་རེད། ཡིན་དུས་ག་ལ་ཨ་ནི་ད་བོད་ཀྱི་ངོ་བོ་དང་ཅིག་རིག་གཞུང་དེ་ཅིག་རྒྱུན་འཛིན་དང་ཅིག་འཛམ་གླིང་ཁྱོན་ཡོངས་ལ་བསྟན་ཡ་དང་ཅིག་རྒྱུན་གནས་བྱེད་ཡ་ལ་གཙོ་བོ་ང་ཚོ་ད་ཕྱི་ལོགས་ལ་བཤད་ཀྱི་ཡོད་རེད། བོད་ཀྱི་ནང་ཆོས་དང་གསོ་བ་རིག་པ་དེ་ཐུན་མོང་མ་ཡིན་པ་གི་ངོས་ནས་ཅིག་བསྟན་ཡ་ཅིག་འདུག་ཟེར་གྱི་ཡོད། ཅིག་དེ་ག་ལ་ཨ་ནི་དེང་སང་འཛམ་གླིང་ཁྱོན་ཡོངས་ལ་འདྲ་ཟེར་ག་རེ་ཟེར་དགོས་རེད། ད་ཚང་མས་ཧ་གོ་གི་རེད། རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཟེར་ཡ་ཅིག་ཚོགས་ཀྱི་ཡོད་རེད། ལོ་གསུམ་ནང་ཐེངས་མ་རེ་རེ་ཚོགས་ཀྱི་ཡོད་རེད། International Association of Tibetan Studies ཟེར་ཚོགས་ཀྱི་ཡོད་རེད། ལོ་གསུམ་རེ་ལ། ང་ཚོ་བོད་པའི་སྨན་སྒང་ལ་ཅིག་ཕན་ནས་ཚོགས་ཆུང་འདི་འདྲ་བཙུགས་རྗེས་ཡིན་ན། ད་རྒྱ་གར་ནས་ང་ཚོ་སྨན་རྩིས་ཁང་ཡིན་ན་རེད། ཝཱ་ར་ཎ་སི་ཡིན་ན་རེད། ལྕགས་པོ་རི་ཡིན་ན་རེད། དེ་འདྲའི་སྨན་པ་ཡིན་ན་རེད། ཉམས་ཞིབ་པ་དེ་འདྲ་ཡོང་བྱས་ཆ་ཤས་ལེན་ནས་ཆེད་རྩོམ་སྒྲོག་སྦྱང་བྱས་དེ་འདྲ་ཉུང་ཉུང་རེད་ཤག་བྱས་དུས་ག་ལ་ནི་སྤྱིར་བཏང་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་ལོ་རྒྱུས་དང་རྩོམ་རིག་དང་ནང་ཆོས་དེ་འདྲའི་སྒང་ལ་ཡང་ཅིག་དངུལ་འདྲ་ཅིག་རོགས་དངུལ་འདྲ་ཅིག་ཟུར་དུ་བཏོན་བྱས་དེ་འདྲ་མར་བཏང་གི་འདུག་བ། དེ་ལ་ང་ཚོ་རོགས་དངུལ་ཞུ་ཡ་དེ་འདྲ་ཡོད་ས་རེད་བ། བྱས་དུས་ག་ལ་ནི་ད་སྨན་པའི་ལྷན་ཚོགས་ཀྱིས་ཡར་ཞུ་ཡ་ཐུག་གི་ཡོད་ཀྱི་རེད། ང་ཚོ་བོད་མིའི་སྒྲིག་འཛུགས་གཞུང་ལ་འདྲའི་སྒང་ནས་ཅིག་ཡང་ ད་ང་ཚོ་སྨན་པ་མང་པོ་ཡོད་པ་རེད། ཉམས་མྱོང་ཅན་དང་མཁས་པ་དང་མང་པོ་ཡོད་པ་རེད། དེ་འདྲའི་ཆ་ཤས་བླངས་པ་ཡིན་ན་ཡང་ང་ཚོ་ཅིག་སོ་སོ་ང་ཚོ་རྒྱ་གར་ནང་ལོགས་ཀྱི་ང་ཚོ་བཙན་བྱོལ་གྱི་གཞུང་གི་ང་ཚོ་ཅིག་བོད་མི་གི་ཅིག་ངོ་བོ་ཅིག་བསྟན་ཐུབ་ཀྱི་རེད་བ། ཨ་ནི་གསོ་བ་རིག་པའི་གི་ཅིག་ཁྱད་གཞི་ཅིག་སྟོན་ཐུབ་ཀྱི་རེད། ཨ་ནི་གཞན་ཡང་ཅིག་ད་ལྟ་སྨན་རྩིས་ཁང་འདུག་ཝཱ་ར་ཎ་སི་འདུག་ལྕགས་པོ་རི་འདུག་དངོས་གནས་ནུས་ཤུགས་ཡོད་རེད། ད་དཔལ་འབྱོར་ཡག་པོ་ཡོད་ཀྱི་རེད། ཅི་སྟེ་ནི་འཛམ་གླིང་རྒྱལ་སྤྱིའི་སྒང་ལ་འདྲ་གསོ་རིག་གི་ཚོགས་ཆེན་ཆེན་པོ་ཅིག་དེ་འདྲ་ཚོགས་ཐུབ་པ་ཡིན་ན། དངོས་གནས་མཉམ་རུབ་དགོས་རེད་བ། ད་འདི་འདྲའི་རོགས་རམ་འདི་འདྲའི་ད་ཞུ་ཡ་ཡོད་ཀྱི་ཐབས་ཤེས་ཡོད་ཀྱི་རེད། ལོ་གསུམ་གོང་ན་ཐེངས་མ་རེ་རེ་ཚོགས་ན་ཅིག་གོ་སྐབས་ཅིག་ཡོང་གི་ཡོད་རེད་བ། ཨ་ནི་འདིའི་སྒང་ནས་ད་དཔྱད་རྩོམ་ཡིན་ན་རེད། ད་ལྟ་རི་སར་ཆི་གསུང་གི་འདུག་བ། རི་སར་ཆི་དངོས་གནས་གལ་ཆེན་པོ་རེད་འདུག་བ། ང་ཚོ་ཨ་རི་ད་ཨ་རི་ལྟ་བུ་ཡིན་ན་རེད། ཕྱི་ལོགས་ལྟ་བུ་ལ་མང་ཆེ་བ་ཞིབ་འཇུག་བྱེད་མཁན་འདི་རེད་འདུག་བ། ད་ལྟ་ག་རེ་ཟེར་མིའི་རིག་པ་ད་ལྟ་ཨན་ཐྲོ་པོ་ལོ་ཇི་སྒང་ནས་མེ་ཌི་ཀལ་ཨན་ཐྲོ་པོ་ལོ་ཇི་སྒང་ནས་ཞིབ་འཇུག་བྱེད་ཀྱི་འདུག་བ། ད་དེ་འདྲ་ཡིན་ན་འགྲིག་གི་ཡོད་རེད། ཡང་ཅིག་ཞིབ་འཇུག་བྱས་བྱས་ང་ཚོ་རི་སར་ཆི་དེ་འདྲ་འདྲ་མི་འདྲ་གནང་བྱས་ད་སྨན་སྣ་ཁ་གཅིག་ཡིན་ན་རེད། དེ་འདྲའི་གི་ཅིག་མཉམ་དུ་འཛོམས་ཀྱི་བགྲོ་གླེང་བྱས་ཀྱི་གོ་སྐབས་ཅིག་བསྐྲུན་པ་ཡིན་ན། ང་ཚོ་ཕྱི་ལོགས་ནས་ཕེབས་ཐུབ་ཀྱི་རེད། བོད་ནང་ནས་ཕེབས་ཐུབ་ཀྱི་རེད། དེ་འདྲའི་སྒང་ནས་དངོས་གནས་ཅིག་ཡང་ཡར་གཞུང་ལ་ཅིག་བཤད་ཡ་ཅིག་མེད་འགྲོ། འདི་རྒྱབ་སྐྱོར་གནང་ཡ་འདྲ་དང་ཡང་ཅིག་ད་གོ་སྐབས་དང་ང་ཚོ་དམ་འཛིན་བྱེད་དགོས་འདུག་ད་དེ་ཚོ་རྫོགས་འགྲོ་དགོས་རེད་བ། ཨ་ནི་ང་བསམ་ཚུལ་དེ་འདྲ་ཅིག་ཡིན། གསོལ་ཇ་བྷི་རེག་རེད། ཨོ་ད་ལྟ་ཨ་ལས་འོང་གཅིག་གནང་དང་གཅིག་དང་། ངའི་བསམ་ཚུལ་འདི་ཡིན། ད་ལྟ་སྤྱི་བཏང་ད་དེ་རིང་འདིའི་ཚོགས་འདུ་འདིའི་ནང་ལོགས་ལ་སྨན་པ་རྣམ་རྒྱལ་ཁྱུ་ཟུར་ལགས་ཀྱིས་ད་ལྟ་འདི་ཉམས་ཞིབ་སྐོར་ལ་ཅིག་གསུངས་སོང་། ད་ང་ཚོ་ཚང་མའི་གི་ངོས་ནས་ད་ཉམས་ཞིབ་འདི་གང་གི་གལ་ཆེན་པོ་ཡིན་པ་ད་ཚང་མ་མཁྱེན་གྱི་ཡོད་ར། ད་ངས་ག་རེ་ཞུ་ཡིན་ལབ་ན་ང་ཚོ་སྨན་པ་ནང་ལོགས་ལ་ར་ད་དེང་དུས་དང་མཐུན་པའི་ད་ཉམས་ཞིབ་བྱེད་སྟངས་ཅིག་ཡོད་ར། འགྲོ་སྟངས་དང་དེའི་རིགས་ལ་ང་ཚོ་གི་ད་ག་ལབ་རེད། མེ་ཐོ་ཌོ་ལོ་ཇི། དེ་འདྲའི་གི་ཐོག་ལ་སློབ་སྦྱོང་སྤྲད་ཡས་ནས་རེད། དེ་འདྲའི་དེ་རང་ཐོག་ལ་མིན་ཏེ་ཡང་སྨན་པ་ཁོ་རང་ཡང་ཅིག་ད་ཅིག་ཚོགས་འདུ་ལབ་པ་རེད། དེ་འདྲའི་ཅིག་བཟོས་ནས་མིན་ཏེ། འདི་གི་ད་ང་ཚོ་འདི་བྱེད་དགོས་རེད་ལབ་ནས་དེ་འདྲའི་བྱས་ན་ཡག་པོ་རེད་བསམ་གི་འདུག་མིན་ཏེ། ད་དང་པོ་ཡང་ད་གཞན་པ་ཧ་གོ་མ་སོང་། ད་ང་རང་འདྲ་བོ་ཡིན་ན་དེ་འདྲའི་གི་དེང་དུས་ཀྱི་འགྲོ་སྟངས་དང་དེ་འདྲའི་ཐོག་ལ་ཡང་ཞེ་པོ་ཧ་གོ་མེད་ར། ད་དེ་འདྲའི་འདྲ་བོ་ཅིག་ང་ཚོ་གི་ད་སྨན་པ་ནང་ལོགས་ལ་དེ་འདྲའི་དབྱིངས་ཡོད་པ་དང་དེ་འདྲའི་རིགས་འཚར་ལོངས་བྱེད། ད་ཁོ་ཚོ་ལ་སློབ་སྦྱོང་སྤྲད། དེང་སང་གི་སྡིངས་ཆ་སྒང་ལ་ག་འདྲས་བྱེད་དགོས་མེད་དེ་འདྲས་ཅིག་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ད་གལ་ཆེན་པོ་ཡིན་པ་དེ་ལ་ང་ཚོ་གིས་ག་རེ་བྱེད་དགོས་འདུག་ར། ཡང་དེ་ལ་བྱེད་སྟངས་བྱེད་ལུགས། ཨ་ནི་དེ་འདྲ་ཅིག་སྨན་པ་མཉམ་དུ་སྐོང་ཡས་འགྲོ། དེ་འདྲས་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཉམས་ཞིབ་སྤྱི་བཏང་སི་པེ་སི་ཕིག་དེ་འདྲས་ག་རེ་ནད་བཅོས་ཉམས་ཞིབ་རེད། ཡང་ག་རེ་དཔེ་དེབ། སྤྱི་བཏང་གི་ད་ཉམས་ཞིབ་ག་རེ་ཡིན་ནའི་ར། ཉམས་ཞིབ་ག་རེ་ཡིན་ནའི་ད་ད་ལའང་སྨན་ཡིན་ནའི་རེད། ཨ་ནི་ཡང་ནད་བཅོས་སྒང་ལ་ང་ཚོའི་སྨན་གྱིས་ག་མོ་ཕན་གྱི་ཡོད། ད་ང་ཚོའི་དྲག་བསྡད་ཡོད་རེད། ཡིན་ནའི་ད་ག་འདྲས་ཕན་གྱི་ཡོད་མེད་དེ་བྱེད་སྟངས་བྱེད་ལུགས་ད་དེ་ཚོ་ཅིག་སྐོང་ནས་ར། དེ་ཡང་ཅིག་ཕྱི་ལུགས་ཀྱི་ཨེམ་ཆི་རྩ་ནས་ང་ཚོ་ལེགས་ཆ་ལེན་བྱེད་སྟངས་བྱེད་ལུགས་དེ་ཚོ་དེ་འདྲས་ཅིག་ད་ག་ལབ་རེད། ཀའུན་སིལ་ལབ་རེད། ད་ང་འདི་ཞུ་ལབ་ཐུབ་ཀྱི་མི་འདུག་སྟེ། དེ་འདྲས་ཅིག་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། ཡང་ཅིག་གང་ཡིན་ལབ་ན། སྤྱི་བཏང་རེད། དཔེར་ན་ཆ་བཞག་ན་ད་ང་ཚོ་ད་ལྟ་འདི་གཙོ་ཐལ་གྱི་རྙོག་དྲ་དེ་བྱུང་ར། ཡང་གཙོ་ཐལ་རྙོག་དྲ་དེ་བྱུང་ནས་ད་ལྟ་རྒྱ་མི་ཁོང་ཚོའི་གི་ཚན་རིག་པ་དེ་ཚོའི་གི་དེ་འདྲས་ཅིག་རྙོག་དྲ་བཏོན་རེད། ད་ང་ཚོའི་གི་ལམ་སང་ཕར་ལན་རྒྱག་ཡ་བྱོས་ར། དེ་དྲང་པོ་བཤད་ན་ངས་ལན་རྒྱག་ཡ་དེ་དཔེ་ཕྱི་དྲགས་སོང་བསམ་སོང་ར། དྲང་པོ་བཤད་ན་ང་ཚོ་ད་ཅིག་སྨན་པའི་ལྷན་ཚོགས་ཡིན་ནའི་རེད། དེ་སྨན་རྩིས་ཁང་ཡིན་ནའི་རེད། ད་ཅིག་དེ་འདྲས་ཅིག་རྙོག་དྲ་བྱུང་དུས་ང་ཚོའི་ཕར་ལམ་སང་ལན་རྒྱག་དགོས་ར། ང་ཚོ་ལན་དེ་ནི་ང་ཚོ་ད་ལྟ་གྲ་སྒྲིག་བྱེད་དགོས་ཡ་འདྲ་ཡོད་མ་ར། ལན་ནི་ཡོད་པ་ར། ད་དེ་འདྲས་ཡིན་དུས་ད་ང་ཚོ་གི་དེ་འདྲས་ལ་ཅིག་ལམ་སང་ལམ་སང་ལན་རྒྱག་ཐུབ་ཡ་དེ་དེ་འདྲས་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ད་གཙོ་ཆེ་ཤོས་འདི་རེད། ཉམས་ཞིབ་འདི་རང་དོན་དག་ལ་ད་ཅིག་སྨན་པ་དང་འདི་གི་ཅིག་འཚར་ལོངས་བྱེད་ཡ་ཡོད་ར། དེ་འདྲས་ཅིག་ད་གོ་སྐབས་ལབ་དགོས་རེད། དེ་འདྲས་ཅིག་བསྐྲུན་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ལགས་སོ། དེ་ཨ་ལས་ཅི་ལ། ད་ལྟ་དེ་གསལ་བཤད་ཅིག་ད་ལྟ་ཞུ། ད་ལྟ་དེ་ང་ཚོ་གཙོ་ཐལ་རྙོག་དྲ་ཡོད་རེད་པ། འདི་ལ་ཡ་ལན་དགོས་ཀྱི་ཡོད་རེད། ལན་འདི་རྩ་བའི་ཉམས་ཞིབ་ཀྱི་རིམ་པ་མང་པོ་བྱས་བཞག་འདི་གའི་ནང་ལ་ཡ་ལན་ཐད་བསྡད་ཡོད་རེད། ཡིན་ན་ཡང་2018ལོ་ལ་ཡ་བོད་སྨན་སྒང་ལ་ཡ་ཅིག་བསྙོན་འཛུགས་རུ་བྱས་ཡོད་སླེབས་ཡོད་རེད་པ། འདིའི་ཐོག་ལ་ལན་འདི་ད་ལྟ་ཌོག་ཊར་ཊོ་ནི་ཊེ་ཊི་ཝེལ་དང་ཨེ་མོ་རི་ཡུ་ནི་ཝར་སི་ཊི་གི་ཇེམ་སི་ནེ་ཊལ། ཁོ་རང་ཚོ་གཉིས་ཀྱི་ངོས་ནས་འདི་ལན་ཅིག་ཕུལ་ཚར་ཡོད་རེད། འདི་པབ་ལི་ཀེ་ཤན་ཐོན་ཡོང་གི་རེད། དེ་འདྲ་ཡིན་ཙང་དེ་འདྲས་ཀྱི་ང་ཚོ་དཀའ་ངལ་ཟེར་གང་ཡོད་མ་རེད་བསམ་གྱི་འདུག་མ་འོངས་པ་མ་གཞི་ཅིག་ང་རང་ཚོ་འགྲོ་ལམ་ཀྱོག་ཀྱོག་རེད་དེ་མདུན་ལམ་འོད་ཟེར་སྟོང་ལྡན་ཡོད་རེད། ཡིན་ན་ཡང་གཟབ་གཟབ་བྱས་ཏེ་ང་རང་ཚོའི་ངོས་ནས་བྱེད་དགོས་ཡ་ག་རེ་འདུག་འདི་ ང་རང་ཚོ་ཧ་གོ་བ་མ་གཏོགས་ཅིག་རྟག་པར་རེ་རང་སྣང་ག་འདྲས་ང་ཚོ་འགྲོ་ས་ལམ་ཁ་ཡོད་མ་རེད། འོ་འདི་ཅིག་རེད་ཞུ་ཡ་ཡིན། ད་ད་ལྟ་ངས་ཀྱི་ཞུ་ཡ་ལ་ཡ། ད་ད་ལྟ་ལྔ་དང་50འི་ཐོག་འབྲེལ་བ་ཡོད་པའི་ཆ་ནས་གསོ་བ་རིག་པ་ལ་ག་རེ་བྱས་འདུག་ཟེར་གྱི་སྐད་ཆ་ཅིག་ཆགས་ཀྱི་རེད། གསོ་བ་རིག་པས་ག་རེ་བྱས་འདུག་རེད་བ། གསོ་བ་རིག་པའི་ལག་ལེན་བྱེད་མཁན་ཚོས་ག་རེ་བྱས་འདུག་ད་ང་ཚོ་དང་པོ་འདི་ག་རེ་རེད་ཟེར་ན། ང་ཚོ་དཀའ་ངལ་ད་ལྟའི་གནས་སྟངས་ལ་ཡ་དཀའ་ངལ་ག་རེ་རེད་ཟེར་ན། གསོ་བ་རིག་པའི་སྨན་པ་འཚར་ལོངས་ཡོང་གི་ཡོད་རེད་དེ། གསོ་བ་རིག་པའི་སྨན་པ་ལ་ཡ་བདག་པོ་ཡོད་མ་རེད། དྲང་པོ་བཤད་ན། བདག་པོ་སུ་གང་གིས་བརྒྱབ་ཡོད་མ་རེད་ད། སུ་གང་གིས་བརྒྱབ་ཡོད་མ་རེད་ཟེར་བཤད་དུས་ག་རེ་ཟེར་ན། སྒྲིག་འཛུགས་ཀྱི་ནང་ལ་ཡོད་དུས་སྒྲིག་འཛུགས་འདིའི་ནང་ལ་ཡ་བདག་པོ་ཡོང་གི་ཡོད་རེད་བ། སྒྲིག་འཛུགས་ནང་ལ་མེད་པ་ཡིན་ན་ཁོ་ནང་སྲིད་ཁོངས་ལ་ཡོད་མ་རེད། འཕྲོད་བསྟེན་ཁོངས་ལ་ཡོད་མ་རེད། སུ་གང་གིས་སྣང་མེད་བཞག་ཡོད་རེད། སྨན་པ་ཚོ་ཚང་མ་སོ་སོ་སོ་རང་ཁ་རང་གསོ་ཟེར་བསྡད་བསྡད་ཡོད་རེད། ད་ལྟ་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་རང་ཁ་རང་གསོ་ཟེར་དེ་ང་ཚོས་བྱེད་བསྡད་ཀྱི་ཡོད་རེད། དེ་ངོས་འཛིན་གནང་མཁན་དཀོན་པོ་ཡོད་རེད། ང་ཚོ་ལ་ཡ་རང་ཁ་རང་གསོ་བྱས་ཤག་ཟེར། ད་རུང་ང་ཚོ་ལ་ཡ་སྐྱོན་བརྗོད་བྱེད་མཁན་མང་ཡོད་རེད། ང་ཚོ་རང་ཁ་རང་གསོ་བྱས་བྱས་ནས། ད་ཁ་སང་གསུངས་སོང་། ལོ་ཀལ་ཨིན་ཌི་ཡན་ལ་འབྲེལ་བ་དགོས་རེད། ང་ཚོ་བྱེད་ཀྱི་ཡོད་རེད། རེད་པ། རྒྱ་གར་མི་མང་ལ་ཡ་ང་ཚོས་འགྲེལ་བཤད་རྒྱག་དགོས་ང་ཚོས་བྱེད་ཀྱི་ཡོད་རེད། ཡིན་ནའི་ང་ཚོ་ལ་ངོས་ལེན་བྱེད་མཁན་ཡོད་མ་རེད། སུ་གང་གིས། ང་ཚོས་བྱེད་བསྡད་ཀྱི་ཡོད་རེད་ད། ད་ག་ནང་བཞིན་ཉམས་ཞིབ་ཐོག་ལ་དོ་སྣང་བྱེད་དགོས་ཀྱི་ཡོད་ན། ད་གིན་ངས་པི་རེ་ཛེན་ཊེ་ཤན་བྱས་པ་ནང་བཞིན་ང་ཚོ་རྒྱུན་དུ་དོ་སྣང་བྱེད་བསྡད་ཀྱི་ཡོད་རེད། དེ་ང་ཚོ་སྒེར་གྱི་འགན་ཅིག་ཡོད་པའི་ཆ་ནས། མི་རེ་རེར་འགན་ཡོད་པའི་ཆ་ནས་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་སྒེར་གྱི་སྨན་པ་ཚོ་ལ་དཀའ་ངལ་དང་པོ་ག་རེ། གསོ་བ་རིག་པ་ལ་དཀའ་ངལ་ག་རེ་སེལ་དགོས་རེད། སྒེར་པའི་སྨན་པ་མང་པོ་ཅིག་ཕྱི་རྒྱལ་སྨན་པ་ག་ནས་ཐོན་པ་ཡིན་ན་ཡང་། སྒྲིག་འཛུགས་ཀྱི་ནང་ལ་མ་ཞུགས་ན་སྒེར་པ་ཆགས་རེད་བ། ཕྱི་རྒྱལ་ལ་འགྲོ་ཡ་གི་ལམ་ཁ་ཅིག་འཚོལ་བསྡད་ཀྱི་ཡོད་པ་དེ་ང་ཚོ་ཡོངས་གྲགས་རེད་བ། བོད་མི་འབུམ་གཅིག་དང་ཕྱེད་ཀ་ནས་85000་མ་གཏོགས་ལྷག་མེད་པ་ཡིན་ན་ད་དཀའ་ངལ་རེད་བ། དེའི་ནང་ལ་བོད་པ་སྨན་པ་མང་པོ་ཅིག་ཕེབས་ཚར་བ། དེ་འདྲ་ཡིན་ཙང་། ད་ལྔ་དང་50འི་ནང་ལ་ལོ་ལྔ་ནང་ལ་དཀའ་ངལ་སེལ་ཡ་ག་རེ་འདུག་ཟེར་ན། ང་ཚོ་སྨན་པ་ཚོ་ལ་ཡ་བོད་མིའི་སྒྲིག་འཛུགས་ལ་ཕྱག་དངུལ་མང་པོ་ཡོད་ཟེར་ནས་གསུངས་ནས་གསུང་གི་ཡོད་རེད། སྨན་པ་རེ་རེ་ལ་སྨན་ཁང་བཙུགས་ཡའི་ཆེད་དུ་སྒོར་མོ་འབུམ་10་བོད་མིའི་སྒྲིག་འཛུགས་ནས་གསོལ་རས་གནང་ཐུབ་ན་གནང་རོགས་གནང་། གནང་ཡ་མེད་ན་རེད་པ། གནང་ཡ་མེད་ན་ད་རོགས་རམ་གནང་རོགས། ག་རེ་ཡིན་ན་ལམ་སྟོན་གནང་དགོས་རེད། བོད་པའི་ཨེམ་ཆི་ཚོ་ལ། གཞོན་པ་ཚོ་ལ་ཡ། གཞོན་པ་ཚོ་ལ་དཀའ་ངལ་ཡོད་རེད། ང་ཚོ་ལ་དཀའ་ངལ་གང་ཡང་ཡོད་མ་རེད། ང་ཚོ་ལ་དཀའ་ངལ་ཡོད་མ་རེད་ད། ང་ཚོ་ལ་ག་རེ་དགོས་རེད་ཟེར་ན། ང་ཚོའི་ནུས་པ་གོང་འཕེལ། ཨེམ་པ་ཝར་མེན་ཊི། ང་ཚོ་ལ་ཡ་དཀའ་ངལ་ག་རེ་ཟེར་ན། སྨན་སྤུས་ཚད་ཡག་པོ་བཟོ་ཐུབ་ཡ་ལ་ཡ། ཀ་རོར་མང་པོ་གིས་ང་ཚོ་ལ་འཆར་གཞི་དགོས་ཀྱི་རེད། ང་ཚོ་ཀ་རོར་མང་པོ་ག་ནས་འགྲོ་སོང་བཏང་དགོས་རེད། ཡོད་མ་རེད་ང་ཚོ་ལ་ཡ། དངོས་ཡོད་དཀའ་ངལ་རེད། ད་ལྟ་དེ་པདྨ་ཇི་ཨེ་ཇི་ཀམ་པ་ནི་གིས་བསྟན་ཡོང་གི་འདུག་བ། ང་ཚོ་ལ་ཡ་ག་ཚོད་ངོམ་སོ་བསྟན་སོང་རེད་བ། བྱས་རྗེས་བཞག་སོང་ཨ། ངོས་ལེན་བྱེད་ཐུབ་འདུག་བ། ང་ཚོ་ལ་བྱེད་དགོས་རེད་ལབ་པ་མ་གཏོགས་ང་ཚོ་ལ་ནུས་པ་ཡོད་མ་རེད། དྲང་པོ་བཤད་ན་པེ་ཤག་ཡོད་མ་རེད་བ། དེ་འདྲས་ཀྱིས་ང་ཚོ་མཁས་པ་མང་པོ་ལ་ཡ་གླ་ཆ་སྤྲད་ཡ་གི་ནུས་པ་འདང་གི་མ་རེད་བ། སྤྲད་དང་ཨ་ནི་ང་ཚོ་བྱེད་ཐུབ་དགོས་རེད་བ། སྤྲད་ཡོད་ན་སྤྲད་མཁན་སུ་གང་ཡོད་མ་རེད་ང་ཚོ་ལ་ཡ། རེད་བ། རེད་བ་ཡ། དངོས་གནས་རེད་བ། དྲང་པོ་རེད་ཚང་མ་ལ་ཡ། དེ་འདྲ་ཡིན་ཙང་ང་ཚོ་ལ་ཡ། དངུལ་དེ་མར་གསོལ་རས་གནང་། དང་པོ་སྒེར་གྱི་སྨན་དཀའ་ངལ་ཆེ་ཤོས་ལོ་ལྔ་ནང་ལ་དཀའ་ངལ་ག་རེ་ཟེར་ན། སྨན་པ་མང་པོ་ཅིག་ཕྱི་རྒྱལ་མ་འགྲོ་ཡའི་ཆེད་དུ་བོད་མིའི་སྒྲིག་འཛུགས་ཀྱིས་འབུམ་10་10་གསོལ་རས་གནང་དགོས་རེད། མ་རྩ་གནང་དགོས་རེད། སོ་ར་བཙོང་མཁན་ལ་གནང་ང་ནང་བཞིན་བོད་པའི་སྨན་པ་ཚོ་ལ་གནང་དགོས་རེད། དེ་བོད་པའི་སྨན་པ་ཚོ་ལམ་ཁ་རག་གི་རེད། འདི་གཅིག་དེ་ལོ་ལྔའི་ནང་དཀའ་ངལ། མ་འོངས་པ་ལོ་50་ནང་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། བོད་པའི་སྤྱི་ཚོགས་ནང་ལ་རྒྱ་གར་ནང་ལ་མི་85000་མ་གཏོགས་གནས་ཀྱི་མེད་ན། འདིའི་ནང་ལ་ཡ་མ་འོངས་པ་ང་ཚོའི་སྨན་ཁང་སློབ་གྲྭ་མང་རུ་མང་རུ་འགྲོ་གི་ཡོད་རེད་བ། སློབ་གྲྭ་མང་རུ་མང་རུ་འགྲོ་གི་ཡོད་རེད། སློབ་གྲྭ་མང་རུ་མང་རུ་འགྲོ་གི་ཡོད་རེད་དེ། སློབ་ཕྲུག་ཉུང་རུ་ཉུང་རུ་འགྲོ་གི་རེད། དེ་ཡིན་པ་རེད། དེ་རེད་མ་གཏོགས་ཅིག་གིས་སློབ་ཕྲུག་མང་རུ་མང་རུ་འགྲོ་དེ་འགྲོ་གི་མ་རེད་ད། སློབ་གྲྭ་ནས་སློབ་ཕྲུག་ཉུང་རུ་ཉུང་རུ་འགྲོ་གི་རེད། གང་ཡིན་ཟེར་ན་བོད་པའི་རིག་གཞུང་སྦྱང་ཁག་པོ་ཡོད་པ་ཡིན་ཙང་ལས་སླ་པོ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་འདི་གསོ་སྐྱོང་བྱེད་ཡ་ལ་ཡ། ད་མདུན་ལམ་འདི་ག་ས་ག་ནས་བསྐྲུན་དགོས་རེད། དེ་འདྲས་ཀྱི་ཆེད་དུ་བོད་མིའི་སྒྲིག་འཛུགས་ངོས་ནས་གསུང་བཤད་གནང་མཁན་དང་བཀའ་སློབ་གནང་མཁན་གཅིག་པོ་ལ་ང་ཚོ་དགོས་ཀྱི་ཡོད་མ་རེད། ང་ཚོ་ལ་ཁ་ཡོད་ལག་ཡོད་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལམ་སྟོན་བྱེད་མཁན་དགོས་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་མཁན་དགོས་ཀྱི་ཡོད་རེད། ང་ཚོས་ཀྱི་དཀའ་ལས་རྒྱག་གི་ཡོད་པ་དེ་ལ་ཡ་ཆེ་མཐོང་སྤྲད་མཁན་དགོས་ཀྱི་ཡོད་རེད། འདི་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ད་དངུལ་རག་གི་རེད་གསུང་གི་འདུག་བ། དངུལ་རག་གི་ཡོད་ན་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ག་རེ་གནང་དགོས་རེད་ཟེར་ན། སྨན་པའི་ལྷན་ཚོགས་ལ་རྒྱབ་སྐྱོར་གནང་བྱས་ནས་རྒྱ་གར་གཞུང་གིས་ད་སྦྱིན་བདག་ད་ཆེ་ཐག་ཆོད་ཐོན་བསྡད་ཡོད་རེད། ད་སྦྱིན་བདག་དཔེ་ཆེན་པོ་ངོས་ལེན། གཞུང་འབྲེལ་གྱི་ངོས་ལེན་གནང་ཚར། ཁྲིམས་མཐུན་ངོས་ལེན་གནང་ཚར་རེད་ང་ཚོ་ལ་ཡ། ང་ཚོ་ལ་ཁྲིམས་མཐུན་ངོས་ལེན་གནང་ཚར་ཡོད་དུས་ང་ཚོ་དངུལ་དེ་རྒྱ་གར་གཞུང་ནས་གསོལ་རས་རག་བསྡད་པ་ཞིག་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཡ། སྒེར་ལ་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ལ་ཡིན་ནའི་ང་ཚོ་ལ་རག་བསྡད་པ་ཅིག་བཟོ་ཡ་འདི་བོད་མིའི་སྒྲིག་འཛུགས་ཀྱི་དབུ་ལ་བཞུགས་མཁན་རྣམ་པ་ཚོ་ལ་ཡ། ཁུར་དུ་འཁྲིད་པའི་གི་འགན་ད་ཆེན་པོ་ཅིག་ད་ལྟ་ནས་ལོ་50་གི་འཆར་གཞི་འདི་སྒྲིག་དགོས་རེད་ཅེས་ཞུ་གི་ཡོད། ཐུགས་རྗེ་ཆེ། དེ་བར་དེ་ལ་སྐར་མ་10་ཅིག་སྐར་མ་10་ཟེར་ནས་སྐར་མ་5་ཅིག་གསོལ་ཇ་བར་གསེང་ཡིན་ར། ནམ་རྒྱུན་ང་རང་ཚོ་སྐད་ཆ་ཅིག་བཤད་ཀྱི་ཡོད་རེད་བ། མཐུན་སྒྲིལ་ནི་ཡར་རྒྱས་ཀྱི་རྩ་བ་ཡིན་ཟེར་ཅིག་དེ་སོང་ཙང་ད་ལྟ་ང་རང་ཚོ་འདི་ལ་བཙན་བྱོལ་འོག་དང་ནི་ཕི་ཕྱོགས་ངོས་དེ་ཁ་ལོ་རྒྱ་གར་གཞུང་གི་འཛིན་སྐྱོང་འོག་ལ་ཡོད་སྐྱོར་སློབ་གྲྭ་གཉིས་དང་རང་ཁ་རང་གསོ་གཅིག་བྱས་ར། དེ་འདྲ་ཡོད་བསྡད་དུས་ང་ཚོ་སློབ་གྲྭ་ལྔ་ལས་ཡོད་མ་རེད། དེ་ག་མཐུན་སྒྲིལ་ཞེ་པོ་དགོས་རེད་བསམ་པས། ད་ལྟ་ང་རང་གིས་ག་དུས་བལྟས་པ་ཡིན་ན་ལས་ང་རང་ཚོ་མཐུན་སྒྲིལ་ཞེ་དྲག་མེད་དེ་ཉེ་འགྲོ་ཆེ། ཐེངས་མ་གཅིག་སྤྱི་འཐུས་ཀྱི་ལྟ་སྐོར་དེ་འདྲ་སླེབས་ཀྱི་འདུག་བ། ས་གནས་ཁག་ལ་དེ་དུས་སླེབས་དུས་ཙམ་པ་ང་ད་ལྟ་མཚན་ཞུ་གི་མིན་ད། ཨོ་སི་ཡར་སླེབས་ཡོད་རེད། ཁོ་རང་ང་ལ་མོ་ཊ་ནང་དང་ཕེབས་བསུ་ཞུ་དུས་ཁོ་རང་ང་ད་ག་རང་གསུངས་རེད། ཁྱེད་རང་ཚོ་མཛུབ་གུ་ལྔ་དེ་ག་ཚོད་ནང་འགྲིག་འགྲིག་བྱེད་དགོས་མ་རེད་ལབ་སོང་ང་ལ། ཨ་ནི་ངས་དེ་དུས་ང་སློབ་གྲྭ་ཐོན་ཚར་ཚར་རེད། སྤྱི་ཚོགས་ཀྱི་ཅིག་རྒྱུས་ཡོད་མ་རེད་བ་མི། ཨ་ནི་ངའི་ཨེམ་ཆི་ལགས་ང་ད་ལྟ་འདི་ཨེམ་ཆི་ལགས་ཟེར། ཁོང་གིས་ད་ལྟ་ང་སློབ་གྲྭ་ཐོན་ཚར་ཚར་ངས་རྒྱུས་མེད་ཞུས་ཡིན། ཨ་ལས་ཨ་ནི་ཁག་ཡོད་མ་རེད་ཟེར། ད་ཡིན་ན་ཐུང་གི་རེད་ཟེར། མཐོང་སོང་ན་ཁྱེད་རང་ཚོ་སྐད་ཆ་བཤད་དུས་ཚོད་སླེབས་དུས་ཙམ་པ་ལ། འཛོམས་འཛོམས་དེ་འདྲ་སླེབས་དུས་ཙམ་པ་ངེས་པར་དུ་བཤད་དགོས་རེད། མཐུན་མཛུབ་གུ་ལྔ་དེ་ཡར་རིལ་རིལ་ཅིག་བཟོས་ན་ཁྲག་ཟད་ཡོད་རེད་ད་གསུངས་སོང་། ངས་འོན་ཏེ་ད་རྗེས་ལ་ད་ད་ལྟ་ལོ་10་འགྲོ་གི་འདུག་ད་སློབ་གྲྭ་ཐོན་ད་དངོས་གནས་གཅིག་མཐོང་གི། ང་རང་ཚོ་ནང་ལོགས་ལ་མཐུན་སྒྲིལ་ཞེ་དྲག་མེད་དེ་སྐྱོ་འགྲོ་ཆེ། ད་ངས་སྐད་ཆ་དེ་ཕལ་ཆེར་འཇམ་པ་ར་ཅིག་ཞུ་ཆགས་སོང་དགོངས་དག་བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་གཅིག་མཛུབ་གུ་ལྔ་རང་ལས་མེད་པ་སོང་ཙང་དེ་ཡར་རིལ་རིལ་འདྲ་ཅིག་བཟོས་ནས་བསྡད་དགོས་ཀྱི་མེད་འགྲོ་བསམ་གི། དེ་མཐུན་སྒྲིལ་གཅིག་ཆགས་སོང་ན་ལས་ཀ་ག་འདྲ་ཅིག་བྱེད་ན་ལས་ཚགས་ཚུད་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གི། སྤྱིར་བཏང་ད་གོ་སྒྲིག་བྱེད་སྟངས་དང་ཨ་ནི་སྐད་ཆ་བཤད་སྟངས་དང་ཅིག་ཡོད་རེད་བ། འདིའི་སྒང་ནས་སོ་སོ་སོའི་སྐུ་གསུང་ཐུགས་རྟེན་ལ་ཕོག་ཡག་དེ་འདྲའི་མཚམས་མཚམས་ཡོང་སྲིད་པ་རེད། དེ་ཕོག་པ་ཡིན་ན་ལས་གནས་སྐབས་བཟོད་པ་འདྲ་ཅིག་བྱས་རེད་བ། སྤྱི་པའི་གི་གལ་ཆེན་པོ་ཡིན་པ་ངོ་ལ་བལྟས་ནས་གཅིག་འདི་ཞུ་ཡ་ཡིན། ད་ང་ལ་གཉིས་པ་འདི་ད་ལྟ་ཉམས་ཞིབ་སྐོར་ལ་མང་པོ་ཅིག་སླེབས་ཡོང་གི་འདུག་བ་ལ། ད་ངས་ད་ལྟ་བར་དུ་ཉམས་ཞིབ་ཀྱི་ཚོགས་འདུ་མང་པོ་ཅིག་ལ་བཅར་ཡ་གོ་སྐབས་བྱུང་། ཨ་ནི་ངས་དེ་འདྲས་ཉན་བསྡད་དུས་ཙམ་པ་ལྷག་པར་དུ་སྨན་སྦྱོར་ཁང་ལ་མོ་ཌརན་གྱི་ research methodology ཅིག་ཡོད་རེད་བ། ཉམས་ཞིབ་ཐབས་ལམ་དེ། སྨན་སྦྱོར་གྱི་ཉམས་ཞིབ་ཐབས་ལམ་དེ། ཕལ་ཆེར་ང་རང་ཚོ་བོད་སྨན་དང་ལྷག་པར་དུ་traditional medicine སྒང་ལ་འགྲོ་གི་ཨ་ཡོད་བསམ་གི། ཁོང་ཚོས་ཕ་གིར་ག་རེ་བཤད་པ་དེ་ང་ཚོ་དེ་ཕོ་ལོ་བྱེད་དགོས་བྱུང་ན། ང་ཚོའི་དེ་ག་རེ་multi compound གི་ལས་ཀ་བྱེད་མཁན་སྨན་ཅིག་རེད་བ། མང་ཆེ་ར་དེ་བརྒྱ་ཆ་ལ་དཔག་པ་ཡིན་ན་80%ཙམ་ཞིག་ཕལ་ཆེར་multi compound གི་ལས་ཀ་བྱེད་མཁན་ཅིག་རེད། ཁོང་ཚོ་ཕ་གི་ལ་བཏོན་ཡོང་དུས་ཙམ་པ། ཉི་མ་ད་ལྟ་ཐེངས་མ་དང་པོ་དེ་ང་ལ་ཚོར་བ་སྤྲད་ཡ་དེ་ཌོག་ཊར་བཀྲ་ཤིས་ཟླ་བ་ལགས་ཀྱི་རེད། ཨ་ནི་ཨིམ་རོ་དང་ཏཱ་ལའི་བླ་མ་གི་ཕན་ཌི་གི་འོག་ལ་ཨིམ་རོ་ཡུ་ནི་ཝར་སི་ཊི་ལ་གསོ་བ་རིག་པའི་སྒང་ལ་ཉམས་ཞིབ་ཅིག་གནང་རེད། དེ་དུས་དེའི་སྐབས་ཀྱི་ཀོན་སའིན་མེན་ཊི་གི་སྐུ་གཉེར་ཆ་ཚང་ང་ཡིན། དེ་དུས་ང་སྡེ་ཚན་གྱི་PA བྱས་ནས་ད་ལྟ་རྒན་རིན་པོ་ཆེ་གི་PA རེད། སྡེ་ཚན་གྱི་དྲུང་ཡིག་བྱས་ནས་འདུག་སྙན་པོ་བསྡད། དེ་དུས་ཀོན་སའིན་མེན་ཊི་རེ་རེ་བསྐུར་ཡོད་ནས་རྗེས་ལ་ལོ་ལྔའི་རྗེས་ལ་ཌོག་ཊར་བཀྲ་ཤིས་ཟླ་བ་ལགས་ཚུར་ཕེབས་ཡོང་དུས་ཙམ་པ་ཨ་ནི་དེ་དུས་གུར་གུམ་13སྒང་ལ་ཅིག་གསུངས་སོང་། གུར་གུམ་13གྱིས་དེ་ཕན་གྱི་འདུག་ཨ་ནི་དེ་ནས་ཁོ་རང་མར་ཕན་ས་དེ་འཚོལ་ག་འགྲོ་དུས་དེ་ན་ནི་ཅི་ཡང་རག་གི་མི་འདུག་ལབ་རེད། ཨ་ནི་ང་དེ་དུས་ང་དོགས་པ་དེ་དང་པོ་སླེབས་སོང་། བྱས་ན་ང་ཚོ་multi compound གི་སྨན་གཅིག་གི་ལས་ཀ་བྱེད་མཁན་དེ་གིས་ཨ་ནི་སིང་གལ་ཚུར་ཀམ་པའུན་ཌི་དེ་འདྲའི་སྒང་ལ་འཁྱེར་ཡོང་ཡ་དེ་འདྲའི་ཡོང་གི་ཨ་ཡོད་བསམ་སོང་། དེའི་རྗེས་ལ་ད་ལྟ་ཉམས་ཞིབ་པ་སའིན་ཊིསི་བསྟན་ཆོས་ལགས་ཀྱིས་ཉམས་ཞིབ་ཅིག་ང་ཚོ་ད་ལྟ་སིམ་པོ་ཛི་ཡམ་དང་ཡང་ཚོགས་འདུ་ཁ་ཤས་ཅིག་སྒང་དེ་འདྲ་གསུངས་ཡོད་དུས་ང་རང་ཚོར་སྣང་འོ་དེ་ལས་སོང་ཙང་ད་ད་ལྟ་ང་རང་ཚོ་ཨེམ་ཆི་རྒན་པ་དང་ལྷག་པར་དུ་ཨ་ནི་ཚན་རིག་སྒང་ལ་ཉམས་ཞིབ་པ་ཡོད་བསྡད་པ་སོང་ཙང་དེ་ག་འདི་ལ་བོད་སྨན་སྒང་ལ་ཆ་རྒྱུས་ཡོད་བསྡད་པ་སོང་ཙང་ང་རང་ཚོ་གསོ་བ་རིག་པའི་ཨ་ནི་སྨན་གྱི་ཉམས་ཞིབ་ཐབས་ལམ་གྱི་དེ་འདྲའི་research methodology གི་གཏན་འབེབས་འདྲ་ཅིག་བྱེད་དགོས་ཀྱི་མེད་འགྲོ་བསམ་པས། ང་ཚོ་ཡིན་གཅིག་མིན་གཅིག་ཁོང་ཚོ་ལ་རྦད་དེ་བསྟུན་དགོས་ཀྱི་འདུག་བ། ཁོང་ཚོས་ང་ཚོ་དེ་མགོ་ཚོས་ཀྱི་ཡོད་མ་རེད་བ། ང་རང་ཚོས་ཁོང་ཚོ་དེ་མགོ་ག་ཚོད་ཚོས་ག་བྱས་པ་ཡིན་ན་ལས། གྲུབ་དོན་ལ་བབས་ཡོང་དུས་ཙམ་པ་ལ་ང་ཚོ་རྙོག་པོ་མེད་བསྡད་རྒྱུ་འདྲ་ཅིག་ཕ་གིར་འཛུལ་མ་ཐུབ་མཁན་འདྲ་ཅིག་ག་དུས་ཡིན་ན་ཅིག་ལྷག་བསྡད་རྒྱུ་འདྲ་ཅིག་ཨ་ནི་ཁོང་ཚོས་འདི་སྒང་ལ་clear explanation ཅིག་དགོས་རེད་བ། ཨན་སར་ཅིག་དེ་མེད་བསྡད་མཁན་ཅིག་ཨ་ནི་དེ་ཕལ་ཆེར་བོད་སྨན་གྱི་ཞན་ཆ་རེད་མདོག་མདོག་བཤད་ཡ་ཅིག་ཡོད་རེད་བ། དེ་སོང་ཙང་ང་རང་ཚོ་ལ་ཚན་རིག་གི་འོག་ལ་འགྲོ་དགོས་རེད་ཟེར་གོ། ད་སྤྱིར་བཏང་ངས་ནམ་རྒྱུན་གསོ་བ་རིག་པ་ལ་འགྲེལ་བཤད་རྒྱབ་དུས་གསོ་བ་རིག་པ་ལ་ཁེ་མི་སི་ཊི་རི་ཡོད་རེད། བྷ་ཡོ་ལོ་ཇི་ཡོད་རེད། ཕི་སིག་སི་ཡོད་རེད་ཟེར་ངས་འགྲེལ་བཤད་རྒྱག་གི་ཡོད། ང་རང་དེ་འདྲ་ཚོར་གི། ཁ་སང་ཁོ་སློབ་ཚན་བསླབ་བསྡད་དུས་ཙམ་པ་དེ་འདྲ་ཅིག་སླེབས་ཀྱི་འདུག་བ། དེ་གི་ཕལ་ཆེར་གསོ་བ་རིག་པའི་ཕི་སིག་སི་ཡིན་ས་རེད། དེ་ཁེ་མི་སི་ཊི་རི་ཡིན་ས་རེད་ཟེར་ལབ་ནས། ད་ཡིན་དེ་འདྲ་སོང་ཙང་གསོ་བ་རིག་པ་ཁོ་རང་གི་ཉམས་ཞིབ་ཐབས་ལམ་གྱི་ཉམས་ཞིབ་བྱེད་ཀྱི་ཡིན་ན་ཐབས་ལམ་འདི་འདྲས་ཅིག་ཡོད་རེད་ད་ཟེར་ཅིག་ང་རང་ཚོ་གི་དེང་དུས་ཀྱི་ཉམས་ཞིབ་ཐབས་ལམ་ནས་ལེགས་ཆ་ག་ཚོད་ལེན་དགོས་པ་དེ་ལེན། ང་རང་ཚོ་གསོ་བ་རིག་པའི་ཐུན་མོང་མ་ཡིན་པ་དེ་ལེན་དུས་འདིའི་སྒང་ལ་ང་རང་ཚོ་གསོ་བ་རིག་པ་དེ་འདྲས་བྱས་ནས་འགོ་འཛུགས་དགོས་རེད་ད། འདིའི་སྒང་ནས་ཨ་ནི་ཚན་རིག་ལ་ལན་དེ་རྒྱབ་ཐུབ་ཀྱི་རེད་ཟེར་ཅིག་ད་ད་ལྟ་ཨེམ་ཆི་རྒན་པ་དང་ཉམས་ཆུང་ཉམས་ཞིབ་གནང་མྱོང་རྒྱུ་ད་ད་ལྟ་ཡོད་བསྡད་པའི་སྒང་ལ། ད་ཡང་ང་ཚོ་གསར་དུམ་འདི་ག་ཡར་སླེབས་ཡོང་དུས་ཡང་གཞི་ནས་ཉམས་མྱོང་བསགས་བསྡད་ཡོད་རེད་བ། དེ་འདྲས་མིན་པ་སོང་དེ་འདྲས་མིན་པ་བྱས་ནས་ད་ལྟ་ཞུ་ཞུ་བ་འདི་གའི་ཨེམ་ཆི་རྒན་པ་དང་ཉམས་ཞིབ་གནང་མྱོང་མཁན་རེད་བ། ཨ་ནི་རྣམ་པ་ལྷན་རྒྱས་ཡར་ཅིག་འཛོམས་ནས་ཨ་ནི་འདི་ལྷག་པར་དུ་སྨན་པའི་ལྷན་ཚོགས་ཀྱི་རྐང་འགན་བཞེས་ནས་ གསོ་བ་རིག་པའི་ཉམས་ཞིབ་ཐབས་ལམ་གྱི་ཨ་ནི་ཡིག་ཆ་གཏན་འབེབས་འདྲ་བོ་ཅིག་ཡིན་གཅིག་མིན་གཅིག་ཅིག་གནང་ཡག་དུས་ཚོད་ལ་སླེབས་ཡོད་རེད་བསམ་པས། འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ངའི་མིང་ལ་སྨན་པ་ཏཱ་ར་ཞུ་གི་ཡོད། ད་ལྟ་དེ་རིང་གི་བསམ་ཚུལ་བཤད་གཙོ་དེ་5 དང་50་དང་འབྲེལ་བའི་ཐོག་ནས་ནི་གསོ་བ་རིག་པ་གི་བོད་ཀྱི་མི་མང་དང་འཛམ་གླིང་སྡིངས་ཆའི་སྒང་ལ་ག་རེ་ཕན་ཐོགས་ཀྱི་རེད་པས། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་གསོ་བ་རིག་པ་རྒྱ་སྐྱེད་བཏང་ཡ་ལ་ག་རེ་དགོས་ཀྱི་འདུག་གས། ད་འདི་འདྲའི་གི་བསམ་ཚུལ་ཞིག་སླེབས་བསྡད་ཀྱི་ཡོད་རེད། འདི་འདྲ་སོང་ཙང་ད་ལྟ་ང་ཚོ་གོང་ལ་སྨན་པ་མང་པོ་ཅིག་གིས་གསུངས་སོང་། ད་ད་ལྟ་བར་དུ་སྤྱིར་བཏང་གི་ང་རང་གི་ད་ཅིག་སྔས་མ་ནས་སྨན་རྩིས་ཁང་ལ་བསྡད་པའི་སྐབས་ནས་རང་བསམ་ཚུལ་བཏོན་མཁན་གྱི་མི་ཞིག་ཡིན། བོད་མིའི་སྒྲིག་འཛུགས་ནང་ལོགས་ལ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ད་ལྟ་སྨན་པ་ཟླ་བ་ཚེ་རིང་ལགས་གསུངས་པ་ནང་བཞིན་རེད། སྨན་རྩིས་ཁང་དེ་ཡར་རྒྱས་ཕྱིན་དྲག་ཐག་ཆོད་ནས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་གསོ་བ་རིག་པ་གི་དངོས་གནས་ཀྱི་མཐར་ཐུག་གི་གནས་ལུགས་དེ་མ་རྟོགས་ནས་དེ་འདྲའི་བར་འགྱངས་ལ་ལྷག་བསྡད་པ་ཅིག་ངོས་འཛིན་ཞུ་བསྡད་ཡོད། དེ་འདྲ་སོང་ཙང་ད་བོད་མིའི་སྒྲིག་འཛུགས་ངོས་ནས་གསོ་བ་རིག་པ་འདི་ལ་ཅིག་ང་ཚོ་མ་སོང་ནས་ཨིན་ཇི་སྐད་ཞུས་ནས་ཕོ་ཀོས་བྱེད་དགོས་ཡག་གི་དུས་ཚོད་དེ་སླེབས་བཞག་བསམ་གྱི་ཡོད། འདི་སོང་ཙང་བོད་མིའི་སྒྲིག་འཛུགས་ངོས་ནས་ད་ག་འདྲས་བྱེད་དགོས་རེད་པས། ང་ཚོ་བསམ་ཚུལ་འདི་སླེབས་བསྡད་ཡོད་རེད་བ། འདི་ནང་ནས་སྨན་པའི་ལྷན་ཚོགས་འདི་བོད་མིའི་སྒྲིག་འཛུགས་ཀྱིས་བཙུགས་བཞག་པའི་ཆེད་དུ་མངགས་ནས་བཙུགས་བཞག་པའི་ཚོགས་པ་ཆགས་བསྡད་ཡོད་རེད། ད་གསོ་བ་རིག་པའི་ཁྱབ་ཁོངས་ཀྱི་སྡེ་ཚན་ད་ཨ་མ་དེ་ཆགས་ཀྱི་ཡོད་རེད། སྟངས་འཛིན་བྱེད་མཁན། འདི་ཡིན་ནས་ད་འདིའི་འོག་ལ་གནས་པའི་ཨ་ནི་ང་ཚོ་ད་སྨན་རྩིས་ཁང་ཝཱ་ར་ཎ་སི་ཅོག་པོ་རི་འབུམ་བཞི་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། འདི་ཡིན་ཙང་ད་ལྟ་དཔེར་ན་ཆ་བཞག་ན་ཁ་སང་ད་གསོ་བ་རིག་པའི་ཉིན་མོ་ཟེར་དུས་ད་ནི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཟབ་པོ་ཕེབས་ཡོད་རེད། སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡོད་རེད། གསུང་འཕྲིན་གནང་ཡོད་རེད། ཡོད་རེད་དེ། ཨ་ནི་གསུང་འཕྲིན་དེ་ལྟ་བུ་ལ་ད་ང་ཚོ་ཐད་ཀར་ཞུས་པ་ཡིན་ན་ད་འདིའི་ནང་ལ་བཞུགས་མཁན་གྱི་ཚོགས་པ་འདིའི་ནང་ལ་བཞུགས་མཁན་གྱི་མི་ཚང་མ་དེ་འདྲས་མ་རེད། ད་མི་རེ་ཟུང་ཅིག་གིས་སོ་སོ་གི་འདོད་པ་འགྲོ་མ་འགྲོ་དབང་གིས་ཨ་ནི་འདི་ལ་དེ་ཙམ་གྱི་གུས་བརྩི་བྱེད་དགོས་པ་མ་རེད། དེ་ཚོའི་རིགས་འདི་སྨན་པའི་ལྷན་ཚོགས་ཀྱི་ངོས་ནས་ཡང་བོད་མིའི་སྒྲིག་འཛུགས་ལ་ཞུ་དགོས་ཀྱི་འདུག་གས། ཡང་སྙན་སྒྲོན་ཞུ་དགོས་ཀྱི་འདུག་གལ་ཆེན་པོ་ཞེ་པོ་མཐོང་བསྡད་ཀྱི་ཡོད། དཔེ་གལ་ཆེན་པོ་ཆགས་ཀྱི་ཡོད། ད་ང་ཚོ་གི་ནང་ལོགས་ལ་ད་ལྟ་སྨན་པ་པ་སངས་ལགས་གསུངས་སོང་། པ་སངས་ལགས་རེད། སྤེན་པ་ལགས། སྤེན་པ་ལགས། མཛུབ་གུ་ལྔ་འདི་རྡོག་རྡོག་དགོས་ཀྱི་འདུག་གསུང་ཡ་འདི་ཧང་སང་གལ་ཆེན་པོ་ཞིག་རེད། ད་ལྔ་ཡིན་ནའི་དྲུག་ཡིན་ནའི་ཁྱད་མི་འདུག་ག་ད་ང་ཚོ་སློབ་གྲྭ་ཁག་ལྔ་ཡིན་ནའི་རེད། ད་ག་ནང་བཞིན་གྱི་སྒེར་པའི་སྨན་པ་མང་པོ་ཞིག་ཡོད་རེད། ཚང་མ་མཉམ་རུབ་ཀྱི་སྒང་ནས་ང་ཚོ་གི་རྩ་དོན་གསོ་བ་རིག་པ་འདི་འཛམ་གླིང་གི་ད་ཅིག་ཁྱད་ནོར་བཟོ་ཡ་ལ་ང་ཚོ་ཚང་མའི་འགན་ཆགས་ཡོད་རེད། སྨན་པ་ཚང་མས། འདི་ནི་འདི་ང་ཚོ་གི་སྨན་པ་གཅིག་པུ་ཙམ་གྱི་འགན་མ་རེད། བོད་མིའི་སྒྲིག་འཛུགས་ཀྱི་འགན་རེད། ད་ག་ནང་བཞིན་གྱི་མི་མང་ལ་འགན་ཞིག་ཡོད་པ་ཆགས་ཀྱི་ཡོད་རེད། སྨན་པ་ཡག་པོ་བྱས། ཨ་ནི་མི་མང་གིས་འདི་ལ་དེ་ཙམ་གྱི་རྒྱབ་སྐྱོར་མ་སྤྲད་པ་ཡིན་ནའི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་ཡིན་ནའི་ད་ལྟ་སྔས་མ་ནས་ད་ཕལ་ཆེར་2003་འདི་འདྲའི་ཅིག་སྐབས་ལ་ཡིན། སྨན་རྩིས་ཁང་ལ་ཡོད་པའི་སྐབས་ལ་འཆར་གཞི་ཅིག་ཡོད་རེད། བོད་མིའི་སྒྲིག་འཛུགས་དང་སྨན་རྩིས་ཁང་དང་འབྲེལ་བའི་ཐོག་ནས་གསལ་པོ་ཞེ་པོ་ཤེས་ཀྱི་མེད། ག་ལ་གང་འཚམ་ཆགས་དགོས་ཡོད་དེ། གཞི་རིམ་སློབ་གྲྭའི་ནང་ལོགས་ལ་གསོ་བ་རིག་པའི་ཅིག་སྒྲོམ་གཞི་ཡོད་པ་བཟོ་དགོས་ཡ་ཅིག་དེ་ཚོ་ད་ལྟ་གསུངས་སོང་འདུག་ད་རེས་ངས་གོ་བ་དང་པོ་ཡིན་དེ་འདུག་ཟེར་ཡ་དེ། དེ་ཚོ་ཅིག་ཡར་ཐོན་ཅན་ཅིག་ལ་ངོས་འཛིན་ཞུ་བསྡད་ཀྱི་ཡོད། དེ་ཡིན་ཙང་ནས་ད་འདི་དང་འབྲེལ་བའི་ཐོག་ནས་སློབ་གྲྭ་མང་པོ་ཅིག་ཡོད་རེད། ཝཱ་ར་ཎ་སི་ཅོག་པོ་རི་ལ་སོགས་པ་སྨན་རྩིས་ཁང་ལ་སོགས་པ་ཡོད་རེད་དེ། སློབ་གྲྭ་དེ་ཚོའི་ནང་ལོགས་ནས་ཨ་ནི་སྨན་པ་གཅིག་གཉིས་ཙམ་མ་གིར་གྱི་སློབ་གྲྭ་ཁག་གཞི་རིམ་སློབ་གྲྭའི་ནང་ལ་རྒྱུན་དུ་མ་གིར་ཕྱག་ལས་གནང་མཁན་བཙུགས་ཐུབ་པ་ཡིན་ན། བོད་ཡིག་ཡར་རྒྱས་འགྲོ་གི་རེད། བོད་ཀྱི་གསོ་བ་རིག་པའི་སྒང་ལ་བོད་པའི་སྤྱི་ཚོགས་ནང་ལ་རྒྱུས་མངའ་སླེབས་འགྲོ་གི་རེད། བོད་པའི་སྤྱི་ཚོགས་ནང་ལ་རྒྱུས་མངའ་སླེབས་མེད་དུས་ཙ་ནས་བོད་ཀྱི་གསོ་བ་རིག་པ་ལ་བོད་པའི་སྤྱི་ཚོགས་ནང་ལ་མཐོང་དེ་ཙམ་གྱིས་མི་སླེབས་ཡ་དཀའ་ངལ་དེ་དེ་ནས་འཕྲད་དགོས་པ་རེད། དེ་འདྲ་སོང་ཙང་འདིའི་རིགས་དེ་ང་ཚོ་སྨན་པའི་ལྷན་ཚོགས་རང་གིས་ཐུགས་འགན་ཆེན་པོ་ཞིག་གནང་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་སྨན་པའི་ལྷན་ཚོགས་ལ་ནུས་པ་ཤུགས་ཆེན་པོ་ཅིག་དགོས་ཀྱི་ཡོད་རེད། ཡོད་རེད་དེ་ད་ལྟའི་ད་རེ་དང་རེ་ཟུང་གིས་དེ་འདྲས་ད་ཅིག་འགྱིང་གི་གནང་བསྡད་ཀྱི་ཡོད་རེད། དེའི་རིགས་དེ་ཚོ་ང་ཚོ་རང་བཙན་ཡོད་རུང་རང་བཙན་མེད་རུང་ཁྱད་པར་གང་འགྲོ་གི་མ་རེད་བསམ་གྱི་འདུག་འདི་ང་ཚོ་ཁྲིམས་དེ་གཅིག་པ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཚང་མ་གིས་འདིའི་སྒང་ལ་ཐུགས་འགན་ཅིག་བཞེས་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་གཉིས་པ་དེ་ད་རང་ཉིད་བརྟག་དཔྱད་སྨན་པ་ཅིག་བརྟག་དཔྱད་སྨན་པ་བྱས་ནས་ལོ་10་ཙམ་འགྲོ་གི་ཡོད་རེད། འདིའི་ནང་ལོགས་ལ་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ག་རེ་གསུངས་འདུག་གས། ད་ང་ཚོ་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་ཡོད་རེད་ད། བོད་སྨན་འདི་ཨ་ཡུར་ཝེ་དིག་ཡུ་ན་ནི་ཕྱི་ལུགས་ཀྱི་སྨན་འདི་དང་མཉམ་དུ་ཟུང་དུ་འབྲེལ་ནས་ང་ཚོས་ནུས་པ་ག་རེ་བཏོན་དགོས་ཀྱི་འདུག་བོད་སྨན་ནང་ལོགས་ལ་དོར་དགོས་ཡ་ག་རེ་འདུག་ ཁོ་ཚོའི་རྩ་ནས་ལེགས་ཆ་ལེན་དགོས་ཡ་ག་རེ་འདུག་དེ་ཚོ་ང་ཚོ་བྱེད་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ཡིན་ནའི་དེ་ལ་དེ་ཙམ་གྱི་ཆ་ཤས་བཞེས་མཁན་ངས་མཐོང་མ་སོང་། དེ་འདྲ་སོང་ཙང་ཕྱི་ལུགས་ཀྱི་སྨན་པའི་ངོས་ནས་ང་ཚོ་བོད་སྨན་གྱི་ད་ཅིག་ཁོ་རང་ཚོ་གི་བཅོས་མ་ཐུབ་པ་དང་ན་ཚ་ངོས་འཛིན་མ་ཐུབ་པ་དེ་འདྲའི་རིགས་དེ་བོད་སྨན་གྱི་སྡེ་ཚན་ལ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སོ་སོའི་རིག་གཞུང་དེ་ལ་ཆེ་མཐོང་བྱེད་དགོས་པ་རེད། ད་ལྟ་ཕྱི་ལུགས་ཀྱི་སྨན་པའི་ངོས་ནས་དེ་འདྲས་བཏང་གནང་མཁན་དེ་སྐུའི་བླ་མེད་པ་ཌོག་ཊར་ཚེ་བརྟན་ལགས་ཁོ་ན་ར་མ་གཏོགས་མཐོང་མ་སོང་། ང་ཚོ་གཞིས་ཆགས་ཁག་ལ་བལྟས་དུས་ཁྱོན་བཏང་བར་ཚང་མ་རྒྱ་གར་གྱི་སྨན་ཁང་ཆེ་རིགས་ཆེ་ཚད་ཨ་པོ་ལོ་དང་འབུམ་འབུམ་མང་པོ་འགྲོ་སར་སྤྲད་ཡོང་བཏང་ཡོང་གི་རེད། དེ་ཚོ་རེད། ད་ལྟའི་དུས་ཚོད་ལ་འདི་དཔེར་ན་ལྷོ་ཕྱོགས་ལྟ་བུ་ཆ་བཞག་པ་ཡིན་ན། གྲྭ་ཚང་ཁག་གི་སྐུ་ཞབས་ནད་པ་གཅིག་ལ་ཁོང་ཚོ་ལ་ད་དཔལ་འབྱོར་ཡག་པོ་ཡོད་དུས་ཙ་ནས། ལོ་གཅིག་ལ་འབུམ་5་གི་འགྲོ་སོང་བཏང་ཡག་གི་ནད་པ་གཅིག་ལ་དེ་འདྲའི་གི་དངུལ་ཡོད་རེད་འཆར་གཞི། ད་དེའི་རིགས་ན་ཚ་ཁག་ཅིག་ང་ཚོ་བོད་སྨན་གྱིས་བཟོ་ཐུབ་ཀྱི་ཡོད་རེད་དེ། ང་ཚོའི་རྩ་ལ་རྩ་བ་རང་འདང་མ་རེད། ལམ་སང་མ་གི་ལ་རྒྱ་གར་སྨན་ཁང་ཆེན་པོ་འདི་ལ་བཏང་ཤེས་ཀར་ཁོང་ཚོ་གིས་མི་དེ་བེད་སྤྱོད་བྱས་དངུལ་དེ་འཕྲོག་ལོ་གཅིག་གཉིས་གཞུག་ལ་ཡང་དངུལ་ད་ག་རང་འཕྲོག་འགྲོ་གི་ཡོད་རེད། དེ་ཚོའི་སྒང་ལ་འཆར་གཞི་ང་རང་ཚོ་སྨན་པའི་ལྷན་ཚོགས་ཀྱི་ངོས་ནས། ད་ཅིང་ང་ཚོ་ད་རང་ཞོགས་ཀས་སུ་རེ་ཅིག་གསུངས་སོང་། དེ་ཚོའི་སྒང་ལ་མར་ཡིན་གཅིག་མིན་གཅིག་སྤྱི་ཚོགས་ནང་ལ་ཤེས་དགོས་ཡ་བཟོ་དགོས་ཡ་དེ་ང་ཚོ་འགན་ཆགས་ཀྱི་འདུག་བསམ་གྱི་འདུག་དེ་གཅིག་རེད་ཤག་ཨ་ནི་ད་ཕྱི་ལུགས་ཀྱི་ང་ཚོ་གི་ད་བོད་སྨན་ཁོ་རང་གི་ད་ང་ཚོ་རང་ཉིད་སྨན་པ་བྱས་ནས་བརྟག་དཔྱད་སྨན་པ་བྱས་པའི་བརྒྱུད་རིམ་ནང་ལ་ད་མང་པོ་ཅིག་མཐོང་མྱོང་ཡོད། སྨན་པ་ཆུང་ངའི་ནང་ལོགས་ཡིན་ནའི་རེད། བར་མའི་ནང་ལ་ཡིན་ནའི་རེད། བགྲེས་པའི་ནང་ལོགས་ཡིན་ནའི་ང་ཚོ་མང་པོ་ཅིག་ད་ཚང་མ་འདི་འདྲས་མ་རེད་ཞུ་གི་མེད། ཁ་ཅིག་གིས་ནད་པ་ལ་སྨན་སྤྲད་ཐུབ་ཙམ་ཅིག་གནང་བསྡད་ཀྱི་འདུག་འདི་བྱས་པ་ཡིན་ན་ང་ཚོ་བོད་སྨན་གྱི་གསོ་བ་རིག་པ་དང་ནད་པའི་འགན་མ་འཁྱེར་བ་ཅིག་ལ་ངོས་འཛིན་ཞུ་བསྡད་ཀྱི་ཡོད། སྨན་སྤྲད་དགོས་ཡ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ན་ཚ་བཅོས་པ་ལ་ཟས་སྤྱོད་སྨན་དཔྱད་བཞི་ངེས་པར་དུ་བརྒྱུད་རིམ་དེ་འགྲོ་དགོས་ཀྱི་རེད། འགྲོ་དགོས་དུས་ཙ་ནས་ལག་ལེན་སྒང་ལ་བསྐུ་མཉེ་བྱེད་དགོས་ཀྱི་དེ། ཟངས་བུམ་རྒྱག་དགོས་ཀྱི་དེ། ཁྲག་གཏར་དགོས་ཀྱི་དེ། གང་ལྟར་དཔྱད་ཀྱི་རིགས་འདི་ཚོ་ཡིན་གཅིག་མིན་གཅིག་ཅིག་མ་གནང་བ་ཡིན་ན། རིམ་པས་རིམ་པས་ཉམས་ཡག་གི་གཞི་ཅིག་ཆགས་བསྡད་ཀྱི་འདུག་གཅིག་དེ་རེད། གཉིས་ནས་ད་ལྟ་ང་ཚོ་དེང་སང་གི་དུས་ཚོད་ལ་ང་རང་ཚོ་གི་རྒྱུད་ཀྱི་ནང་ལོགས་ལ་ཡོད་རེད། ཨེ་ནི་ཅིག་ཉེས་པ་རླུང་མཁྲིས་བད་ཀན་གསུམ་རང་རང་གི་གནས་ལས་གཞན་གྱི་གནས་ལ་འགྲོ་བ་ཟེར་ཡག་གི་རྩ་ཚིག་དེ་འདྲའི་སྦྱོར་རོ། འདི་དང་འབྲེལ་བའི་ཐོག་ནས་ད་ལྟ་དཔེར་ན་ཆ་བཞག་ན། ང་ཚོ་ཆེད་ལས་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ཆེད་ལས་པ་ཕལ་ཆེར་དཀོན་པོ་རེད། བོད་སྨན་གྱི་སྡེ་ཚན་ནང་ལོགས་ལ་ཅིག་སྤྱི་ཡོངས་ཀྱི་ན་ཚ་ལྟ་ཐུབ་ཡ་ཙམ་མ་གཏོགས། ཆེད་ལས་པ་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། ང་རང་ལྟ་བུ་ཆ་བཞག་ན་རྩ་དཀར་སྒང་ལ་ཆེད་ལས་བྱེད་བསྡད་ཀྱི་ཡོད། བྱེད་བསྡད་དུས་ད་ནི་འདིའི་སྒང་ལ་ནུས་པ་ག་ལ་གང་འཚམ་ཞིག་ཐོན་གྱི་འདུག་དཔེར་ན། ང་ཚོ་རང་ཚོ་གསོ་བ་རིག་པའི་རྒྱུད་ཀྱི་ནང་ལོགས་ལ་དཔུང་ཆ། ཨིན་ཇི་སྐད་ཞུ་ན་frozen shoulder། ཨ་ནི་མཁལ་འགྲམས། ཨ་ནི་མཁལ་རྩ་བྲལ་བ། Lumbar spondylitis། Sciatica། འདི་འདྲའི་རིགས་མང་པོ་ཞེ་པོ་ཅིག་ཕྱི་ལུགས་ཀྱི་སྒོར་མོ་ཁྲི་ཁྲི་མང་པོ་འཕྲོག་མི་འཕྲོ་བརླག་བཏང་གི་ཡོད་རེད། ང་ཚོ་བོད་སྨན་གྱི་དང་བོད་སྨན་གྱི་ཐབས་ཤེས་ཀྱི་སྒང་ནས་ཞེ་པོ་ཅིག་ཕན་ཐོགས་ཡོད་པ་ཞིག་རེད་ཤག་དེ་འདྲ་ཡིན་དུས་དེ་ཚོའི་རིགས་ལ་ང་ཚོ་གི་ཉམས་ཞིབ་ཀྱི་སྒང་ནས་ཨ་ནི་ཅིག་ནད་བཅོས་ཀྱི་ཉམས་ཞིབ་ཀྱི་ཤོག་བུ་ག་རེ་ཞིག་དགོས་ཀྱི་རེད། ཕ་ཡིལ་ག་འདྲ་ཞིག་དགོས་ཀྱི་རེད། དེ་ཚོ་སྨན་པའི་ལྷན་ཚོགས་ངོས་ནས་སྤྱི་ཡོངས་ལ་མར་གཏན་འབེབས་ཅིག་གནང་ནས་སྒེར་པ་ཡིན་ནའི་རེད། ཚོགས་པ་ཁག་ཡིན་ནའི་དེ་ཚོ་ལ་མར་བཀྲམ་ནས་ང་ཚོ་སྦྱང་ཐུབ་པ་ཡིན་ན་བོད་སྨན་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ཨ་ནི་ད་ང་ཚོ་རུས་སྒྲིག་རྩ་བསྲང་། ད་ངས་འདི་ཐ་སྙད་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། Bone settings། དེ་འདྲའི་སྦྱོར་ད་སྤྱི་ཚོགས་ནང་ལོགས་ལ། འདི་ང་ཚོ་བོད་པའི་སྤྱི་ཚོགས་ནང་བོད་སྨན་གྱི་སྨན་པ་ཤེས་མཁན་དཔེ་ཉུང་ཉུང་རེད། ཧང་སང་ཉུང་ཉུང་རེད། འདི་ཧང་སང་བེད་སྤྱོད་ཡོད་མཁན་ཅིག་རེད། ད་འདི་ང་ཚོ་གི་བོད་སྨན་གྱི་རིག་པའི་ནང་ལ་བླུགས་ཐུབ་པ་ཡིན་ན། འགྲོ་བ་མི་ལ་ཕན་ཐོགས་ཀྱི་རེད། བོད་སྨན་གྱི་ཆེད་དུ་ལ་ཞེ་པོ་ཅིག་ཕན་ཐོགས་ཡོང་གི་རེད། དེ་འདྲ་སོང་ཙང་དེ་ཚོའི་སྒང་ལ་ང་ཚོ་སྨན་པའི་ལྷན་ཚོགས་ངོས་ནས་ག་རེ་གནང་དགོས་དོན། བོད་མིའི་སྒྲིག་འཛུགས་ངོས་ནས་དཔལ་འབྱོར་དེ་འདྲ། སྨན་པ་རྣམ་རྒྱལ་རྒྱལ་མཚན་ལགས་གསུངས་པ་ནང་བཞིན། སྒེར་པའི་སྨན་པ་དེ་གྱད་ལ་དངུལ་ཅིག་མར་གནང་དང་ང་ཚོས་འཁྲབ་དགོས་གསུངས་འདུག་ད་ག་རང་རེད། དེར་སོང་དངུལ་མེད་པ་བྱས་མ་རྩ་མེད་པ་བྱས་གཅིག་ཞུ་གཉིས་ཞུ་གསུམ་ཞུ་ལ་ཡིན་ན་ཕན་ཐོགས་གང་ཡོད་མ་རེད། དེ་འདྲ་སོང་དང་པོ་མ་རྩ་དེ་གནང་དགོས། མ་རྩ་གནང་ནས་ཚར་གཅིག་འདི་ལ་གོ་སྐབས་ཅིག་ཕུལ་དང་། དེ་གོ་སྐབས་དེ་ནང་ལ་སག་སེས་ཡོང་སྲིད་ཀྱི་རེད། ཨན་སག་སེས་ཡོང་སྲིད་ཀྱི་རེད། དེ་འདྲ་སོང་ཙང་དེ་ཚོའི་སྟེང་ལ་སྨན་པའི་ལྷན་ཚོགས་ངོས་ནས་ངེས་པར་དུ་བོད་མིའི་སྒྲིག་འཛུགས་ཀྱི་སྙན་ལ་འཁྱོལ་བ་ཞིག་གནང་དགོས་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལག་ལེན་དང་རེད། ང་རང་ཚོ་ཅིག་ག་རེ་ཟ། ང་ཚོ་ནི་ད་དབུས་ག་རེ་ཟ་གཞུང་འབྲེལ་ཐོག་ནས་ཡིན་ན་རེད། སྒེར་པའི་ཕྱོགས་ནས་ཡིན་ན་རེད། གང་ཅིའི་ཐོག་ནས་ལག་ལེན་མང་པོ་ཞིག་གནང་བཞུགས་ཀྱི་ཡོད་རེད། ད་ནང་བཞིན་ང་རང་ཚོ་གསོ་བ་རིག་པའི་གི་ལག་ལེན་འདི་ད་དངོས་གནས་དྲང་གནས་ཁ་སང་ཁ་ཤས་གསུངས་སོང་བ། ད་ཁྱབ་ཡས་དངོས་གནས་དྲང་གནས་ཉི་ཟླ་ནང་བཞིན་ཁྱབ་བསྡད་ཀྱི་ཡོད་རེད། ཁྱབ་བསྡད་ཡོད་རེད། རེད་དེ་ཡིན་ན་ཡང་ ད་ང་ཚོ་གནས་སྟངས་འདི་ཧབ་ཟུ་མ་ཟུ་བའི་ཧབ་ཟུ་མ་ཐུབ་མ་སོང་སྡུད་མ་ཐུབ་པའི་གནས་སྟངས་འདྲ་བོ་ཅིག་མཚམས་དེ་བ་སླེབས་བསྡད་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ཅིག་ཞིབ་ཚགས་པོ་ཅིག་ནང་ལོགས་ལ་ཅིག་བལྟས་ཅིག་ཡོང་དུས། ཨ་ནི་མང་པོ་ང་རང་ཚོ་ལ་མང་པོ་ཅིག་འདི་ཡོད་དེ་ངས་རུ་ཞིག་ག་ས་ཅིག་གནང་ཡ་ཡོད་དེ་ངས་དངོས་གནས་དྲང་གནས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ལྷག་པར་དུ་ད་མང་པོ་ཞུ་ཡ་ཡོད་རེད་དེ་དུས་ཚོད་མེད་པ་སོང་ཙང་ལྷག་པར་དུ་ད་ག་འདིར་ཡང་ཉིད་གསོ་བ་རིག་པའི་གི་རིག་གཞུང་ལུགས་དེ་རིག་པའི་གཞུང་ལུགས་དེ་རྒྱལ་ཁབ་ཅིག་གི་མི་རིགས་ཅིག་གི་རིག་གཞུང་ཅིག་ཡིན་པའི་ཆ་ནས་འདི་མི་རིགས་འདི་གི་རིག་གཞུང་འདི་འདི་ལ་ཨ་ནི་ང་རང་ཚོ་ད་རྩ་བའི་རྒྱལ་ཁབ་ཟེར་མཁན་ཡོད་མ་རེད་དེ་ཡིན་ན་ཡང་དབུས་བོད་མིའི་སྒྲིག་འཛུགས་ནས་དེ་ལ་ཡ་ཅིག་དམིགས་བསལ་གྱི་སྲིད་ཇུས་ཀྱི་ཐོག་ལ་ང་ཚོ་ད་ལག་ལེན་གྱི་ཐོག་ལ་སྨན་པ་ཚོ་གི་ལག་ལེན་བསྟར་གྱི་རེད། ཁོ་ནད་པ་ག་ཚོད་ཅིག་གསོ་སྐྱོང་བྱེད་ཡས་ཡིན་ན་རེད། འགྲོ་བ་ནད་པ་བསྐྱང་ཐབས་བྱེད་ཡས་ཡིན་ན་རེད། འདི་སྨན་པའི་ལས་འགན་རེད། ཁོ་བྱེད་བསྡད་ཀྱི་ཡོད་རེད། ད་རེད་དེ་ཡིན་ན་རྒྱལ་ཁབ་ཅིག་མི་རིགས་ཅིག་རིག་གཞུང་དེ་ཡིན་དུས་འདི་ལ་རིག་གཞུང་འདི་ལ་ཡ་རྒྱལ་ཁབ་དེ་གི་གཙོ་འཛིན་ཚོ་གི་ལྷག་པར་དུ་གཞུང་འཛིན་པ་ཚོ་གི་སྲིད་ཇུས་ངེས་གཏན་དགོས་ཡ་ཅིག་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་བསམ་རེ་དྲན་བསྡད་ཀྱི་འདུག་ད་ནང་བཞིན་རྒྱབ་སྐྱོར་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་རྒྱལ་སྤྱིའི་ནང་ལོགས་གནས་སྟངས་ག་འདྲ་ཅིག་ཆགས་ཡོང་གི་རེད། ད་ལྟ་ང་རང་ཚོ་གི་དེ་ཨ་ཡུ་ཤི་གི་དེ་ནང་ལོགས་ད་ངོས་འཛིན་ཡ་ཅིག་འདུག་བྱུང་བསྡད་ཡོད་རེད། ངོས་འཛིན་འདི་ལ་ཡང་དགོངས་པ་བཞེས་སྟངས་རོ་ཞིག་མང་པོ་ཡོང་འདུག་ངས་ཡང་ང་རང་སྒེར་སྐོར་ནས་བསམ་ཚུལ་ཞུ་རྒྱུ་བྱུང་། ད་འདི་འདི་རེད་ད། དགོངས་པ་བཞེས་དགོས་ག་རེ་རེད་ཟེར་ལབ་པ་ཡིན་པ་ཡིན་ན། ཨ་ཡུ་ཤི་ནང་ལོགས་ལ་ང་ཚོ་འདི་ངོས་འཛིན་ཡོང་ཡས་འདི་རྒྱ་གར་གཞུང་གི་གསོ་བ་རིག་པའི་གི་ཨ་ནི་གཞུང་ལུགས་འདི་ཨ་ནི་ཁྲིམས་ཐོག་ནས་རྒྱ་གར་གཞུང་གི་ཁྲིམས་ཐོག་ནས་ངོས་འཛིན་བྱས་རེད་མ་གཏོགས། གསོ་བ་རིག་པ་འདི་རྒྱ་གར་གཞུང་རྒྱ་གར་རང་གི་རྒྱ་གར་གྱི་ག་རེ་ཟེར་གཞུང་ཟེར་བ་ད་རྒྱ་གར་མི་རྒྱལ་ཁབ་ཀྱི་རིག་གཞུང་ཅིག་རེད་ད་ཟེར་ཅིག་ང་ཚོ་ན་འཕྲོག་པ་མ་རེད་ད་ཟེར། འདི་གནས་ཚུལ་འདི་གསལ་པོ་ཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་བསམ་དྲན་འདུག་བ། ད་ཁ་ཤས་ཅིག་ག་རེ་བྱུང་ད། སེམས་ཁྲལ་ལངས་ཀྱི་ཡོད་རེད་བ་ཡ། སེམས་ཁྲལ་ལངས་ཀྱི་ཡོད་རེད། ད་ག་རེ་བྱེད་རྒྱ་གར་གཞུང་གིས། རྒྱ་གར་གྱི་ད་ང་ཚོ་གི་བོད་ཀྱི་གསོ་བ་རིག་པའི་གི་ཐུན་མོང་མ་ཡིན་པའི་རིག་པའི་གཞུང་ལུགས་འདི། ད་རྒྱ་གར་གྱི་འདི་ག་རེ་ཟེར་ང་ཚོ་ནི་ད་རིག་པའི་གཞུང་ལུགས་ནང་ག་རེ་ཟེར་ང་ཚོ་འཕྲོག་པ་བཟོ་འདྲ་ཞིག་དེ་འདྲའི་གནས་སྟངས་འདྲ་བོ་ཅིག་གི་ཕན་ཆད་ཐུགས་འཚབ་རོ་ཞིག་གནང་གི་མེད་འགྲོ་བསམ་བསམ་དྲན་འདུག་འདི་ཕན་ཆད་ཡིན་གྱི་མ་རེད་བསམ་དྲན་གྱི་ཡོད་རེད་ད། གང་ལྟར་ཡང་ཉིད་འདི་ནང་ལོགས་ལ་འདི་ཡོད་རེད། ཨ་ཡུ་ཤི་ནང་ལོགས་ལ་ཨ་ཡུར་ཝེ་དིག་ཡོད་རེད། ཨ་ནི་ཡོ་ག་ཡོད་རེད། ཡུ་ན་ནི་ཡོད་རེད། སིདྡྷ་ཡོད་རེད། ད་ནང་ཧོ་མེ་པེ་ཐི་ཡོད་རེད། དེ་ཚོ་རྒྱ་གར་གཞུང་ནང་ལོགས་རྒྱ་གར་གྱི་རྒྱལ་ཁབ་ནང་ལོགས་ལ་ལག་ལེན་བྱེད་ཆོག་པ་འདི་རྒྱ་གར་གཞུང་ཁྲིམས་ཐོག་ནས་ངོས་འཛིན་བྱས་ཡིན་ཟེར་གྱི་ཡོད་རེད་མ་གཏོགས་རྒྱ་གར་གྱི་རིག་པའི་གཞུང་ལུགས་ཅིག་ཡིན་ལབ་ཀྱི་ཡོད་མ་རེད་བ། དཔེ་བྱས་ན་ཡུ་ན་ནི་རྒྱ་གར་རིག་པའི་གཞུང་ལུགས་མ་རེད་བ། འདི་ཧོ་མེ་ཡོ་པེ་ཐི་མ་རེད་བ་ཡ། རེད་བ། ད་ནང་བཞིན་བོད་ཀྱི་གསོ་བ་རིག་པ་འདི་ཡིན་ཟེར་ཕན་ཆད་ཁྲིམས་ཐོག་ནས་ཡོང་གི་མ་རེད་བ། འདི་ཡང་ངོས་འཛིན་འདི་གསལ་པོ་ཅིག་ཚང་མས་གནང་མཁྱེན་དགོས་ཡ་གལ་ཆེན་པོ་རེད་བསམ་བསམ་དྲན་བསྡད་འདུག་ད་འདི་འདྲའི་ཐོག་ལ་ཡང་ང་ཚོ་དེང་སང་ཁྲིམས་ཐོག་ནས་ང་ཚོ་སྲུང་སྐྱོབ་བྱེད་ཡ་ཡོད་རེད་བ། ཁྲིམས་ཐོག་ནས་སྲུང་སྐྱོབ་བྱེད་ཡ་འདི་རིག་པའི་གཞུང་ལུགས་འདི་སྲུང་སྐྱོབ་བྱེད་ཡ་འདི་སྨན་པ་སྒེར་རེ་ཟུང་གིས་སྲུང་སྐྱོབ་བྱེད་ཐུབ་ཡ་གལ་ཡོད་མ་རེད་བ། ད་སྨན་རྩིས་ཁང་གི་ལས་འགན་རེད་ད་ཟེར། སྨན་རྩིས་ཁང་གི་དེ་འདྲའི་ཐོག་ལ་སྲུང་སྐྱོབ་བྱེད་ཐུབ་ཡ་གལ་ཡོད་མ་རེད། ཝཱ་ར་ཎ་སིའི་ལས་འགན་རེད། ཅོག་པོ་རིའི་ལས་འགན་རེད། དེ་སྲུང་ཡ་ཡོད་མ་རེད་བ། རིག་པའི་གཞུང་ལུགས་འདི་གི་རྒྱལ་ཁབ་ཅིག་གི་འདི་ཡིན་དུས་རྒྱལ་ཁབ་དེ་གི་གཙོ་འཛིན་ཚོ་རྒྱལ་ཁབ་ཚོ་ང་རང་ཚོ་གི་བོད་དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྲིད་བྱུས་འདི་ངེས་གཏན་ཡོད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། འདི་ནང་ལོགས་ནས་དཔེ་བྱས་ན་ད། ང་དེ་གལ་ཆེན་པོ་རུ་ཅིག་དངོས་གནས་དྲང་གནས་དགོངས་པ་བཞེས་གནང་བྱས་ཁ་སང་དེའི་མཛད་སྒོ་ལ་ཡ་ང་རང་འདི་ཚོགས་གཙོ་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་རེད། དཔལ་ལྡན་བཀའ་བློན་འཕྲོད་བསྟེན་བཀའ་བློན་ཆིབས་བསྒྱུར་གནང་སོང་བ་ཡ། དེ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད་བ། རེད་དེ་ཡིན་ན་ཡང་མཚམས་མཚམས་ང་ཚོ་ངོས་འཛིན་བྱེད་ཕྱོགས་ཐོག་དང་། འདི་ག་ས་ལྷག་པར་དུ་ཡ་ག་རེ་ང་ཚོ་ནས་ཨ་ཡུ་ཤི་ནང་ལོགས་ལ་ཡ་འདི་བྱེད་ཕྱོགས་ཤིག་འདུག་བ། ག་ས་ང་ཚོས་ནས་འདི་རེ་ཇི་སི་ཊ੍ރེ་ཤན་བྱེད་ཕྱོགས་ཐོག་དེ་ལ་ཡང་བལྟས་འདུག་བ། སྔོན་མ་ཡིན་ན་ངས་སྨན་པའི་ལྷན་ཚོགས་ལ་ཡ་ཡིག་ཐོག་ནས་ཡ་ཕུལ་རྒྱུ་བྱུང་། རེ་ཇི་སི་ཊ੍ރེ་ཤན་བྱེད་ཕྱོགས་ཐོག་དེ་ལ་ཡིན་གཅིག་མིན་གཅིག་སྨན་པའི་ལྷན་ཚོགས་ཀྱིས་འགན་ཆེན་པོ་བཞེས་དགོས། སྨན་པའི་ལྷན་ཚོགས་དང་ཨ་ཡུ་ཤི་བར་ལ་འབྲེལ་བ་ཡག་པོ་གནང་དགོས་ཀྱི་ཡོད་རེད་ད། ད་སྨན་པའི་ལྷན་ཚོགས་ཟུར་དུ་བཞག་རྗེས་ཕར་བཞག་ཐད་ཀར་ཡ་ཨོན་ལའིན་རེ་ཇི་སི་ཊ੍ރེ་ཤན་སྨན་པ་ད་གསོ་བ་རིག་པའི་ལག་ལེན་བསྟར་མཁན་ཡོད་དོ་ཅོག་གིས་ཨོན་ལའིན་ནང་རེ་ཇི་སི་ཊ੍ރེ་ཤན་བྱས་ནས་ཕྱིན་པ་ཡིན་ན་སྨན་པའི་ལྷན་ཚོགས་དགོས་ཡ་མི་འདུག་བ། རེད་བ། ད་ལྟ་ང་རང་ཚོ་སྨན་པའི་ལྷན་ཚོགས་ནང་ལོགས་ལ་ད་གང་ལྟར་ཡང་སྙིང་སྨན་རྩིས་ཁང་ཡིན་ན་འདྲ་རུང་སྒེར་པ་ཡིན་ན་འདྲ་རུང་གཞན་དག་སུ་དང་སུ་ཡིན་པ་ཡིན་ན་ཡང་ད་དངོས་གནས་དྲང་གནས་སྨན་པའི་ལྷན་ཚོགས་དེ་གལ་ཆེ་དོན་ཆེན་བརྩིས་རྗེས་རེ་ཇི་སི་ཊར་བྱེད་བཞག་རྒྱུ་གི་སྨན་པ་ཕལ་ཆེར་500་ལྷག་ལྷག་ཡོད་ཀྱི་རེད་བ། 502་སུ་ཡོད་རེད་བ། སྨན་པའི་ལྷན་ཚོགས་ད་འདི་གི་ཡིག་ཆ་ཆ་ཚང་སྨན་པའི་ལྷན་ཚོགས་ལ་ཡོད་རེད་བ། འདི་སོ་སོ་སོ་གི་ཤེས་ཚད་ལག་ཁྱེར་གཞུང་ཚད་ལག་ཁྱེར་ཌིག་རི་གང་དང་གང་སྨན་པའི་ལྷན་ཚོགས་ལ་ཡོད་རེད། སོང་ཙང་སྨན་པའི་ལྷན་ཚོགས་ཀྱི་འདི་ཡོད། ཨ་ཡུ་ཤི་ལ་ངོམ་ཆོག་ཡ་རུ་ཡོད་རེད་བ། ང་ཚོ་ལ་ང་རང་ཚོ་གི་སྨན་པ་500་ག་འདི་ག་ཚོད་ཡིག་ཆ་ཚང་མ་ང་ཚོ་ལ་ཡོད་རེད། སོང་ཙང་འདིའི་ཐོག་ནས་འདི་ཡི་རེ་ཇི་སི་ཊ੍ރེ་ཤན་བྱེད་ཡས་ཡིན་ན་ཡང་སྨན་པའི་ལྷན་ཚོགས་བརྒྱུད་བྱས་རེ་ཇི་སི་ཊ੍ރེ་ཤན་ཅིག་གནང་ཐུབ་པ་ཡིན་ན། ཁོ་རེ་ཇི་སི་ཊ੍ރེ་ཤན་ཌ་བལ་ཆགས་མ་རེད་བ་ད། རེད་བ་ཡ། སྨན་པའི་ལྷན་ཚོགས་བརྒྱུད་བྱས་ང་ཚོ་འདི་བྱེད་བསྡད་ཡོད་རེད། སོང་ཙང་ཨ་ཡུ་ཤི་གི་རེ་ཇི་སི་ཊ੍ރེ་ཤན་གནང་ཡས་སར་ཊི་ཕི་ཀེ་ཊི་གནང་ཡས་འདི་ལ་ཡ། སྨན་པའི་ལྷན་ཚོགས་ཀྱི་ད་གང་ལྟར་ཡང་གཉིས་འདི་ཡོད་བསྡད་པ་ཅིག་ཁ་སང་ང་ཚོ་ཡིན་ན་འདི་ལ་ཆ་ཤས་ཡོད་བསྡད་པ་ཅིག་བྱེད་ཐུབ་པ་ཡིན་ན་ཨ་ཡུ་ཤི་ལ་ཕྱག་ལས་གནང་བསྡད་ཡ་ཡོང་གི་རེད་ད། ཨ་ནི་ང་རང་ཚོ་འབྲེལ་བ་ཅིག་ཆགས་ཡོང་གི་རེད། དེ་མ་དེ་འདྲས་མ་གནང་པ་ཡིན་ན་ཨ་ནི་སྨན་པའི་ལྷན་ཚོགས་ལ་ནི་རྗེས་ཕྱིས་སུ་ཨ་ནི་དགོས་ཡ་མེད་རྒྱུ་སོགས་གནས་སྟངས་དེ་འདྲས་ཆགས་བསྡད་ཀྱི་རེད། གཅིག་འདི་རེད། གཉིས་ནས་ང་རང་སྨན་པའི་ལྷན་ཚོགས་འདི་གནང་ཡས་འདི་རྒྱ་གར་གཅིག་པུ་མ་རེད་བ། དཔེ་ཆ་ཨ་ཡུ་ཤི་འདྲ་པོ་ཅིག་ཡིན་པ་ཡིན་ན། ང་རང་འདི་རེ་ཇི་སི་ཊ੍ރེ་ཤན་བྱེད་ཡས་ཡིན་ན་རེད། སྟངས་འཛིན་གནང་ཡས་འདི་རྒྱ་གར་ནང་ལོགས་ལ་ལག་ལེན་བསྟར་བཞིན་པའི་གི་གསོ་བ་རིག་པའི་གི་སྨན་པ་ཚོ་ལ་ཁྱབ་ཀྱི་ཡོད་རེད་མ་གཏོགས་ཕྱི་རྒྱལ་ལ་ལག་ལེན་བསྟར་བསྡད་མཁན་གསོ་བ་རིག་པའི་སྨན་པ་ཚོ་ལ་ཁྱབ་ཀྱི་ཡོད་མ་རེད། ཡིན་ན་ང་རང་ཚོ་སྨན་པའི་ལྷན་ཚོགས་འདི་ད་དངོས་གནས་རྒྱ་གར་ཙམ་མ་ཟད་པའི་གི་རྒྱལ་ཁབ་ཡོངས་ལ་ད་ལྟ་བཀའ་མོལ་བྱུང་སོང་བ། ད་ཨ་རི་ཡིན་ན་འདྲ་རུང་ཡུ་རོབ་ཡིན་ན་འདྲ་རུང་ཁེ་ན་ཌ་ཡིན་ན་འདྲ་རུང་ང་རང་ཚོ་སྨན་པ་མང་རུ་མང་རུ་མང་རུ་འགྲོ་བསྡད་ཀྱི་ཡོད་རེད། སྨན་པའི་ལྷན་ཚོགས་ཀྱི་ཁྱབ་ཚད་དེ་དེ་ག་གི་དེ་གློ་བལ་ཆགས་བསྡད་ཀྱི་ཡོད་རེད། གློ་བལ་ཆགས་བསྡད་དུས་རྒྱལ་སྤྱིའི་ནང་ལ་ཁྱབ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་བོད་སྨན་བསྟེན་གཏུགས་བྱེད་མཁན་མང་རུ་མང་རུ་འགྲོ་དུས་བོད་སྨན་ལ་རེ་བ་བྱེད་མཁན་མང་རུ་འགྲོ་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་ཅིག་སློབ་སྦྱོང་བྱེད་མཁན་མང་རུ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་དངོས་གནས་དྲང་གནས་ཀྱི་ཅིག་སྤྱི་ལ་ཁྱབ་པའི་གི་སྒྲིག་འཛུགས་སྟངས་འཛིན་བྱེད་མཁན་དེ་སྨན་པའི་ལྷན་ཚོགས་ལ་རེ་བ་བྱེད་ན་མ་གཏོགས་སུ་ལ་རེ་བ་བྱེད་ག་འགྲོ་གི་རེད་བ་ཡ། དེ་ཡིན་དུས་སྨན་པའི་ལྷན་ཚོགས་ལ་དབུས་གཞུང་ནས་དབུས་བོད་མིའི་སྒྲིག་འཛུགས་ནས་དངོས་གནས་དྲང་གནས་ཀྱི་ཅིག་གི་ག་སོར་ཅིག་ང་ཚོས་ཀྱང་ད་ག་སེ་ཅིག་ཚིག་ཟེར་བ་ག་ས་ང་ཚོ་འདི་ཚོ་བཀའ་མོལ་སྔ་མ་གནས་ཚུལ་འདི་འདྲ་བྱུང་ཡོད་རེད་བ་ཡ། གནས་ཚུལ་འདི་འདྲ་བྱུང་ཡོད་རེད། ང་ཚོ་སྨན་པ་ནི་མེད། ང་ཚོས་སྨན་ནི་མི་ཤེས། རེད་བ། ང་ཚོས་སྨན་ནི་མི་ཤེས། ཨ་ནི་ཁྱེད་རང་ཚོ་བྱེད་རེད་ཟེར་འདྲ་བོ་བྱས་ན་སྲིད་ཇུས་འདི་མི་སྲིད་ཇུས་ལག་ལེན་བསྟར་ཡས་དེ་དབུས་ལ་ཡང་ང་ཚོ་སྙན་སེང་ཞུ་དགོས་ཀྱི་ཡོད་རེད་མ་གཏོགས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་གཞིར་བཟུང་གིས་ང་ཚོ་སྲིད་ཇུས་བསྟར་དགོས་ཀྱི་ཡོད་རེད་བ། ལག་ལེན་བྱེད་ཡས་དེ་སྨན་པ་ཚོས་ལག་ལེན་བྱེད་ཀྱི་རེད། སོང་ཙང་འདི་ཡིན་དུས་འདི་ལ་དབུས་བོད་མིའི་སྒྲིག་འཛུགས་ནི་ད་ལྟ་བར་དུ་དངོས་གནས་དྲང་གནས་ཁ་སང་འདི་བཀའ་མོལ་གནང་བ་ནང་བཞིན་རྒྱབ་སྐྱོར་ག་ལ་གང་འཚམ་གནང་ཡོད་རེད། ད་དུང་ཡིན་ན་མུ་མཐུད་བྱས་འདི་ལ་སྨན་པའི་ལྷན་ཚོགས་དེ་སྲ་བརྟན་རྒྱུན་འཁྱོངས་ཡོང་ཡས་ཤིག་དང་ཁོ་མཐོང་ཆུང་མ་འགྲོ་བ་ཅིག་བོད་དེ་གསོ་བ་རིག་པའི་གི་ད་དངོས་གནས་དྲང་གནས་ལག་ལེན་བྱེད་མཁན་རྒྱ་ད་རྒྱལ་ཁབ་ཡོངས་ལ་ཁྱབ་བསྡད་ཡོད་དེ་ཚོ་གི་སྟངས་འཛིན་བྱེད་མཁན་གྱི་སྒྲིག་འཛུགས་ངོ་བོ་གལ་ཆེན་པོ་ཞེ་པོ་ཅིག་ཡིན་བསྡད་པ་ཅིག་འདི་ལ་དེ་ངོས་འཛིན་འདི་གསལ་པོ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་བསམ་ར་བྱས་འདུག་འདི་ཡིན་དུས་འདི་ལ་ཨ་ནི་ཅིག་ག་ཚོད་ང་ཚོས་འདི་ཙམ་མིན་པ་ཅིག་ག་ས་ཅིག་ལས་སླ་བཅོས་ཙམ་མ་ཡིན་པ་ཅིག་དངོས་གནས་དྲང་གནས་ཀྱི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་འདུག་དང་ཆབས་ཅིག་ད་འདི་ད་གིན་ངས་ཡང་ཏོ་ཅིག་ཞུ་འདོད་བྱུང་སོང་། ད་ལྟ་ང་ཚོ་དེ་སྨན་པ་པད་མ་འགྱུར་མེད་ལགས། ད་ལྟ་ང་ཚོ་ཨ་ཡུ་ཤི་ནང་ལོགས་ལ་ང་རང་ཚོ་སྐུ་ཚབ་ཏུ་མ་སོང་སྨན་པ་པད་མ་འགྱུར་མེད་ལགས་ང་རང་ཚོ་སྐུ་ཚབ་འདྲ་པོ་ཆགས་བསྡད་ཡོད་ད་ལ། དེ་ཡིན་དུས་ད་སྨན་པ་པད་མ་འགྱུར་མེད་ལགས་ཡོད་པའི་རིང་ལ་ང་ཚོའི་ངོས་ནས་ད་ཁོ་རང་གི་ལམ་སྟོན་གཞིར་བཟུང་ག་རེ་གནང་ལམ་སྟོན་གཞིར་བཟུང་གི་ག་ཚོད་ཀྱི་ཅིག་གི་ག་ས་ང་ཚོའི་ལ་ཅིག་ཁེ་ཕན་བསྐྲུན་ཐབས་བྱེད་ཡས་སོ་འདྲ་པོ་དང་ད་ལྷག་པར་དུ་ད་གསུང་ཡས་དེ་གལ་ཆེན་པོ་ཞེ་པོ་རེད་ཤག་བསམ་དྲན་འདུག་ཉམས་ཞིབ་ཚོ་གསོ་བ་རིག་པའི་གི་འདི་ག་ས་ང་ཚོ་འདི་ག་སོ་ཅིག་Research and Development on གསོ་བ་རིག་པ་ཟེར་ཡས་དང་Research and གསོ་བ་རིག་པ་ག་ས་Research ག་ས་ང་ཚོ་ནི་and Development on གསོ་བ་རིག་པ་Medical Traditions ཟེར་འདི་གོ་ཡས་དཔེ་གལ་ཆེན་པོ་རེད་ཤག་བསམ་དྲན་འདུག་ད་ལ། དེ་ཡིན་དུས་དེའི་ཐོག་ལ་ད་བཙུགས་དགོས་ཀྱི་འདུག་གསུང་ཡས་བཙུགས་ན་ཡག་པོ་འདུག་གསུང་གི་ཡོད་རེད་པ། རྒྱབ་སྐྱོར་ཨ་ཡུ་ཤི་གིས་འདི་གནང་གི་རེད། མཐུན་རྐྱེན་གནང་གི་རེད། འདི་CCI་མཐུན་རྐྱེན་གནང་གི་རེད་ཟེར་ད་བཀའ་ཕེབས་ཡོང་དུས་ད་གསུང་ཡོང་དུས་དངོས་གནས་ང་ཚོས་ཀྱི་འདི་ལ་དང་ལེན་བྱས་བྱས་ང་རང་ཚོ་ངོས་ནས་ག་འདྲ་ལག་ལེན་དང་ང་ཚོའི་གོམ་པ་ང་ཚོ་རྒྱབ་དགོས་ཀྱི་ཡོད་རེད་པ། མཐུན་རྐྱེན་འདི་ང་ཚོ་ཡར་ཞུ་ས་ཡོད་རེད། འདི་ཡིན་དུས་འདི་ཐོག་ལ་ཡང་ག་སོ་དེ་ཅིག་གི་ག་སོ་འདི་ཡིན་གཅིག་མིན་གཅིག་གི་སྨན་པའི་ལྷན་ཚོགས་ཐོག་སྨན་པའི་ལྷན་ཚོགས་རང་ནས་གནང་ཐུབ་ཀྱི་འདུག་བས་མི་འདུག་སྨན་པའི་ལྷན་ཚོགས་རང་ནས་གནང་ཐུབ་ཀྱི་མི་འདུག་ན་ད་ལྟ་གོང་དུ་བཀའ་མོལ་བྱུང་བ་ནང་བཞིན་འཕྲོད་བསྟེན་ལྷན་ཁང་འོག་ལ་ད་གསོ་བ་རིག་པའི་གི་དེ་ནས་མི་སྣ་ཞིག་བྱུང་བ་ཡིན་ན་འཕྲོད་བསྟེན་ལྷན་ཁང་རང་ནས་དགོངས་པ་བཞེས་གནང་བྱས་དེ་འདྲའི་ཅིག་གི་རྒྱལ་ཡོངས་ཀྱི་རི་སར་ཆི་དགོས་ཀྱི་ཡོད་རེད་པ། རེད་བ། འདི་National Research and Development on འདི་གསོ་བ་རིག་པ་Medical Traditions ཟེར་དེ་འདྲའི་ཅིག་དངོས་གནས་དྲང་གནས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ཐུབ་པ་ཡིན་ན་འདི་ཐུབ་ཡང་བཟོ་གི་རེད་བསམ་བསམ་དྲན་འདུག་འོ་ད་ཡིན་ཐུགས་རྗེ་གནང་། སྐར་མ་གཅིག་ངས་འདི་ཞུ་དགོས། ད་ལྟ་ཨམ་ཆི་རྡོ་རྗེ་རབ་བརྟན་ལགས་ཀྱིས། རྡོ་རྗེ་རབ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་CCIM་གི་རེ་ཇི་སི་ཊ੍ރེ་ཤན་འདི་འགོ་བཙུགས་ཡས་དེ་ན་ནིང་2000་འདི་ནས་བཙུགས་རེད་བ། 2018ཀྱི་ཕྱི་ཟླ་11ནས་ཁོང་ཚོ་ཨོན་ལའིན་དེ་དེབ་སྐྱེལ་བྱས་ཏེ་འགོ་བཙུགས་རེད། ད་ཡིན་ནའི་འགོ་མ་བཙུགས་གོང་ནས་ང་ཚོས་ཐེངས་མ་2017ནས་ཞུས་བསྡད་དེ་CCIM་ལ། རེ་ཇི་སི་ཊྲེ་ཤན་ད་ལྟ་དེ་སྨན་པའི་དེབ་སྐྱེལ་བྱེད་པའི་སྐབས་སུ་ལ་ཡིན་གཅིག་མིན་གཅིག་གསོ་བ་རིག་པའི་ལྷན་ཚོགས་ཀྱི་དེབ་སྐྱེལ་ཨང་གྲངས་འདི་ཡིན་གཅིག་མིན་གཅིག་མེན་ཌེ་ཊ་རི་ལབ་ར་དགོས་ངེས་ཆ་རྐྱེན་གཅིག་ལ་བསྐྲུན་རོགས་བྱེད་ལབ་ནས་ང་ཚོས་ཡི་གེ་གཅིག་འདི་ནང་ལ་དོན་ཚན་གསུམ་ཡོད། ཨ་ནི་CCIM་ལ་དེབ་སྐྱེལ་བྱེད་དུས་ཀ་ནས་CCTM་གི་རེ་ཇི་སི་ཊྲེ་ཤན་གྱི་དེབ་སྐྱེལ་ཨང་གྲངས་འདི་ཡིན་གཅིག་མིན་གཅིག་དགོས་ཡ་གི་ཆ་རྐྱེན་གཅིག་བསྐྲུན་རོགས་གནང་ཞེས་ནས་འདི་གཅིག་བྲིས་ཡོད། གཉིས་པ་དེ་ལ་གལ་སྲིད་དེབ་སྐྱེལ་ཨང་གྲངས་དགོས་རེད་ལབ་ནས་བསྐྲུན་མ་ཐུབ་ནས་CCTM་ནས་no objection letter་འདྲ་no objection certificate་འདྲ་ལབ་ར་NOC་འདྲ། འོ་དེ་འདྲས་ཅིག་ཁྱེད་རང་ཚོ་CCTM་ནས་འཁྱེར་ཤོག་ལབ་ཡ་ཡོད་ར། འོ་འདི་ཡིག་ཆ་དེ་དགོས་ཡ་ཅིག་གལ་ཆེན་པོ་ཡིན་པ་ཆ་རྐྱེན་ཅིག་བསྐྲུན་རོགས་གནང་ལབ་ཅིག་ཞུས་ཡོད་རེད། གསུམ་པ་དེ་ལ་ད་ཨེ་ཕི་ལི་ཨེ་ཤན་ལབ་དུས་ཀ་ནས་ད་ཁོང་ཚོ་ལ་CCTM་ག་རེ་CCIM་ལ་རེ་ཇི་སི་ཊྲེ་ཤན་བྱེད་ཀྱི་ཡོད་རེད་ད་ལབ་ཡ་ཡོད་ར། འོ་དེ་འདྲས་ཀྱི་ཡི་གེ་ཅིག་ང་ཚོས་ཀྱི་ད་ལྟ་དེ་དོན་ཚན་གསུམ་འདི་CCIM་ལ་ཐེངས་མ་མང་པོ་ཞུས་ཚར། ད་ཡིན་ནའི་ཁོང་ཚོའི་ངོས་ནས་ཁོ་རང་ཚོ་རྒྱལ་ཁབ་ཀྱི་ཡང་སྲིད་ཇུས་དང་དེ་འདྲས་ཅིག་ཡིན་དུས་ཀ་ནས་ང་ཚོས་འདི་ད་ལྟ་བྱེད་ཐུབ་མི་འདུག་ཟེར་ནས་ཀྱི་ད་ཡིག་ཐོག་ནས་ད་གནང་ཡོད་མ་རེད། ད་ཡིན་ནའི་ཀྱི་བྱེད་ཐུབ་ཀྱི་མེད་པའི་ཀྱི་ད་ལྟ་ང་ཚོ་འདི་ཡ་ང་ཚོ་ཡ་ཞུ་རྒྱུ་དེ་ལ་ཁོང་ཚོས་དམིགས་བསལ་གྱི་འདི་ཡིན་དང་མེད་དེ་འདྲ་གང་ཡང་གསུངས་ཡོད་མ་རེད། དེ་ལ་དུས་ཀ་ནས་ལྷན་ཚོགས་ངོས་ནས་ད་ལྟ་འདུག་ཟེར་ནས་ཡ་ཞུ་བཞིན་པ་ཡིན་ཟེར་ནས་ད་ཡིན་ནའི་མ་འོངས་པ་མུ་མཐུད་ནས་འདུག་ཞུ་གི་ཡིན་ར། ག་ཚོད་ཀྱི་ད་CCIM་དང་CCTM་བར་ལ་འདུག་ཟེར་ནས་དེ་གཉིས་ཆར་ལ་དེ་བྱེད་ཐུབ་ཡ་གི། ད་ལྟ་འདི་རྗེས་མ་གི་འདི་CCIM་ཁོ་རང་ཚོ་གི་ད་སྨན་པ་དེབ་སྐྱེལ་བྱེད་སྟངས་དང་དེ་འདྲའི་སྐོར་ལ་ཁྲིམས་སྒྲིག་ཡིན་དུས་ཀ་ནས་ཡང་དེའི་སྐོར་ལ་ཡང་སོ་སོ་གི་དགོངས་ཚུལ་འདྲ་བོ་དང་ཡང་ཅིག་གཞན་པ་དེ་འདྲའི་གསུང་ཡས་འདུག་ན་ཁོ་རང་ཚོ་CCIM་ནས་དེ་ཕེབས་ཡོད་དུས་ཀ་ནས་དགོངས་ཚུལ་དྲི་བ་ག་རེ་ཡིན་ནའི་འོ་འདུག་ཟེར་ནས་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་ཕལ་ཆེར་ད་ལྟ་སྤྱི་མིའི་བགྲོ་གླེང་གི་དེ་ལས་ད་ལྟ་དེ་རྫོགས་སོང་། ཨ་ནི་ཡང་སོ་སོ་སྒེར་གྱི་ད་རྗེས་ལ་ད་དགོངས་ཚུལ་ག་ཚོད་ཡོད་པ་ཡིན་ནའི་གི་ང་ཚོ་ལ་རྗེས་ལ་ཡིག་ཐོག་ནས་འདུག་ཟེར་ནས་གནང་རོགས་གནང་ཞུ་ཡས་ཡིན། 9་པའི་30་བར་དུ་དུས་ཚོད་ཡོད། ལགས་སོ། འདི་བྱས་ནས་སེ་ཤན་འདི་མཇུག་སྒྲིལ་བ་ཡིན།